བཀྲ་ཤིས་བདེ་ལེགས་མི་མང་། ད་ད་རིང་ད་ཅི་རང་དེ་ཉི་མ་ཁ་ཤས་ཤིག་ནས་བསོད་ནམས་དེ་ཇོ་ཧོ་ཕློར་བརླག་ཚར་ཤག་མཐོང་ཡག་གོ་རྒྱུ་ཚོར་རྒྱུ་མི་འདུག་ལབ་ཡིན་རོ། ཨ་ནི་ཁོ་ད་ཅི་རང་དེ་ཡང་ཁོ་རང་གི་བི་ཌིའོ་ཅིག་བཟོས་ཤག་རོ། Exposing ག་རེ། Nepal vote scam in Nyingma Chithu and Bhoi Kache was exposed by his own colleagues ཟེར་རོ། ཨ་ནི་དེ་རིང་ལ་ཚེ་ཅེ་ལ་ད་ངས་ནམ་ཞག་རྒྱུན་དུ་ནས་བསོད་ནམས་རྡོ་རྗེ་ཧོ་ཕློར་ལ་ངས་ལབ་ཡ་དེ་ག་ལབ་ཡོད་ལབ་ན། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེགས་པོ་སི་བྱེད་ཡ་གི་ལས་ཀ་དེ་འཁྱོལ་གི་རེད་པས་ལབ་ནས། གལ་སྲིད་འདི་བདེ་སྲུང་གི་ལས་ཀ་ཅིག་ཡིན་པ་ཡིན་ན་འདི་བདེ་སྲུང་གིས་ཤེས་དགོས་ཀྱི་འདུག་དང་མི་འདུག་དེ་བདེ་སྲུང་གིས་ལྟ་གི་རེད་ལབ་ནས། བདེ་སྲུང་སྒང་ལ་བཞག་ལབ་དེ། ཨ་ནི་ཁོས་ཀྱི་ཁས་ལེན་ནས་ཁས་རྒྱག་བྱས་ནས་རྟག་པར་ཞིག་སྤྱི་ཚོགས་ནང་ལ་ཨེགས་པོ་སི་བྱེད་པའི་གི་རྣམ་པ་ཞིག་སྟོན་གྱི་འདུག་བ། འདས་པའི་གི་རིང་ལ་ངེད་ཀྱི་ཅ་ནལ་བཞི་འདྲ་བོ་ཅིག་མེད་པ་ཆགས་པ་རེད། ཆགས་དགོས་དེ། ག་འདྲ་འདྲ་བོ་ཅིག་རེད་ལབ་ན་དེ་འདྲ་དང་དེ་འདྲའི་སྒང་ནས་མཐུད་བརྒྱབ་ནས་སླེབས་ཀྱོག་རེད། རེད་བ། ཡིན་རྒྱུ་དེ་ངས་ད་ཁོའི་གི་ཨེགས་པོ་སི་བྱེད་འགྲོ་བསྡད་ཀྱི་འདུག་ངས་དེ་འདྲ་འདྲ་བོ་བྱས་ཡོད་མ་རེད་ད། ང་དེ་ཁོ་རང་ཚོ་གི་ངའི་མཇིང་པ་ལ་ཟིན་ནས། ཨེ་འདྲས་སྦ་ཉོ་རྒྱག་ཡིན་ཙང་ངས་ཁོ་རང་ཚོར་ལག་པ་མ་འཐམ་རང་འཐམ་ཁེལ་རེད་མ་གཏོགས། ཁོས་ཀྱི་བྱེད་སྟངས་འདྲ་བོ་ངས་བྱས་ཡོད་མ་རེད། དེ་འདྲའི་འདྲ་བོ་སྤྱོད་པ་གིས་ང་ཚོ་སྤྱི་ཚོགས་དེ་བེག་ཏོ་བཟོ་གི་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་ལ། ད་ལྟ་ག་ལབ་དགོས་རེད། ཁ་ས། འདས་པའི་གི་རིང་ལ་ད་འོས་བསྡུ་གི་སྐབས་དེ་བ་ལ། འོས་བསྡུའི་སྐབས་ལ་ཨ་ནི་ཕག་ཚ་མང་པོ་ཞིག་ལོག་ཨ་ནི་མི་སྐད་ཆ་བཤད་མཁན་མང་པོ་ཅིག་ག་བ་ག་ས་ནས་ཡར་བླངས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ། འཁྲུག་ཆ་བདེ་པོ་འདྲ་བོ་ཅིག་བཟོས་བྱས་ནས་མི་མང་ལ་གཡང་ནས་མི་འདས་འོས་བསྡུའི་སྐབས་ལ་གང་ག་གཡང་བྱེད་ཡ་དེ་གང་ག་ཁོ་རང་ཚོ་གི་བརྒྱུད་ནས་ཆགས་ནས་ནོར་འཁྲུལ་བྱུང་ཡོད། ད་རིང་འོས་བསྡུ་ལྷན་ཁང་གིས་ད་རིང་ང་རང་ཚོ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་2026་དེ་འཕྲོ་བརླག་ཕྱིན་ཡོད་རེད་ལབ་ན་དབུས་འོས་བསྡུ་ལྷན་ཁང་གིས་ནོར་འཁྲུལ་ཆེན་པོ་ཅིག་བྱས་ཡོད་རེད་དེ། དེའི་མཉམ་དུ་60%་འདྲ་བོ་ཅིག་དབུས་འོས་བསྡུ་ལྷན་ཁང་གི་ནོར་འཁྲུལ་ཡོད་པ་ཡིན་ན་40%་འདྲ་བོ་དེ་བསོད་ནམས་རྡོ་རྗེ་ཧོ་ཕློར་དང་མི་ལ་རང་བཙན་དང་བསྟན་འཛིན་ཉི་མ་དང་བསྟན་འཛིན་ཤེས་རབ་ཁོ་རང་ཚོ་འདྲ་བོ་དང་ཨ་ནི་ངན་པ་ལགས་སོ་ངན་པ་ལགས་སྤྲད་དང་ཁོ་རང་ཚོ་གང་ག་མཐུད་བརྒྱབ་ནས་ཨ་ནི་40%་དེ་ཁོ་རང་ཚོ་གི་མགོ་སྒང་ལ་ཀྲའུན་དེ་གོན་ཡ་རེད་ད། མ་གཏོགས་འདི་མ་གཏོགས་འགྲོ་ས་ཐར་ས་ཅི་ཡོད་མ་རེད། ད་དུང་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཁ་སྙན་པོ་འདྲ་བོ་གྲ་ཆག་པོ་འདྲ་བོ་དོན་ནས་ཡང་ཁ་གཅིག་ལ་གཅིག་པོ་གཡོག་ཡག་གི་ཐབས་ཤེས་ཅིག་བྱེད་ཀྱི་འདུག་བ། དེ་འདྲ་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ཨ་ནི་དམིགས་བསལ་གྱི་མཉམ་དུ་གྲོས་ཚོགས་ནང་ལ་ཡོད་མཁན་དེ་ཚོ་ཁོ་རང་ཚོ་གི་ཉོབ་ཆ་དེ་ཁོ་རང་ཚོ་མགོ་ཉོས་པ་རེད། ད་འདི་དང་མཉམ་དུ་ངས་ཁྱེད་རང་ཚོར་སྟོན་ཡ་དེ་ངས་ག་རེ་སྟོན་གྱི་ཡིན་ལབ་པ་ཡིན་ན་ཁྱེད་རང་ཚོ་གིས་ཤེར་གནང་གི་གནང་གི་བྱེད་ཨ། ཨ་ནི་འདི་མཉམ་དུ་ག་རེ་ཡ་ན་ད་དེ་ཁ་ས་བསོད་ནམས་རྡོ་རྗེ་ཧོ་ཕློར་གྱིས་ད་ཁ་སང་དེ་བོད་གངས་ཅན་ཨེགས་པོ་སི་གི་སྒང་ལ་སྐད་ཆ་བཤད་སྟངས་དེ་ལ་བལྟས་པ་ཡིན་ན་ཁོས་ག་རེ་ལབ་ཀྱི་ལབ་པ་ཡིན་ན། ཁ་ས་ཁ་སང་ཁོས་ཀྱི་བོད་གངས་ཅན་ཨེགས་པོ་སི་ཁ་ས་བོད་གངས་ཅན་ལ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་མ་རག་པ་དེ་ཁོས་ཀྱི་ཤེས་ཡིན། ཨ་ནི་ཡིན་དང་མེད་དེ་ལྟ་ད་ལབ་ནས་ཨ་ནི་ཁོ་རང་གི་ག་ལབ་དགོས་རེད། རྡོ་རྗེ་དགྲ་འདུལ་གྱི་བི་ཌི་ཡོ་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་ཨ་ནི་བརྟན་བཞུགས་ཕུལ་ཡོད་ཀྱི་ནང་ལོགས་ལ་ཁོ་རང་ཚོ་གི་མི་གཅིག་གིས་བཤད་བསྡད་ཀྱི་ཅིག་དེ་འདྲའི་ནང་ལ་ཆ་ཁོ་རང་བཞག་ཡོད་མ་རེད་ཡ། བོད་གངས་ཅན་ཁོ་རང་རང་གི་ཁ་ནས་བཤད་བཞག་རྒྱུ་ད་ག་རང་ལ་ང་གྷ་རན་ཊི་སྔོན་སྤྲད་ཐུབ་ཀྱི་ཡོད། བོད་གངས་ཅན་གྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་རེད་ལབ་ནས། ད་བསོད་ནམས་རྡོ་རྗེ་ཧོ་ཕློར་གྱིས་ག་རེ་ལབ་ལབ་པ་ཡིན་ན། བོད་གངས་ཅན་གྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་རེད་ལབ་ནས་ཁྱོད་ཀྱིས་ལབ་མེད། བདེ་སྲུང་གིས་ལབ་གི་མི་འདུག་བདེ་སྲུང་གིས་ལབ་མེད་ལབ་གི་འདུག་ཁོས་ཀྱིས་ལབ་མེད་ལབ་གོ། ངས་ལབ་གི་འདུག་ཨ། ང་2023་ལ་བོད་གངས་ཅན་གྱི་ཉི་མ་དང་པོ་ང་ལ་འབྲེལ་བ་བྱེད་དུས་སྒང་ལ་ཁོ་གིས་ང་ལ་ཕོན་ནང་ལོགས་ལ་ག་རེ་ལབ་ལབ་ན། ཁྱོད་རང་རྙིང་མའི་རེད་འདུག་ཁམས་པའི་རེད་འདུག་ཁྱོད་རང་ང་ཚོ་ཕྱོགས་ལ་ཡོང་དགོས་རེད་བ་ལབ་དུས་སྒང་ལ་ད་ག་རང་གི་རྟགས་མཚན་སྟོན་ཚར་ར། ང་ཚོ་རྙིང་མ་ཡིན་ན་སུ་ལ་མེ་མདའ་རྒྱག་ག་འགྲོ་དགོས་རེད་ལབ་ཅག་སུ་ལ་ཁ་གཏད་བཅག་དགོས་རེད་ལབ་ཅག་དེ་སྐྱབས་མགོན་རིན་པོ་ཆེ་ལ་རང་ལབ་དགོས་རེད་བ། ད་ལྟ་བར་དུ་ང་རང་ཚོ་གི་ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁམས་པའི་ཁ་ཅིག་གིས་བཤད་ཡ་དེ། ཨ་ནི་དགེ་ལུགས་ཀྱི་སློབ་གྲྭ། དགེ་ལུགས་ཀྱི་དགོན་པ། དགེ་ལུགས་ཀྱི་ཅི་ཅི། དགེ་ལུགས་ཀྱི་གཉིས་གཉིས་རྐྱང་རྐྱང་རེད་ལབ་ནས་ལབ་བསྡད་ཡ་དེ་སྒང་ལ་ཏག་ཏག་བསྡད་ཀྱི་འདུག་བ། ད་ག་རང་སྟོན་གོ་རེད་ཨ། དེ་བདེ་སྲུང་ནང་ལོགས་ལ་ཨ་ཅེ་རྒྱ་རི་སྒྲོལ་མ་ཡོད་རེད་ལབ་ནི་ཡིན་ན་རེད། བདེ་སྲུང་ལབ་ན་རེད། བདེ་སྲུང་གི་འོག་ལ་ཨ་ཅེ་རྒྱ་རི་སྒྲོལ་མ་གི་ཉེ་དུ་འོག་དེ་ལ་སུ་དང་སུ་ཡོད་པ་ཡིན་ན། ཁྱེད་རང་ཚོ་སུ་གི་ཁ་བཀྱག་ཐུབ་ན་རེད་མ་ཐུབ་ན་རེད། ངས་ཁ་བཀྱག་ཐུབ་ནི་ལབ་གི་ཡོད་ཨ། བོད་ཁ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་རེད། མཚན་སྨད་ཞུ་བ་གཅིག་པུ་མ་རེད། ཁོའི་གི་སེམས་ནང་ལོགས་ལ་དད་པ་དམ་ཚིག་རྩ་བ་ཉིད་ནས་ཡོད་མ་རེད། ཁོ་སྐྱབས་མགོན་རིན་པོ་ཆེ་ལ་ག་རེ་ཟ། སེམས་པ་ནག་པོ་བྱེད་ཡ་དང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་དེ་ཚོ་མཉམ་པོ་གྲོགས་པོ་བསྒྲིགས་ནས་རྐང་བཙུགས་ནས་མེ་བཙའ་བསླང་མཁན་རེད། མ་གཏོགས། དེ་གངས་སེང་ལབ་མཁན་དེ་གཞིས་ཆགས་ཁག་ནས་འཚར་ལོངས་བྱས་ནས་གཞིས་ཆགས་ཁག་ལ་ཁོ་བོད་ནས་མར་ཡོང་བྱས་གཞིས་ཆགས་ཁག་ལ་ཡོད་བྱས་གཞིས་ཆགས་ཁག་ནས་ཡག་པོ་རང་ཡོད་ཀྱི་ཡོད་ཀྱི་ལ་ཕྱི་རྒྱལ་ཡོང་ཡོང་བར་དུ་དེ་ཁོ་ཨེ་འདྲས་ཡོད་མ་རེད། ཕྱི་རྒྱལ་ལ་ཡོང་ཚར་ནས་ཁོ་དེ་འདྲས་ག་འདྲས་ཆགས་པ་རེད་ལབ་ནས་ཨ་ཅེ་བདེ་སྐྱིད་ཀྱིས་བཤད་འགྲོ་གི་འདུག་ཨ། སྐབས་གཅིག་ལ། ལྷ་སྲས་བདེ་སྐྱིད་ལབ་ནས་མོ་རང་གིས་བཤད་འགྲོ་གི་འདུག་ཨ། གངས་སེང་ལབ་མཁན་དེ་དེ་འདྲས་རང་ད་མེད་ད་གསུངས་ནས་ཁོ་སྔོན་མ་ཨེ་འདྲས་མེད་དེང་སང་ག་རེ་ཆགས་པ་རེད་ལབ་ནས་ལྷ་སྲས་བདེ་སྐྱིད་ཀྱིས་འདི་བཤད་རྒྱུ་དེ། ཁ་སང་ཉེ་ཆར་མི་གཅིག་གིས་ང་ལ་ཁྱོད་རང་ལ་འདི་བི་ཌི་ཡོ་ཨོ་ཌི་ཡོ་དེ་ཡོད་པས་ལབ་ཀྱི་འདུག་ང་ལ་མེད་ལེ། ཁྱོད་རང་ལ་རག་སོང་ན་ང་ལ་སྤྲད་ཨ་ལེ། ག་ལ་ནས་ང་ཡ་དེ་བཏང་དགོས་ཀྱི་འདུག་ལེ། ཁོ་ག་རེ་བྱས་ནས་བཏང་དགོས་ཀྱི་ཡོད་ན་གང་ཤེས་རེད་བ། ཁོ་ལྷ་སའི་བདེ་སྐྱིད་ལ་ཡང་ནག་པོ་འདྲ་བོ་ཅིག་བཟོ་ཡ་ཡིན་ན་ག་འདྲ་ཡིན་ན་མ་གཏོགས། གཞན་ངའི་བསམ་ཚུལ་དེ་དེ་མ་རེད་ད། ངའི་བསམ་ཚུལ་དེ་ག་རེ་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཟེར་མཁན་དེ་སྡུག་ཅག་ཆགས་ཀྱི་འདུག་ན་སྡུག་ཅག་ཆགས་དགོས་ཡ་གི་རྒྱུ་མ་རྒྱུ་མཚན་ག་བ་ལ་ཐུག་འདུག་ང་ཚོ་དེ་རྩད་གཅོད་བཏང་དགོས་ཀྱི་རེད་བ། མེ་ཏོག་གཞན་པ་གང་ག་ལོ་ལ་ཨ་ནི་དེ་སྐད་ཆ་བཤད་མཁན་ལ་སྡུག་ཅག་རེད། ཨ་ནི་འདི་ལ་བསམ་ཚུལ་བཤད་ནས་ཨ་ཙི་ཁྱོད་རང་ཨེ་འདྲ་ག་འདྲས་ཆགས་པ་རེད་ལབ་ན་ཁྱོད་རང་གཉིས་འབྲེལ་བ་འདུག་ཨ་ལབ་ནས་ཨ་ནི་ཡང་དེ་ལ་ཡང་ནག་པོ་བཟོས་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་དགོས་རྒྱུ་མཚན་འདི་རེད། ཁ་ལ་བོད་སྐད་རྒྱག་གི་ཡོད་རེད་བ། ཐ་ན་ང་ཚོ་ཨིན་ཇི་སྐད་རྒྱག་ནི་ཡིན་ན་རེད། ལྐུགས་སྐད་རྒྱག་ནི་ཡིན་ན་རེད། སྐུ་མཁྱེན་བོད་རྒྱལ་ཁབ་ལ་རོགས་པ་བྱེད་རོགས་བྱེད་ད་ལབ་ཀྱི་ཡོད་རེད། ང་རང་ཚོ་ནང་ལོགས་ལ་བོད་སྐད་རྒྱབ་ནི་གཅིག་གིས་གཅིག་ལ་སེམས་གསོ་བཏང་མ་ཐུབ་ན་ཧ་ལས་པ་རེད་བ། འདི་ཡིན་དུས་གང་ལ་ཁོས་གི་ག་ལབ་ཡོད་རེད་ལབ་ན། བོད་ཁ་ཆེ་གི་སྐྱབས་མགོན་རིན་པོ་ཆེ་ལགས་ལ་མཚན་སྨད་ཞུས་སོང་ལབ་ནི་ལབ་མེད། ལབ་མེད་ལབ་ཡོད་རེད། ལབ་མེད་པ་ཡིན་ནའང་क्यों ड्रामा करते हो ལབ་འདི་ད་ག་རང་རེད་བ། ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་སྒང་ལ་ཞེ་པོ་ཅིག་བཤད་ཡིན་ཞེ་པོ་ཅིག་བརྗོད་ཡིན་འགྲོ་འདུག་བྱས་ནས་ག་རེ་བྱས་ནས་དུས་ཚོད་འཕྲོ་བརླག་བཏང་གི་ཡོད་ལབ་ཅོ། ང་ཚོ་གིས་དཀའ་ལས་རབ་དང་རིམ་པ་བརྒྱབ་ནས་ང་ཚོ་ད་ལྟ་བར་དུ་ལོ་བཞི་ལྔ་ནང་ལོགས་ལ་འདི་འདྲས་བྱས་ནས་ཡོང་ནས་དེ་ངས་ཀྱི་བཤད་ཡ་དེ། ང་གི་བུ་མོ་བཙན་གཡེམ་སྒང་ལ་བཤད་ཡིན་ཏེ་དེ་ཆབ་སྲིད་ལ་ཁོ་རང་ཚོ་གི་བྲོས་སོང་། ཆབ་སྲིད་ལ་ཐུག་ཚར་རྗེས་ལ་ཨ་མ་འདི་ཞེད་སྣང་ཚ་བོ་དཔེ་རེད་འདུག་ལབ་ནས་ང་རང་ཚོ་གི་འདི་ལ་ཛ་དྲག་གི་ངང་ནས་ང་རང་ཚོ་གི་གནད་འགག་མཐོང་ནས་དུས་ཚོད་བཏང་ནས་ང་ཚོ་བཤད་གི་ཡོད་རེད། འདི་ལ་ཁྱོད་རང་ཚོ་ག་རེ་ད་ག་ཚོད་ཡོང་ནས་མ་ལ་ཡི་མར་གི་གང་བྱུང་མང་བྱུང་བཤད་ནས་འགྲོ་ན་འགྲིག་གི་ཡོད་རེད་བསམ་གི་དེ། དེ་བདག་དགོས་ན་དེ་བསོད་ནམས་རྡོ་རྗེ་ཧོ་ཕློ་དེ་བདག་དགོས་ཡ་ཞིག་འདུག་ཁྲིམས་ཐོག་གཏུག་དགོས་ན་ཁོ་ལ་ཡང་གཏུག་དགོས་ཡ་ཞིག་འདུག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་ཡ་ལ་བཀག་དགོས་ཡ་ཞིག་འདུག་ན་དེ་ལ་ཡང་བཀག་དགོས་ཡ་ཞིག་འདུག་དངོས་གནས་ཉེན་ཁ་ལ་ནི་འདི་འདྲ་རེད་ད། འདི་ཚོ་པེ་ཤ་གོ་པོ་འདི་འདྲ་རེད་བ། ནི་ཌི་འདི་འདྲ་རེད་བ། कभी भी कहीं भी कुछ भी बोल देते हैं ལབ་ཅོ། འདི་ཚོ་དྲན་གི་རེད་ད། ང་ཚོ་འདི་འགུལ་སྐྱོད་བརྒྱབ་ནས་ཨ་འདྲས་བརྗེ་པོ་རྒྱག་ཡ་མེད་རྒྱུ་དེ་རེད་ད། ཧ་གོ་སོང་ཨ། ངས་ལབ་སོང་ཨ། བོད་ཁ་ཆེ་གི་ང་ལ་ཐེངས་དང་པོ་2023ལ་འབྲེལ་བ་བྱེད་དུས་ཁོ་རང་ནས་ཁོས་གི་ཁྱོད་རང་རྙིང་མ་ཡ་རེད་འདུག་ཁྱོད་རང་ཁམས་པ་ཡ་རེད་འདུག་ང་ཚོ་ཕྱོགས་ལ་ཡོང་དགོས་གི་རེད་ལབ་དུས་དེ་ལ་གོ་བ་ཅིག་ཡོད་རེད་ལབ། འདི་ག་གཅིག་པུ་ཚད་གི་མ་རེད། ཉེ་ཆར་ངས་གི་བོད་ཁ་ཆེ་གི་ག་རེ་ཟ། ཨོ་ཡང་། ཉེ་ཆར་ངས་བོད་ཁ་ཆེ་གི་ཨོ་ཌིའོ་ཅིག་ཁྱེད་རང་ཚོ་ལ་པི་ལེ་བྱས་སོང་ཨ། དེའི་ནང་ལོགས་ལ་ཁོས་ག་རེ་ལབ་ཀྱི་འདུག་གངས་སེང་ལ་དཔེ་ལས་བཤད་པའི་སྐད་ཆ། ཨ་ནི་གངས་སེང་ལ་ག་རེ་ལབ་ཀྱི་འདུག་ཁྱོད་རང་ག་རེ་ཟ་གངས་སེང་ཁྱོད་རང་ཁྲོས་ཤག་ངས་ལབ་ཡ་དེ་ཁྱོད་རང་གི་སྒང་ལ་འདི་འདྲ་བཤད་པ་ཡིན་ན་ཨ་ནི་མི་དེ་ཚོས་ཁྱོད་རང་ལ་ཁ་མ་རྒྱག་ཡ་དེ་ཏིས་ཉུང་རུ་འགྲོ་གི་རེད། ཨ་ནི་དམིགས་བསལ་གྱི་དགའ་ལྡན་ཕོ་བྲང་ནས་རང་བཏང་རྒྱུ་རེད་ལབ་ནས་ལབ་པ་ཡིན་ན་ཨ་ནི་ག་རེ་ཟ་ཆབ་སྲིད་ཀྱི་གོ་རྟོགས་དེ་ཁོ་རང་ཚོ་སྒང་སླེབས་ཀྱི་རེད་མདོག་མདོག་བཤད་ཀྱི་འདུག་བ། དེ་ཚོ་གང་ག་གི་ག་རེ་བསྟན་གྱི་ཡོད་རེད་ལབ་དུས་སྒང་ལ་ད་དེ་མི་བོད་ཁ་ཆེ་ཟེར་མཁན་དེ་མི་ཚབས་ཆེན་དེ་འདྲ་རེད་རོ། ང་རང་ཚོ་གི་ཆབ་སྲིད་ཀྱི་གནད་འགག་དེ་ལ་ཁོ་འགོ་ཚུགས་ནས་དངོས་གནས་གཟབ་གཟབ་བྱེད་ཀྱི་ཚབ་ལ་ཁོ་དེ་ཉིན་མོ་རྩེད་མོ་རྩེ་ག་སླེབས་ཀྱི་ཡོད་རེད་བ། དེ་ཉེན་ཁ་རེད་དེ་མ་རེད་པས། དེ་ག་གཅིག་པུ་ཚད་ཀྱི་མ་རེད། ས་དགའ་ལྡན་ཕོ་བྲང་ལ་ལག་པ་བརྙབས་ནས་དགའ་ལྡན་ཕོ་བྲང་གིས་རང་གངས་སེང་བཏང་པ་རེད་ལབ་པ་ཡིན་ན་དེ་ཉེན་ཁ་ཆེན་པོ་རེད་དེ་མ་རེད་པས། དེ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མེད་ན་སུ་ལ་ཞུ་རེད། གྲོས་ཚོགས་ནང་ལོགས་ལ་ད་བོད་མིའི་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་ལབ་དུས་སྒང་ལ་བོད་མིའི་སྒྲིག་འཛུགས་དང་དགའ་ལྡན་ཕོ་བྲང་ཁ་ཁ་བཟོས་ཚར་བ་རེད། ད་ལག་པ་ཐུག་དགོས་ས་མེད་བ། གཉའ་ཁ་སྨྱུག་གེ་མེད་བ་ལབ་ནས་ལོགས་ཀ་བཟོས་ཚར་རྒྱུ་དེ་སྒང་ལ་ད་འདོད་ཡིན་ནའི་དགའ་ལྡན་ཕོ་བྲང་དང་ཐུག་བརྒྱབ་ནས་ལག་པ་བརྙབ་ག་སླེབས་པ་ཡིན་ན་འབར་ཉོག་རྒྱག་ག་སླེབས་པ་ཡིན་ན། དེ་སྐྱབས་མགོན་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་ཡ་དང་ཟུར་ཟ་བྱེད་ཡ་དང་སྣ་ནག་བྱེད་ཡ་དང་སྐྱབས་མགོན་རིན་པོ་ཆེ་ལགས་ལ་ཁ་གཏད་བཅག་ཡ་མེད་ན་ག་རེ་རེད། བདེ་སྲུང་དེ་འདྲའི་ཁ་གྲག་མ་ཕོད་ཡ་ག་རེ་རེད། བསོད་ནམས་རྡོ་རྗེ་ཁྱེད་རང་གིས། བསོད་ནམས་རྡོ་རྗེ་ཁྱེད་རང་གིས་གང་བྱུང་མང་བྱུང་བཤད་དེ་ཕན་ཐོགས་ཀྱི་མི་འདུག་ལབ་ནས་ལབ་དགོས་དེ་འོ་དེ་རེད། ད་ངས་འདི་ཏིས་པི་ལེ་བྱེད་དགོས་རོགས་མི་མང་། ཨ་མ་ཅིག་བཤད་འདུག་ད་ང་ཚོའི་དེར་ད་ཆབ་སྲིད་པ་ཡི་སྐད་ཆ་བཤད་ཚོད་བ། མགོ་གཉིས་པ་མདའ་ནང་བཞིན་བཤད་དགོས་ཡོད་རེད། ལྕེ་གཉིས་པ་གྲི་གུ་ནང་བཞིན་འགྲོ་དགོས་ཡོད་རེད་མ་གཏོགས་མ་ད། བྱས་ཙང་ངས་ཀྱི་ཅིག་ཁ་ལ་བར་བུ་ལྡན་པའི་ཕ་སྲས་ལབ་ནང་བཞིན་ལས་ཀ་ཆགས་པ་རེད་བ། རྩ་བའི་ང་ཚོས་འདི་ནང་ལོགས་ལ་གངས་སེང་སྡུག་ཅག་རེད། ད་གངས་སེང་གི་རྒྱལ་བ་རིན་པོ་ཆེ་ཁ་བཏང་བ་རེད། ད་གངས་སེང་རྒྱ་མི་བཟོ་བ་ཡིན་བཟོ། ད་མང་པོ་ཅིག་ཁ་བཏང་འདུག་ནི་གངས་སེང་དང་གངས་སེང་བཤད་བསྡད་ཀྱི་འདུག་ད་ངས་ཁོང་ཚོ་གི་ལྟ་བ་ལངས་ཕྱོགས་ཀྱི་ཁ་ཕོ་དེ་ཁོ་ན་ཕར་བསྒྱུར་བྱས། གངས་སེང་འདི་འདྲ་རེད་མི་འདུག་ས། གངས་སེང་འདི་ཨ་ནི་ཕོ་བྲང་དང་ད་ནི་བཙན་བྱོལ་བོད་སྒྲིག་འཛུགས་བཙུགས་བཞག་ཡིན་མིན། ཁ་མི་མི་ལ་ནག་པོ་བཟོ་ཡ་གི་ཆེད་དུ་སྐད་ཆ་བཤད་མཁན་བཞག་བྱས། ཨ་ནི་འདུག་ས་ཁ་ལོག་ད། རེད་ཤག་ཟེར་དུས་ཡང་ཁོ་ཚོ་ཨོ་དེ་ག་འདྲས་ནས་དངོས་གནས་དགྲ་བོ་དེ་དངོས་གནས་ད་དེ་འདྲས་བྱེད་སྲིད་ཀྱི་རེད་ད་ལབ་ཡ་ཅིག་ཡོང་གི་རེད་བ། ད་མཐོང་གི་འདུག་ཨ། གངས་སེང་འདི་ཡ་གི་དགའ་ལྡན་ཕོ་བྲང་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མི་གིས་ཨ་ནི་ཁམས་པ་ལ་ཁ་གཏད་བཅག་ཡ་ལབ་དུས་སྒང་ལ། ད་ད་རིང་གི་ཉིན་མོ་ལ་ཉ་ལི་སྒྲོལ་དཀར་གི་ཨ་མ་ཡིན་ནའི་མོའི་བུ་མོ་ལ་འོས་མ་རག་ཡ་དེ་ཁམས་པའི་མི་ཉི་མ་ཁ་ལག་ཟ་འཐུང་བྱེད་ཀྱི་འདུག་ལབ་ཡ་དང་གཅིག་ད་རིང་ཉིན་མོ་ལ་ཁམས་པ་མི་རིགས་ལ་དབྱེ་འབྱེད་བྱས་སོང་ལབ་ཡ་དང་གཉིས། ད་རིང་ཉིན་མོ་ལ་ངེད་ཀྱིས་ད་བཤད་བསྡད་ས་འདི་ལ་ཁོ་རང་ཚོ་ཁ་ཤས་ཀྱི་ཆབ་སྲིད་ལ་ཕན་ཐོགས་ཀྱི་འདུག་ལབ་དེ་ཡང་བདག་པོ་བརྒྱབ་ནས་འཆར་དགོས་ཡ་དེ་འཆར་བཅུག་གི་མ་རེད་ད། ཁྱེད་ཚོ་ང་ལ་བེད་སྤྱོད་བཏང་བཅུག་གི་མ་རེད། ཧ་གོ་སོང་ཨ། ཁྱོད་ཞི་བདེ་ལྷ་བྱ་དཀར་པོ་ལབ་ཡ་འདྲ་བོ་དང་ཁྱོད་རང་ཚོ་ར་ཁ་རུ་ཀའི་ཁམས་པ་འདྲ་བོ་དང་ཚེ་རིང་ལྷ་མོ་འདྲ་བོ་དང་ཁྱོད་རང་ཚོ་ངེད་ཀྱི་སབ་ཇེཀ་ལ་ལག་པ་སྐོར་འཐམ་བཅུག་གི་མ་རེད། ཧ་གོ་སོང་ཨ། ཚུར་གྱི་བསྡད། ངས་ཀྱི་ང་རང་བཤད་ཡ་དེ་ང་རང་བྱེད་ཀྱི་རེད། ཁྱེད་རང་ཚོ་ང་ཡོད་ས་ལ་གཡང་ཁོ་རང་དགོས་མ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ངའི་སབ་ཇེཀ་ལ་ལག་པ་འཐམ་ཐུབ་ཀྱི་མ་རེད་ད་ལབ་ནི། ཁྱེད་རང་ཚོ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་བཤད། ཆབ་སྲིད་ཀྱི་སྒང་ལ་གང་བྱུང་མང་བྱུང་བཤད། མི་གི་གནས་སྟངས་སྒང་ལ་གང་བྱུང་མང་བྱུང་བཤད། ཐར་གྱི་རེད་བསམ་སེ་ཐར་གྱི་མ་རེད་ད། དེ་ང་ཚོ་བོད་རྩ་དོན་སྒང་ལ་ཐུག་བསྡད་ཡོད་རེད། ཧ་གོ་སོང་ཨ། དེ་ད་ག་པ་ག་མ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཐུག་ལ་ཐུག་བསྡད་ཡོད་རེད། དེ་ང་རང་ཚོ་མ་འོངས་པ་གི་སོན་རྩ་གི་ག་ལབ་དགོས་རེད། མི་ཚེ་སྒང་ལ་ཐུག་བསྡད་ཡོད་རེད། བོད་རྩ་དོན་སྒང་ལ་ཐུག་བསྡད་ཡོད་རེད། ཐར་གྱི་ཁོ་རང་མ་རེད་ད། ཁྱོད་རང་ཚོ་གང་ག་དཀྲུག་ཤིང་རྒྱག་མཁན་ཡིན་པ། ཚང་མ་ལབ་ཡོད་ད། ངན་པ་ལ་སོ་ངན་པ་ལབ་སྤྲད་དེ་བསོད་ནམས་རྡོ་རྗེ་ཧོབ་ཕློད་མི་ལ་རང་བཙན་ཆ་ཚང་ལབ་ཡོད་ད། ཧ་གོ་སོང་ཨ། དེ་ཚོ་གང་ག་སྤྱི་ཚོགས་ནང་དཀྲུག་བསྡད་མཁན་རྐྱང་རྐྱང་རེད་ད། སོ་སོ་གི་དཀྲུག་སོ་སོ་མགོ་འཁོར་མི་ལ་མགོ་སྐོར་ག་ཡིན་པའི་སྐད་ཆ། སོ་སོ་མགོ་འཁོར་དེ་ནང་ལོགས་ལ་ཚུད་བསྡད་མཁན་དེ་བཞུགས་ས་གཟིམ་ཁང་འགྲོ་དུས་གང་ལ་གཟིམ་ས་མེད་སོ་མེད་སྐྱོ་ཅིག་ཁོ་རང་ཚོ་གི་བཟོས་ནས་འགྲོ་བསྡད་ཡོད་རེད། ང་རང་ཚོ་བོད་མི་མང་གི་དོ་སྣང་ཡག་པོ་སྤྲད་པ་ཡིན་ན། ཁོང་མ་འཇོག་ཤེས་གོ་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ངས་ལབ་ཀྱི་ཡོད། བདེ་སྲུང་གི་ཁ་བཀྱག་ཐུབ་ན་ཐུབ། མ་ཐུབ་ན་མ་ཐུབ། བདེ་སྲུང་གི་མིག་གི་ལབ་ཐུབ་ན་ཐུབ། མཛུ་གུ་བཙུགས་ཐུབ་ན་ཐུབ། མ་ཐུབ་ན་མ་ཐུབ། ངས་ཐག་གཅོད་འབྲེལ་གྱི་ཡོད། བོད་ཁ་ཆེ་པད་མ་ཆོས་རྒྱལ་ལབ་མཁན་དེ། སྐྱབས་མགོན་རིན་པོ་ཆེ་ལ་དགྲ་བསགས་མཁན་མི་ཅིག་རེད། དེ་ཨུ་ཆེན་སྟོབས་རྒྱལ་གྱི་རྐུབ་གཡོག་རྒྱུ་འགྲོ་བསྡད་མཁན་དེ། ཕྲག་དོག་གི་ངང་ལྟ་གི་འདུག་ངས་འདས་པའི་རིང་ང་ལ་རྐང་བཙུགས་ནས་ཅིག་འཆམ་པོ་ཅིག་ཡོང་རོགས་བྱེད་ན་བསམ་ནས་ཨུ་ཆེན་སྟོབས་རྒྱལ་གྱིས་སྐྱབས་མགོན་རིན་པོ་ཆེ་ལ་ཕོན་བཏང་ནས་ནི་ལབ་ཡོད་ཀྱི་མ་རེད། རྡ་རམ་ས་ལ་ལ་ཡོང་ནས་ནི་ལབ་ཡོད་ཀྱི་མ་རེད། དེ་ལ་གོ་བ་ཅིག་ཡོད་རེད་ད་ལབ་དུས་སྒང་ལ་ངས་ཨུ་ཆེན་སྟོབས་རྒྱལ་ཁྱེད་རང་ལ་ཡང་མི་འདས། ཅན་སི་སྤྲད་ད། ད་ཚོད་ཟིན་མ་ལ་ནི། ཁྱེད་རང་ཡིན་ནས་བསྡད་མ་ཚུགས་ནི་ད་རིང་ཡང་འོས་བསྡུ་གི་སྐབས་ལ་ཡང་བསྐྱར་ཅིག་བཤད་ནི་མང་པོ་ཅིག་བཤད་སོང་ཨ། གསེར་རྟ་ཚུལ་ཁྲིམས་ལ་འོས་བླུག་དགོས་རེད་ལབ་ཡ་འདྲ་བོ་དེ་ཚོས་ཡང་རྐང་བཙུགས་ནས་བཀྲམ་ཡ་ཅིག་ཁྱོད་རང་ཚོ་གི་སྔོན་མ་ནས་བྱས་བཞག་རྒྱུ་གི་ཆབ་སྲིད་ནག་པོ་གདོང་ཉལ་བོ། Same thing, same old, same thing ཡང་བསྐྱར་ཡང་བསྐྱར་རི་པིཊ་བྱས་བྱོས་ཨ། དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་མང་དྲགས་ལས་བྱོས་ཨ། ཁྱོད་རང་ཚོ་ལ་ཟུར་བལྟས་ནས་ལེབ་ངོ་ཤེས་ངེས་ཡིན། ཧ་གོ་སོང་ཨ། འོ་དེ་ཡིན་དུས་སྒང་ལ་ཁྱོད་རང་ཚོ་གི་ཆབ་སྲིད་ནག་པོ་དེ་ཡང་བསྐྱར་ཡང་བསྐྱར་བྱས་དེ། ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཟེར་ནས། བདེ་སྲུང་ཡང་མང་དྲགས། བདེ་སྲུང་ཁ་གྲག་སྤོད་ཀྱི་ཡོད་ས་མ་རེད་ཨ། རྒྱ་རི་སྒྲོལ་མ་གང་དག་མ་དག་རྒྱ་རི་སྒྲོལ་མ་གི་རྐུབ་ལ་ཡ་གན་མ་གན་ནས་ཡ་སྤུ་དེ་ངས་དེ་བོད་ཁ་ཆེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་རྒྱ་རི་སྒྲོལ་མ་གི་ཨ་ནི་བདེ་སྲུང་གི་རྣམ་པ་ཁྱེར་ནས་ཁས་ལེན་ཐུབ་ལ་མ་ཐུབ་ལ། ད་ལྟ་བདག་པོ་རྒྱག་ཐུབ་ལ་མ་ཐུབ་ལ་ལྷག་ཡོད་ན་ཁ་མེད་ལས་ཀྱི་ར་སྙིང་རྗེ། ཐ་མ་ཐ་ཤུ་འོས་ལ་ཐུག་བསྡད་ཡོད་རེད་བ་ལས་ཀྱང་། ཁོང་ཚོ་གི་ཝོཊ་བེང་སྒང་ཐུག་བསྡད་ཡོད་རེད་བ། དེ་ཆུ་བཞི་སྒང་དྲུག་གི་ཝོཊ་བེང་སྒང་ཐུག་བསྡད་ཡོད་རེད་བ། དེ་བྱས་ནས་ཁ་སང་ཆུ་བཞི་སྒང་དྲུག་གི་ཡང་དེ་མཛད་སྒོ་དེ་ནང་ལོགས་ལ་མོ་རང་ཡང་ཕ་གིར་སླེབས་བསྡད་འདུག་བ། ཀུན་བདེ་གླིང་གི་རིན་པོ་ཆེ་དང་མཉམ་དུ་མོ་རང་ཡང་སླེབས་བསྡད་འདུག་བ། དེ་ཡིན་དུས་སྒང་ལ་ཁོ་རང་ཚོ་དྲན་དེ་ག་འདྲ་རེད་ལབ་ན། དགའ་ཤ་གཏམ་གྱི་ཐོག་ཏག་ཏག་རེད་བ། དེ་དྲི་ངན་ཡིན་ན་རེད། དེ་ནང་ལ་ཨིན་བོལ་ཡོད་རྒྱུ་ཡིན་ན་རེད། གང་ག་ལ་རྒྱ་ཚ་རེད། ང་རང་ཚོ་ལ་དགོས་ཡ་མི་འདུག་མ་འོངས་པ་སྤུ་གུ་ལ་དེ་གང་ག་དགོས་ཡ་ཚུགས་ཀྱི་མ་རེད། རྡོག་རྩ་གཅིག་སྒྲིལ་སླེབས་དགོས་ཡོད། ང་རང་ཚོ་གི་བོད་བསྟན་པ་གི་ཆབ་སྲིད་དེ་ང་ཚོ་ཡག་པོ་བྱས་ནས་ཁྲིད་དགོས་ཀྱི་ཡོད་ན་ང་ཚོ་འདི་བསྡད་མཚམས་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ནས། རྒྱ་རི་སྒྲོལ་མ་འདྲ་བོ་ཅིག་ན་མི་རྒན་པ་ཅིག་ང་ཚོ་ཁམས་པའི་ནང་ལོགས་ལ་ཡོད་པ་མཐོང་ཅིག་རེད་བ། ད་རིང་གི་ཉིན་མོ་ལ་བཀའ་བློན་གྱི་མིང་ཅིག་དེ་བདེ་སྲུང་གི་མིང་ཅིག་ཁྱེར་ནས་མོ་གི་འདི་བྱས་ན་བྱེད་མ་ཐུབ་པ་མ་རེད་ད། མོས་བྱེད་ཐུབ་ཀྱི་ཡོད་རེད། དེ་འདྲའི་མ་བྱེད་དེ་ག་བ་ལ་ཐུག་གི་ཡོད་ལབ་ནི། སྐབས་རེ་སྐབས་རེ་ངས་དེ་ནས་མ་ཁྱེད་རང་ལ་ཡང་སྙིང་རྗེ། རྒྱབ་སྐྱོར་རག་གི་ཡོད་ས་མ་རེད་ལབ་ཡ་དེ་ངས། བོད་མི་མང་ལ་གོ་བ་བླུག་གི་ཡོད་རེད། ད་ག་ནང་བཞིན་ཁྱོད་རང་ལ་རྒྱབ་སྐྱོར་བྱེད་དེ་ངས་བོད་ཁ་ཆེ་འདྲ་བོ་དེ་ཚོ་ལ་གོ་བ་བླུག་ཁྱེད་རང་ཚོ་ལ་ངས་དམིགས་བསལ་བཏང་གི་ཡོད་མ་རེད་ད། ཧ་གོ་སོང་ཨ། རྒྱ་རི་སྒྲོལ་མ་ཁྱེད་རང་ཚོ་ལ་ངས་དམིགས་བསལ་བཏང་གི་ཡོད་མ་རེད། ཁྱོད་རང་ཚོ་གང་ག་གོ་དགོས་ཡ་དེ། བོད་རྩ་དོན་ལ་བསམ་བློ་བཏང་གི་ཡིན་པས་བཏང་གི་མེད། བཏང་གི་མེད་ན། ང་ཚོ་ག་ལབ་དགོས་རེད། ཁྱོད་རང་ཚོ་གི་རྩེད་མོ་རྩེ་ས་དེ་དང་ཁྱོད་རང་ཚོ་གི་དོན་དག་ལ་དེ། གངས་སེང་གི་ཨ་ནི་སྐད་ཆ་བཤད་རྒྱུ་དེ་ཡི་གེ་དགའ་ལྡན་ཕོ་བྲང་དང་བོད་མི་སྒྲིག་འཛུགས་ཀྱི་ངོ་བོ་ནས་བཤད་བཅུག་པ་དང་དེ་འདྲས་ཀྱི་སྒང་ལ་ཆབ་སྲིད་ཡིན་པ་ཡིན་ན་དེ་འདྲའི་ཆབ་སྲིད་ནག་པོ་ནང་ལོགས་ལ་ང་ཚོ་ཚུད་འདོད་མེད། རྒྱ་རི་སྒྲོལ་མ་ཁྱོད་རང་ཚོ་རྩེད་མོ་རྩེ་དགའ་གི་འདུག་ན་རྩེ་ཨ་ལས་བྱ། We are not interested ལས་བྱ། ང་ཚོ་དེ་འདྲའི་ནང་ལ་རྩེད་མོ་རྩེ་དགའ་བོ་མེད་ལས་བྱ། ཧ་གོ་སོང་ཨ། དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་སྐུ་གཟུགས་ཐུག་དང་ཉེན་ཁ་བྱུང་ཡ་གི་སྒང་ལ་ང་ཚོ་ཨེ་འདྲ་ཡིན་མ་རྩེད་མོ་རྩེ་ཡ་དགའ་བོ་མེད་ད། ཧ་གོ་སོང་ཨ། སྐད་ཆ་འདི་རེད། ད་ངས་ལབ་ཡ་དེ་ཁྱེད་རང་ཚོ་ལ་ཧ་གོ་སོང་ཨ། དེ་བསོད་ནམས་རྡོ་རྗེ་ཧོབ་ཕློར་ག་ལབ་དགོས་རེད། ཁོས་ཁེ་རྒྱ་བྱེད་ཐུབ་ཀྱི་མེད། ཁོ་གིས་ལབ་ཀྱི་ཡོད་མ་རེད། He said. བསོད་ནམས་རྡོ་རྗེ་ཧོབ་ཕློར་གྱིས་ག་ལབ་དགོས་རེད། ཁོས་གིས་ལབ་མེད། བོད་ཁ་ཆེ་རྒྱ་མི་སོ་པ་རེད་ལབ་ནི་ལབ་མེད་ལབ་དགོས་རེད། ཨ་ནི་བོད་ཁ་ཆེ་གིས་ག་རེ་ཟ་སྐྱབས་མགོན་རིན་པོ་ཆེ་ལགས་ལ་མནའ་མནའ་བྱེད་ཀྱི་ཡོད་པ་དེ་ཁོས་གིས་ལབ་མེད་ལབ་དགོས་རེད། རེད་བ། ཨ་ནི་བདེ་སྲུང་གིས་ལབ་གི་མི་འདུག་ད་ལབ་ནི་ཁོ་རང་ལབ་དགོས་རེད་ད། ཨ་ནི་ད་དུང་ག་རེ་ལབ་དགོས་རེད་ལབ་ན་བདེ་སྲུང་གིས་ང་ལ་ཡང་ཨིན་ཕོར་མེ་ཤིན་སྤྲད་ཀྱི་ཡོད་མ་རེད་ད་ལབ་དགོས་རེད། དེ་ཁྱེད་རང་དཀྱིལ་མ་དཀྱིལ་མ་ལ་བདེ་སྲུང་ཁྲིད་དགོས་ཡ་མི་འདུག་ཨ། ཁྱེད་རང་རང་གི་སྐད་ཆ་ཡིན་ན་ཁྱེད་རང་རང་གི་ངག་ནས་བཤད་བཞག་ན་ཚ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 ་འདུག་ཨ། བཤད་དགོས་པ་ཅིག་ལ་ཡང་ཁས་ཁ་སང་ཁས་ལེན་གི་འདུག་ད་རིང་ཁས་ལེན་གི་མི་འདུག་དེ་འདྲའི་བཞིན་རྩེད་མོ་རྩེ་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ངས་ལབ་ཀྱི་ཡོད། བོད་ཁ་ཆེ་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་བོད་པ་དཀྲུག་ཤིང་རྒྱག་མཁན་རེད། ཁམས་པའི་མི་རིགས་འདི་ཚོ་ལ་རྐང་བཙུགས་ནས་དབུགས་རྒྱག་ནས། གངས་སེང་ལབ་མཁན་འདི་གིས་སྐྱབས་མགོན་རིན་པོ་ཆེ་ལགས་ལ། སྐྱབས་མགོན་རིན་པོ་ཆེ་གི་སྐུ་གསུང་ཐུགས་ལ་ཉེན་ཁ་བྱེད་ཀྱི་ཡིན་གྱི་སྐད་ཆ་དེ་བཤད་དུས་སྒང་ལ་ང་ཚོ་བོད་མི་མང་གང་ག་ད་ལྟ་བར་དུ་དེ་འདྲའི་སུ་གང་ཅིག་གིས་ལབ་མ་མྱོང་བའི་སྐད་ཆ་ཅིག་དེ་འདྲ་ཅིག་བཤད་སོང་ལབ་ནས་མི་གང་ག་ག་ཚོད་སྤྲོ་ལངས་སོང་། མི་གང་ག་ག་ཚོད་བློ་ཕམ་སོང་། རེད་བ། དེ་འདྲའི་འདྲ་བོ་ཅིག་ཆགས་ཚར་དུས་སྒང་ལ། དེ་འདྲའི་འདྲ་བོ་མི་ལ་དབུགས་རྒྱག་ནས་ཕུགས་རྒྱག་ནས་སྤྲད་མཁན་དེ། བོད་ཁ་ཆེ་པད་མ་ཆོས་སྐྱིད་ལབ་མཁན་དེ་ཆགས་ཀྱི་ཡོད་རེད། ད་རིང་ཁོ་རྡ་རམ་ས་ལ་སླེབས་འདུག་ལབ་དུས་སྒང་ལ། བདེ་སྲུང་གི་ངོས་ནས་དེ་འདྲའི་གུ་ཡངས་བཏང་ཡ་དེ་ཧ་ལས་པའི་ཚབས་ཆེན་པོ་རེད། ད་ཁོ་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། འོ་འདི་རེད། འདི་རེད་ལབ་ཡིན། འདི་བཀག་སོང་། བཀག་བྱས་བྱས་བྱས་ཨ་ནི་ཕར་འགྲེལ་བཤད་རྒྱག་ག་འགྲོ་བའི་སྐབས་ལ་འདི་བཀའ་འཁྲོལ་འདི་བྱུང་མ་སོང་ཟེར་བྱས་བྱས། ད་འདི་ང་ཚོ་བཤད་དེ་ད་ག་རང་རེད་བ། ད་ག་རང་བཤད་ཀྱིན་ད། ངས་ད་ལྟ་བར་དུ་པད་མ་ཆོས་སྐྱིད་བོད་ཁ་ཆེ། ཨ་ནི་རྒྱ་ནག་གཞུང་གི་ལག་འབྲེལ་བྱེད་མཁན་མི་རེད་ཟེར་ངས་རྩ་བ་ནས་བཤད་མ་མྱོང་། པད་མ་ཆོས་སྐྱིད་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་རེད་ཟེར་ངས་རྩ་བ་ནས་བཤད་མ་མྱོང་། དེ། ཚ་ཚ་བ། ཁོས། དེ་ཚོ་གཉིས་ད་ལྟ་བར་དུ་བདེ་སྲུང་ལས་ཁུངས་ཀྱིས་ད་ག་རང་བཤད་ཀྱི་ཡོད་རེད། ངས་ད་ག་རང་བཤད་ཀྱི་ཡོད། ཨ་ནི་དེ་འདྲས་ཡིན་པ་ཡིན་ན། ཨ་ནི་ག་རེ་བྱས་ནས་ཧྥུ་ཊེཇ་ལེན་ག་སླེབས་ཡོད། གཅིག་གཅིག་གཅིག་ཨེགས་པོ་སི་བྱས་ཡིན། གཉིས་གཉིས་ངས་བྱས་ཡིན། གསུམ་གསུམ་གསུམ་ངས་བྱས་ཡིན། ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ཅོ། ཧ་གོ་སོང་ཨ། ག་ལབ་ན་འདས་པའི་གི་རིང་ལ་ང་ཚོ་ད་ག་རང་ལ་ཛ་དྲག་ཆེན་པོ་དང་གནད་འགག་ཆེན་པོ་མཐོང་ཡིན་ཙང་ང་ཚོ་དེ་ལ་དུས་ཚོད་བཏང་ནས་ང་ཚོ་སྐད་ཆ་བཤད་དགོས་རེད། ཁྱེད་རང་ཚོ་དེ་ག་བ་ག་ས་ནས་ཡོང་ནས་མ་ལའི་ཟ་ནས་ད་འདས་པ་ནས་ད་འདས་ཁ་འཛིན་ལབ་དགོས་རེད། རྒྱ་མི་སོ་པ་རེད་ལབ་དགོས་རེད། ཏོ་རི་ངན་ཚན་རེད་ལབ་དགོས་རེད། དོ་གལ་རེད་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་མཁན་རེད་ལབ་དགོས་རེད། ད་རིང་ལབ་དགོས་རེད། ངས་ལབ་མེད་ལབ་དགོས་རེད། ག་རེ་བྱས་ནས་དུས་ཚོད་འཕྲོ་བརླག་བཏང་གི་ཡོད། ད་ག་རང་ལབ་དགོས་རེད། ངས་ཀྱིས་ཁྱོད་རང་ཚོ་གིས་འཇོན་གྱི་མ་རེད་ལབ་ནས། ཧ་གོ་སོང་ཨ། ཁྱོད་རང་ཚོ་གིས་བྱེད་ཐུབ་ཀྱི་མ་རེད་ལབ་དེ། ང་ཚོ་འདས་པའི་རིང་ལ་གནད་འགག་དང་ཛ་དྲག་མཐོང་ཡིན་ཙང་ང་ཚོ་ད་ག་རང་བཤད་དགོས་རེད། ང་ད་རིང་ཡིན་ནའི་སྐད་ཆ་ད་ག་རང་གནས་ཀྱི་ཡོད། བོད་ཁ་ཆེ་དེ་རྒྱ་མི་གི་རྒྱུག་ཁྱི་ཡིན་པ་དེ་ང་རང་མིག་གིས་མཐོང་མ་སོང་དུས་ཁོ་གི་བྱེད་སྟངས་དེ་རྒྱ་མི་ལ་དགོས་ཡ་བྱེད་ཀྱི་འདུག་ལབ་ནས་ངས་ད་ག་རང་བཤད་དེ། ཉི་མ་དང་པོ་ནས་ངས་ག་རེ་ལབ་ཡོད་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ། རྒྱ་མི་གི་སོ་པ་ཡིན། རྒྱ་མི་གི་སོ་པ། ཁོ་རྒྱ་མི་གི་སོ་པ། ཁོ་རྒྱ་མི་གི་སོ་པ་ལབ་དུས་རྒྱ་མི་གི་སོ་པ་ཞིག་ད་ཨ་ཡིན་ན། ཡིན་ནའི་གོ་བརྡ་མ་འཕྲོད་ཡིན་གྱི་རེད། ཡིན་ནའི། ཕྱིས་སུ་ཕྱིས་སུ་ལ་ངས་ག་རེ་ལབ་ཡིན་ལབ་ན་ཁྱོད་རང་ཚོ་གི་བྱེད་སྟངས་ལྟ་བ་ཡིན་ན་རྒྱ་མི་ལ་དགོས་ཡ་རང་བྱེད་ཀྱི་འདུག་ཕལ་ཆེར་ཕལ་ཆེར་རྒྱ་མི་གི་རང་རྒྱུག་ཁྱི་ཡིན་ས་རེད་ད་ལབ་ནས་ངས་དེ་ལབ་ཡིན། ཧ་གོ་སོང་ཨ། དེ་གཅིག་པུ་ཚད་ཀྱི་མ་རེད། ད་དབུས་འོས་བསྡུ་ལྷན་ཁང་གི་འོས་བསྡུ་འགན་འཛིན་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་མི་གི་རྒྱུག་ཁྱི་པག་ཀ་རེད་ལབ་ནས་ངས་ཀྱི་ཀོན་ཕོམ་ཁོ་རང་ཕྱིན་སྤྲད་ཡིན། ཧ་གོ་སོང་ཨ། ག་རེ་ལབ་ཡ་ཡོད། ག་རེ་བྱེད་ཡ་ཡོད། ང་རང་ཚོ་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་སྒྲིག་འཛུགས་བརྟན་པོ་ཡོད་དེ་མེད་སྲ་བརྟན་བྱེད་དགོས་ཡོད་ལབ་ནས་མང་པོ་ཅིག་ལབ་པ་རེད་ཨ། ག་རེ་བྱེད་ཡ་ཡོད། བྱེད་ཡ་ག་ཡ་ཀུ་ཅི་མེད་བ། དེ་འདྲས་ཡིན་ཚར་བའི་རྗེས་ལ་ར་ལང་ཆ་ལང་ཡིན་ཚར་བའི་རྗེས་ལ་བཟོ་ལྟ་ཁོ་རང་མེད་ན། ག་རེ་གི་སྒྲིག་འཛུགས། ག་རེ་གི་ཆེས་མཐོའི་ཁྲིམས་ཞིབ་ཁང་། ག་རེ་གི་ག་རེ་ཟ་སྤྱི་འཐུས། ག་རེ་གི་སྲིད་སྐྱོང་ཆགས་སོང་བ། དེ་ཁྱོད་རང་ཚོ་གི་སོ་སོ་བཟོ་གི་ཡོད་རེད་ད། ཆེ་མཐོང་མེད་པ་ཁྱོད་རང་ཚོ་སོ་སོ་གི་བཟོ་གི་ཡོད་རེད། དེ་རྐུབ་བཀྱག་སྒང་ལ་བསྡད་མཁན་ཁོ་རང་ཚོ་གི་བཟོ་གི་ཡོད་རེད། བདེ་སྲུང་ག་རེ་གི་བདེ་སྲུང་། ད་མཐོང་སོང་ཨ། སྐྱབས་མགོན་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་མཁན། དགའ་ལྡན་ཕོ་བྲང་དང་སྒྲིག་འཛུགས་དང་གང་ག་ལ་རྩེད་མོ་རྩེ་ས། བེ་བི་གི་སྤྲོ་ཡས་འདི་ཡིན་རྒྱུ་ནང་བཞིན་རྩེད་མོ་རྩེ་ས་བཟོས་ནི། ད་རིང་བདེ་སྲུང་གིས་ཨ་ནི་བོད་ཁ་ཆེ་པད་མ་ཆོས་རྒྱལ་འདི་རྒྱ་མི་སོ་པ་མ་རེད། ང་འདི་སྤྱི་ཚོགས་ནང་ལོགས་ལ་ཤི་མེད་རོ་མེད་སྐད་རྒྱབ། འགྲོ་སོང་བཏང་དགོས་ས་ལ་འགྲོ་སོང་བཏང་། དངོས་གནས་མི་ཚོ་ལ་རེད། སྐད་ཆ་འདི་ཚོ་གང་ག་བཤད་པ་དེ་ལ་ཁ་ཤས་ཀྱིས་ང་ལ་རྒྱ་མི་སོ་པ་རེད་ལབ་ན་དེ་ཚོ་ལ་བདག་པོ་མ་བརྒྱབ་ནས་རེད་མདོག་མདོག་བྱས་ནས་བཞག་ཡ་དེ། དེ་འདྲའི་སྒྲིག་འཛུགས་ག་རེ་གི་སྒྲིག་འཛུགས་ལས་བྱ། ག་རེ་གི་སྒྲིག་འཛུགས། འཇར་སྒྲོལ་མ་ངོ་ཚ་ཡ་ཡོད་ན། ངོ་ཚ་ཡ་ཡོད་ན། ད་མ་བཤད་རེད། ངས་དུས་ཚོད་སླེབས་ཡོད་ད། ཧ་གོ་སོང་ཨ། དེ་རེད་དུས་ཚོད་སླེབས་ཡོད་ད། ཏཱ་ལི་མར་ད་ཧ་གོ་སོང་ཨ། ག་རེ་མུ་ག་རེ་ཡིན་ནས་ཧ་གོ་སོང་ཨ། སྐད་ཆ་འདི་རེད། ཁྱེད་རང་ཚོ་ཆབ་སྲིད་ནག་པོ་དེ་འདྲས་དེའི་མི་དེ་ལག་པ་ལ་ཉར་གི་དེའི་མི་གྲུ་གཟིངས་གཉིས་གཉིས་ནང་ལ་རྐང་པ་བཙུགས་ནས་བཞག་ཡ་དེ་ད་ཚོད་ཟིན་དགོས་རེད་ད་ཁྱེད་རང་ཚོ། ཧ་གོ་སོང་ཨ། དེ་འདྲས་བྱས་ནས་བོད་མི་མང་ལ་མགོ་སྐོར་ཡང་བོད་མི་མང་གིས་ང་ཚོ་སྒྲིག་འཛུགས་ནས་རྒྱ་རི་སྒྲོལ་མ་གི་ལབ་རྒྱུ་རེད། ང་ཚོ་སྒྲིག་འཛུགས་ནས་སྤེན་པ་ཚེ་རིང་གི་ལབ་རྒྱུ་རེད། ང་ཚོ་སྒྲིག་འཛུགས་ནས་ཅི་ཅི་ཅི་གི་ལབ་རྒྱུ་རེད། ཚང་མ་ཁོ་ཚོ་གིས་ཉན་གི་རེད། ང་ཉན་གི་མ་རེད་ད། ང་ཁྱོད་རང་ཚོ་ཚང་མར་དོགས་པ་ཡོད་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་ཚང་མར་དོགས་པ་ཡོད་རེད། ཁྱོད་རང་ཚོ་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་གཡས་གཡོན་ལ་འཁོར་ནས་ཁྱོད་རང་ཚོ་ག་ཅན་ཅིག་ཡིན་མདོག་མདོག་རེད་མ་གཏོགས་ཁྱོད་རང་ཚོ་གང་ག་གི་ལས་ཀ་བྱེད་སྟངས་ལ་དོགས་པ་ཡོད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ར་ལངས་ཆ་ལངས་དེ་འདྲའི་ཆགས་ཀྱི་ཡོད་རེད་དེ། དེ་ཚོ་བདག་པོ་ཅི་ཡང་མ་བརྒྱབ་ནས་རྐང་བཙུགས་ནས་གང་ག་སྤྱི་ཚོགས་ནང་ལ་རྙོག་པ་ཡག་པོ་དང་སྡུག་ཅག་གང་ག་མཉམ་དུ་ཨེ་འདྲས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 ་བླངས་ནས། ད་ག་ལབ་ཀྱི་རེད། སྔོན་མ་བཀའ་ཟུར་དོན་གཅོད་དངོས་གྲུབ་ལབ་མཁན་དེ་དགོངས་པ་ཞུ་དགོས་ཡ་གི་རྒྱུ་མཚན་དེ་ཨེ་འདྲས་ཅིག་ལ་ཐུག་འདུག་ཨ་ལབ་ནས་ང་དོགས་པ་ཡོད་ད། ཧ་གོ་སོང་ཨ། བཀའ་ཟུར་དོན་གཅོད་དངོས་གྲུབ་ཀྱིས་ད་ག་ཟེ་དགོངས་པ་ཞུ་ཡིན་གྱི་མ་རེད་ད། ཧ་ལས་པ་སྐྲག་ཡོད་རྒྱུ་རེད་ཁོ་རང་། ག་ལབ་ན། ཡི་གེ་སྒང་ལ་སྐྱབས་མགོན་རིན་པོ་ཆེ་རེད། ཡིན་ནའི་ང་རང་ཚོ་ནང་སྒོ་ནང་སྒོ་ལ་དངོས་གནས་དགྲ་འདྲ་བོ་རྐྱང་རྐྱང་ཡོད་ཡོད་དུས་སྒང་ལ་དགྲ་ཕྱི་ལོགས་བཙག་དགོས་མི་འདུག་འབུ་ལ་འདུག་བསམ་ནས། ཞེད་སྣང་གིས་བཞག་དགོས་ཁེལ་བ་ཡ་དེ་འདྲས་ཅིག་ཡོང་མ་སྲིད་པ་མ་རེད་ལ། ངས་འདི་ཅིག་ཞུ་ངེས་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་མ་རེད། དེ་ནས་ཁྱེད་རང་གིས་བོད་ཁ་ཆེ་གི་སྐད་ཆ་དེ་བཤད་ཚར་རྗེས་ལ་ཁྱོད་རང་ལ་བལ་ཡུལ་གྱི་ཨ་ནི་འོས་བསྡུ་གི་སྒང་ལ་ཞེ་པོ་ཅིག་སེམས་འཚབ་ཡོད་ནང་བཞིན་བཤད་ཀྱི་འདུག་ཨ། མི་བསོད་ནམས་རྡོ་རྗེ་ལབ་མཁན་ཧོབ་ཕློར་དེ་ཧོབ་སིང་དེ། ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་མ་བི་མ་ནར་ད་བལ་ཡུལ་གྱི་བོད་མི་མང་དེ་ཚོ་ཁྱེད་རང་ཚོ་ཉན་དགོས་ཡ་དེ་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། ཁོ་གི་སྐད་ཆ་དེ་ཞེ་དྲག་ཞེ་དྲག་ཉན་དགོས་ཡ་ཆགས་ཀྱི་ཡོད་མ་རེད། མི་དེ་ལ་ཆ་བཞག་ལོ་ལེ་ཡོད་མ་རེད། རྒྱུ་བ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྐབས་དེ་ལ་འོས་བསྡུ་ག་བ་ག་ས་ནས་འོས་བསྡུ་ལྷན་ཁང་གི་གུ་ཡངས་དང་ལྷོད་ཡངས་བཏང་སྟངས་དེ་ལ་བལྟས་པ་ཡིན་ན། དེ་ཉེན་ཁ་ཅིག་བཅོམ་གྱི་ཡོད་པ་དེ་རྟགས་དེ་ཉི་མ་དང་པོ་ནས་སྟོན་གྱི་ཡོད་རེད། ང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་ལ་ངན་པ་ལག་སོང་ངན་པ་ལག་སྤྲད་དང་རང་བཙན་ཁ་འཁྱེར་པ་དེ་ཚོ་ག་འདྲས་ཟིང་ཟིང་བྱས་སོང་། ད་ག་རང་གི་རྣམ་པ་ཅིག་སྟོན་ག་རེ་སྟོན་ཡོད་རེད་ལབ་ན། དེ་ད་རིང་གི་འོས་བསྡུ་འདི་ནང་ལོགས་ལ་ཟང་ངེ་ཟིང་ངེ་ཟང་ངེ་ཟིང་ངེ་བཟོ་ཡ་ཡིན་པ་དེ་ཐག་ཆོད་པ་རེད། རོ། དེ་འདྲའི་ཡིན་གྱི་ཡིན་གྱི་ལ་མི་ལ་རང་བཙན་དང་ཧོབ་ཕློར་བསོད་ནམས་རྡོ་རྗེ་དེ་དེའི་བར་ལ་ཨ་ནི་ཕ་ནས་མ་བསྟན་འཛིན་ཉི་མ་དང་བསྟན་འཛིན་ཤེས་རབ་དང་དེ་ཚོ་གང་ག་འཚང་ཁ་བརྒྱབ་ནས་ཡོང་རེད། ཁོ་ཚོ་གི་འདི་ཧ་གོ་གི་ཡོད་རེད་པས། འོས་བསྡུ་ལྷན་ཁང་གིས་ག་རེ་བྱེད་འགྲོ་ཡོད་རེད་བྱེད་འགྲོ་ཡོད་མ་རེད་ལབ་ནས། ཁོ་ཚོ་གིས་ཧ་གོ་གི་ཡོད་རེད་པས། འོས་བསྡུ་ལྷན་ཁང་གིས་ག་རེ་བྱེད་འགྲོ་ཡོད་རེད་བྱེད་འགྲོ་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འོས་ཀྱི་སྒང་ལ་ཟང་ངེ་ཟིང་ངེ་ཡོང་འགྲོ་ཡོད་ཡོང་འགྲོ་མེད་ཁོ་ཚོ་ཧ་གོ་གི་ཡོད་རེད་པས། གཅིག་བྱས་ན་ཧ་གོ་གི་ཡོད་རེད། ཧ་གོ་བཞིན་དུ་རྐང་བཙུགས་ནས་མཆོངས་ནས་འགྲོ་རེད། གཅིག་བྱས་ན་ཧ་གོ་གི་མེད་ནི་ཁོ་རང་ཚོ་སེམས་པ་ལ་ཁོ་རང་ཚོ་ཞེ་པོ་སྤྱང་པོ་ཡིན་བསམ་ནས་འདི་བྱས་པ་རེད། གང་ལྟར་མ་ལྟར་ང་རང་ཚོ་ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྒང་ལ་སུ་དང་སུ་ལ་འདྲ་མཉམ་བྱུང་མ་སོང་། སུ་དང་སུ་ལ་གྱོང་བྱུང་སོང་བ། དེ་གང་ག་སྒང་ལ་འོས་བསྡུ་ལྷན་ཁང་གིས་ནོར་འཁྲུལ་ཆེན་པོ་ཅིག་ཤོར་ཡོད་རེད། མཉམ་དུ་ངས་ད་ཅི་ཞུ་བ་ནང་བཞིན་རེད། ངན་པ་ལག་སོང་ངན་པ་ལག་སྤྲད་དང་བསོད་ནམས་རྡོ་རྗེ་ཧོབ་ཕློར་དང་མི་ལ་རང་བཙན་དང་བསྟན་འཛིན་ཉི་མ་བསྟན་འཛིན་ཤེས་རབ་བྱས། ཨ་ནི་དེ་ནས་མ་བྱང་བ་བྱུང་ངས་དེ་ག་རེ་ཟ། གྲོས་ཚོགས་ནང་ལོགས་ལ་ཁོ་རང་ཚོ་ཁ་བཤད་བསྡད་མཁན་དེ་ཚོ་ཁོ་ཚོ་ཚང་མ་འདི་ནང་ལོགས་ལ་ཚུད་ཡོད་རེད་ད། བརྒྱ་ཆ་100་ནང་ལོགས་ལ་བཤད་དགོས་ན་བརྒྱ་ཆ་60་འོས་བསྡུ་ལྷན་ཁང་གི་ནོར་འཁྲུལ་ཡོད་པ་ཡིན་ན་བརྒྱ་ཆ་40་ནང་ལོགས་ལ་བཅུ་བཅུ་ངན་པ་ལག་སོང་ངན་པ་ལག་སྤྲད་གྲོས་ཚོགས་དང་གཅིག་བྱས་དེ་གཞི་རིམ་མི་མང་གི་ད་དར་ནག་ཚོགས་པ་ལས་འགྲོ་དང་གཅིག་བྱས། དེ་ནས་ཡུ་ཊུབ་པ་བྱང་ང་བྱུང་ངེས་དང་དེ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་པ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 ་ལ་བཤད་དེ་ངས་རྐང་རྩ་ནས་གཡང་ཡ་ཆེད་དུ་ཁོ་རང་ཚོ་གི་ག་བ་ག་ས་ནས་འདྲི་བྱས་ནས་འདུག་བྱས་ནས་བརྒྱ་ཆ་100་དེ་འཕྲོ་བརླག་འདུག་བཏང་བར་ད། ད་རིང་ང་ཚོ་འོས་བསྡུ་ནང་ལོགས་ལ་གྱོང་རག་སོང་། མི་མང་ཡིན་པ་ཡིན་ན་འོས་འཕེན་ཡག་གི་ཐོབ་ཐང་དེ་འཕྲོག་སོང་། ཁ་ཤས་ཀྱིས་འོས་འཕེན་ཡག་གི་ཐོབ་ཐང་ཡོད་པ་ཡིན་ནའི་བླུ་ག་ཕྱིན་མེད། ག་ཅི་ན་ན་སེམས་ཤུགས་ཆག་སོང་། ཁ་ཤས་དངོས་གནས་ཞབས་བཀྱག་སྤྱི་འཐུས་ཀྱི་སྒང་ལ་ཡར་ལངས་ཀྱི་ལངས་ཀྱི་ལ་ལངས་ཡག་ལྷ་ཏག་ཏག་ཅིག་རག་མ་སོང་། ང་འདྲ་བོ་ཅིག་དམིགས་བསལ་གྱི་ང་འདྲ་བོ་ཅིག་ལ་འོས་འདྲ་མཉམ་བྱུང་མ་སོང་། ལབ། འོས་འདྲ་མཉམ་བྱུང་མ་སོང་། ད་ག་ནང་བཞིན་ཕ་གི་ནས་ཉ་ལི་སྒྲོལ་དཀར་གྱིས་ཌོག་ཊར་ཏཱ་ར་ལགས་ཀྱིས་དེ་འདྲ་ཅིག་ལབ་ཀྱི་འདུག་ལབ་ནས་འོས་བསྡུ་ལྷན་ཁང་ལ་གནོན་ཤུགས་སྤྲད་ནས་དེ་འདྲ་བཤད་བཅུག་གི་ཡོད་རེད། མགོན་པོ་དོན་གྲུབ་ཀྱི་སྒང་ལ་བཤད་ཀྱི་ཡོད་རེད། མང་པོ་ཅིག་གི་སྒང་ལ་བཤད་ཀྱི་ཡོད་རེད་དེ། ངས་ཀྱི་སྙན་ཞུ་བྲིས་རྒྱུ་དེ་སྒང་ལ་ཁོ་རང་ཚོ་སུ་གང་ཅིག་གི་ཁ་གྲག་གི་ཡོད་མ་རེད། ད་ག་རང་གིས་ལྡོག་ཁྱབ་ག་རེ་བཏོན་ཡོད་ལབ་ན། དྲང་པོ་ད་མི་འདུག་ཨ་ལས་ཀྱི་ང་ཚོ་སྤྱི་ཚོགས་ནང་ལ་དྲང་པོ་མི་འདུག་ཨ་ལས་ཀྱི་ཆགས་རེད། ད་དེ་དྲང་པོ་མེད་དུས་སྒང་ལ། ད་ད་ལྟ་ཁོ་གི་ཞེད་སྣང་དེ་ག་རེ་སྟོན་གྱི་འདུག་ལབ་ན། ད་རེས་འོས་བསྡུ་ལྷན་ཁང་གི་ནོར་འཁྲུལ་ཆེན་པོ་ཞེ་པོ་ཤོར་ཡོད་རེད། དེ་ནང་ལོགས་ནས་བལྟས་པ་ཡིན་ན་ང་རང་ཚོ་བལ་ཡུལ་ནང་ལོགས་ནས་ད་འོས་བླུག་ད་ལྟ་བར་དུ་ལྕགས་སྤྲེལ་ལག་དེབ་བསྡུས་བཞག་མཁན་དེ་ཚོ་གི་རེད། ཨ་ནི་ཁོ་རང་ཚོ་གི་ལྕགས་སྤྲེལ་ལག་དེབ་བསྡུ་གི་མེད་ལབ་མ་སྲིད་ཡོད་མ་རེད། ད་ཅི་ག་ལབ་དགོས་རེད། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དོགས་པ་ཁེངས་ནས་ད། དོགས་པའི་གི་ངང་ནས་ཨ་ནི་རང་དབང་འདུག་འཕྲོག་གི་ཡོད་པ་ཡིན་ན། ཨ་ནི་སང་ཉིན་ནས་ལྕགས་སྤྲེལ་ལག་དེབ་བསྡུ་གི་མེད། དེ་ཚོ་སྐད་ཆ་དཔེ་ཆུང་ཆུང་རེད། Everything is not about money, you know. ང་རང་ཚོའི་གི་བོད་མི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ན། ལྕགས་སྤྲེལ་ལག་དེབ་ཀྱི་བརྒྱ་ཆ་7་ཡས་ང་ཚོ་གི་བོད་མི་སྒྲིག་འཛུགས་དེ་སྐྱོར་ཐུབ་ཀྱི་ཡོད་མ་རེད་ལབ་ནས་དེ་སྔོན་མ་ནས་བཤད་སྲིད་ཡོད་རེད། ཧ་གོ་སོང་ཨ། དེ་ང་ཚོ་གི་ལྕགས་སྤྲེལ་ལག་དེབ་བསྡུས་བཞག་རྒྱུ་གི་ང་ཚོ་བོད་མི་སྒྲིག་འཛུགས་ལ་སྐྱོར་ཐུབ་ཀྱི་ཡོད་མ་རེད། དེ་ལྕགས་སྤྲེལ་ལག་དེབ་བསྡུ་ཡ་ལས་དེ་ཆུང་ཆུང་སྐད་ཆ་རེད། ཧ་གོ་སོང་ཨ། ཡིན་ནའི་ཆེན་པོ་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་ཡིད་ཆེས་བརླག་གཏོར་ཤོར་གྱི་འདུག་དེ་གནད་འགག་རེད། ང་ཚོ་ཡིད་ཆེས་བརླག་གཏོར་ཤོར་གྱི་འདུག་ང་ཚོ་སྤྱི་ཚོགས་ལ། ང་ཚོ་གྲོས་ཚོགས་ལ། ང་ཚོ་གི་བོད་མི་སྒྲིག་འཛུགས་མཉམ་དུ་བོད་མི་མང་གི་ཡིད་ཆེས་བརླག་གཏོར་ཤོར་གྱི་འདུག་ལབ་དེ་སྒང་ལ་ཧ་ལས་པ་གནད་འགག་ཆེན་པོ་ཐེབས་ཚར་བ། དེ་བལ་ཡུལ་གྱི་མི་མང་རེད་ལབ་ནས་གཅིག་པོ་མ་རེད། ཨ་མདོ་ཁྱོད་རང་ཚོ་གི་ལྕགས་སྤྲེལ་ལག་དེབ་སྒང་ལ་བཤད་སྟངས་དེ་ལ་བལྟས་པ་ཡིན་ན། མ་འོངས་པ་ལ་སང་ཉིན་གནངས་ཉིན་བལ་ཡུལ་ནང་ལོགས་ལ་བོད་པ་དེ་ཚོ་ལྕགས་སྤྲེལ་ལག་དེབ་ཡོད་པ་ཡིན་ན། བལ་ཡུལ་གྱི་རང་གཞུང་གི་ལྕགས་སྤྲེལ་ལག་དེབ་འཁྱེར་ཆོག་གི་མེད་ལབ་ནས་བཀག་པ་ཡིན་ན། ལབ་ནས་ལབ་ཡག་གི་ལམ་ཁ་ཅིག་ཁྱོད་རང་ཚོ་གི་རྐང་ཙམ་བཟོ་གི་འདུག་ཨ། དེ་ཡག་རྟགས་མ་རེད། དེ་ཡག་རྟགས་མ་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་ཨ་མདའ་བཤད་ཡ་དེ་ག་རེ་ལབ་དགོས་ལབ་ན་ཡིད་ཆེས་བརླག་གཏོར་ཤོར་གི་འདུག་ཨ་ནི་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་རྐུབ་བཀྱག་སྒང་ནས་འཁྲབ་སྟོན་ཅིག་བྱས་ནས་ཆབ་སྲིད་ནག་པོ་ཅིག་འཁྲབ་བཞག་གི་འདུག་རྐུབ་བཀྱག་སྒང་ལ་མ་བསྡད་མཁན་མཉམ་དུ་ལག་པ་སྤྲད་སྤྲད་བཏང་ནས་ཆབ་སྲིད་ནག་པོ་ཅིག་འཁྲབ་བཞག་གི་འདུག་ཕྱོགས་གཉིས་ལ་རིས་ཡོད་ན་ཕྱོགས་འདི་གི་ཆབ་སྲིད་འཁྲབ་གི་འདུག་ལབ་ནི་འདི་ལ་དཔག་པའི་གི་འདི་གི་འཁྲབ། འདི་ལ་དཔག་པའི་གི་འདི་གི་འཁྲབ། འདི་གཉིས་གཉིས་ཀྱི་བར་ལ་ང་རང་ཚོ་བོད་མི་མང་མྱང་གི་འདུག་ལབ་ནི། ང་ཚོ་འོ་འདི་ལབ་དགོས་རེད། འདི་བྱས་ནི་ངས་ད་ཅི་ནི་ལབ་པ་ནང་བཞིན་རེད། ཁྱོད་རང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་གཡས་གཡོན་ལ་འཁོར་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ཆབ་སྲིད་ནག་པོ་འཁྲབ་སྙིང་བྲོ་གི་འདུག་ན་ཁྱོད་རང་ཚོ་ལ་དཔེ་ག་ལབ་དགོས་རེད། ལས་ཀ་མེད་ནས་ཨ་ནི་ཁྱོད་རང་ཚོ་དེ་འདྲའི་རྐྱང་རྐྱང་བྱས་ནས་ཨ་ནི་རྐུབ་བཀྱག་དེ་ལ་འཐམ་ནས་བསྡད་ཀྱི་ཡིན་པ་ཡིན་ན། མཐའ་མ་ལ་ནི། དེ་འདྲའི་གི་ཁྱོད་རང་ཚོ་ཨ་ནི། དེ་ལ་ཁྱོད་རང་ཚོ་མ་གཏོགས། ད། གཞན་པ་ལ་བསྡད་བཅུག་མེད་ལབ་ཡིན་ན་ཁྱོད་ཚོ་འཐམས། ཡིན་ན་ཁྱོད་ཚོ་ཌ་ར་མ་མ་བྱེད་ལས་བྱ། ཁྱོད་རང་ཚོ་གི་བྱས་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་གཟུགས་ཐུགས་ལ་ཉེན་ཁ་ཡོང་གི་འདུག་ཁྱོད་རང་ཚོ་གི་བྱས་ནས་ང་རང་ཚོ་བོད་མི་སྒྲིག་འཛུགས་ལ་ཨ་ནི་ཉམས་ཆག་ཤོར་གི་འདུག་ཁྱོད་རང་ཚོ་གི་བྱས་ནས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་མཐོང་གི་མར་བཅག་གི་འདུག་ཁྱོད་རང་ཚོ་གི་བྱས་ནས་ང་ཚོ་བོད་མི་སྒྲིག་འཛུགས་མཉམ་དུ་ཡིད་ཆེས་བརླག་གཏོར་ཤོར་གི་འདུག་བོད་མི་རིགས་ཟེར་མཁན་དེ་གི་ཡིད་ཆེས་ཅིག་བརླག་གཏོར་ཤོར་ཚར་བ་རྗེས་ལ་ང་རང་ཚོ་སྒྲིག་འཛུགས་དེ་བཙུགས་མ་བཙུགས་ཡོད་མ་རེད་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཧ་གོ་སོང་ཨ། ད་རིང་ཁྱོད་རང་ཞེ་པོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ག་ས་བལ་ཡུལ་ནང་ལོགས་ལ་ཡོད་མཁན་ཆོས་འབྱོར་གླིང་དང་ཨ་ནི་ག་རེ་ཟ། འཁྲུལ་ཞིག་རིན་པོ་ཆེ་གི་དགོན་པ་དང་ལ་ནི་འཁྲུལ་ཞིག་རིན་པོ་ཆེ་གི་དགོན་པ་ལ་ནི་འཁྲུལ་ཞིག་རིན་པོ་ཆེ་བེད་སྤྱོད་མ་བཏང་ཨ། ཧ་གོ་སོང་ཨ། འཁྲུལ་ཞིག་རིན་པོ་ཆེ་གི་དགོན་པ་ལ་ནི་འཁྲུལ་ཞིག་རིན་པོ་ཆེ་བེད་སྤྱོད་མ་བཏང་། ཁྱོད་རང་ཚོ་རྙིང་མའི་གི་སྤྱི་འཐུས་ནང་ལོགས་ལ་འགྲིག་མེད་སོང་ལབ་ཡ་དེ་ཨ་ད་ཁོ་གི་ལབ་ཡ་དེ་ཨ་འདོད་ཡིན་ནས་དངོས་གཞི་གི་སྐབས་ནས་རེད་མ་གཏོགས་སྔོན་འགྲོ་གི་སྐབས་ནས་མ་རེད་འདུག་འདུག་ལབ་ཡོད་དོ། ག་རེ་ལབ་ན་ལབ་མ་ལབ་ན་མ་ལབ་དེ་open and shut case རེད། དེ་ཉི་མ་དང་པོ་ནས་open and shut case རེད། ག་རེ་བྱས་ནས་ལབ་པ་ཡིན་ན། སྔོན་འགྲོ་གི་སྐབས་ནས། ད་ཅི་ངས་ལབ་པ་ནང་བཞིན་རེད། ཉ་ལི་སྒྲོལ་དཀར་གྱི་complaint དེ་དབུས་འོས་བསྡུ་འགན་འཛིན་གྱིས་བཤད་ཀྱི་ཡོད་རེད། མགོན་པོ་དོན་གྲུབ་ཀྱི་སྒང་ནས་དེ་ནས་མ་ང་རང་ཚོ་དེ་དོན་གཅོད་ཀྱི་ཁ་གྲགས་ནས་པཱ་ལགས་འཇམ་དབྱངས་ལགས་ཁ་ཁ་སྡོད་ལབ་ཀྱི་ཡོད་རེད། ངས་ཀྱི་complaint བྲིས་རྒྱུ་དེ་ནང་ལོགས་ལ་མི་ཆུང་ཏིག་ལེ་ལ་ཁ་ཁ་སྡོད་ལབ་མཁན་ཡོད་མ་རེད། ཚེ་རིང་ལྷ་མོ་ལ་ཁ་ཁ་སྡོད་ལབ་མཁན་ཡོད་མ་རེད། དབུས་འོས་བསྡུ་འགན་འཛིན་གྱིས་ཡ་བྱེད་ཀྱི་ཡོད་མ་རེད། རེད་བ། དེ་གང་ག་ཡིན་ཚར་བ་ཅིག་ལ་འདྲ་མཉམ་ཅིག་ཅིག་བྱུང་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨུ་རྒྱན་སྟོབས་རྒྱལ་གྱིས་དེའི་ནང་ལོགས་ལ་ད་ག་ནང་བཞིན་གྱི་ཨ་ནི་གསེར་རྟ་ཚུལ་ཁྲིམས་ལ་འོས་བླུག་དགོས་ཡོད་ད་ལབ་དུས་སྒང་ལ་ཁོ་གིས་ཁོ་རང་གི་སྤྲུལ་སྐུ་ཅིག་གི་མིང་འཁྱེར་ནས་ཆོས་བརྒྱུད་ཁག་ཅིག་རྙིང་མ་གི་མིང་འཁྱེར་ནས་རྙིང་མ་གི་བླ་མ་ཡིན་ལབ་ནས་ཨ་ནི་ཁམས་པ་ཆོལ་ཁ་དང་ཆོས་ལུགས་དང་གང་ག་ཡར་རུག་ནས་གསེར་རྟ་ཚུལ་ཁྲིམས་ལ་བླུག་དགོས་ཀྱི་ཡོད་ལབ་དུས་སྒང་ལ་དེ་གི་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ། དེ་གི་དབང་ཆ་བེད་སྤྱོད་ལོག་པ་བཏང་བ་དང་། དེ་ག་གཅིག་པུ་ཚད་ཀྱི་མ་རེད། ཆོས་དང་ཆབ་སྲིད་ཀྱི་ཨ་ནི་ཟུང་འབྲེལ་ལ་ནི་ཟུང་འབྲེལ་ཡག་ག་དེ་མེད་པ་བྱས་ཆོས་དང་ཆབ་སྲིད་ཀྱི་ཟུང་འབྲེལ་གྱི་ངང་ནས་ཆབ་སྲིད་ནག་པོ་ཅིག་འཁྲབ་ཀྱི་འདུག་བླ་མ་politics ཆགས་ཀྱི་འདུག་ལབ་ཡ་དེ་འོ་དེ་ད་ག་རང་ལབ་ཡོད་རེད། འོ་དེ་ཚོ་གང་ག་གཙང་མ་ཆགས་མེད་དུས་སྒང་ལ་open and shut case རེད་ད་དེ་ཧ་གོ་སོང་ཨ། In short ག་དེ་སྔོན་འགྲོ་ནས་རང་ཡག་པོ་བྱུང་ཡོད་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། སྔོན་འགྲོ་སྐབས་ལ་ཁོ་རང་ཚོ་གི་གསལ་བསྒྲགས་གསར་འགོད་གསལ་བསྒྲགས་བྱས་ཚར་ནས། གྲོས་ཚོགས་ནང་ལོགས་ལ་སྐད་ཆ་ཐོན་པ་རེད། གྲོས་ཚོགས་ནང་ལ་སྐད་ཆ་ཐོན་ཚར་ནས། ད་ལྟ་གྲོས་ཚོགས་ནང་ལོགས་ལ་ག་རེ་ལབ་ལབ་ན་གསར་འགོད་གསལ་བསྒྲགས་ནི་བྱས་ཚར་རེད། ད་དང་པོ་ད་རིང་ལབ་དུས་སྒང་ལ་གཞི་ནས་ཞིབ་འཇུག་བྱེད་ཀྱི་ཡིན། གཞི་ནས་ཨང་ཀི་དེ་ཚོ་ཡིན་རྩིས་རྒྱག་གི་ཡིན་ལབ་ཀྱི་ཡོད་རེད། དེ་འདྲའི་ཨང་ཀི་གཞི་ནས་རྩིས་རྒྱག་རྒྱུ་ཡིན་པ་ཡིན་ན་གསར་འགོད་གསལ་བསྒྲགས་དང་པོ་ནས་ག་རེ་བྱས་ནས་བྱས་པ་ལབ་ནས་གྲོས་ཚོགས་ནང་བཤད་ཀྱི་ཡོད་རེད། དེ་ཡིན་ག་རེད་བ། ད་དེ་འདྲས་ཡིན་གྱི་ཡིན་གྱི་ལ་ད་དངོས་གཞི་གི་སྐབས་ལ་དངོས་གཞི་སྐབས་ལ་འགྲོ་དུས་སྐབས་ལ་ད་སྐབས་ཅིག་ལ་ག་རེ་ཟ་འོས་འཕེན་བཅུག་གི་མེད་ག་ལབ་ན་ཁྱོད་ཚོ་ལ་ངན་པ་ག་རེ་ཟ་ཉེས་པ་སྤྲད་ཡིན། ད་ཡང་འོས་འཕེན་བཅུག་གི་ཡིན། ཡང་ཁོ་རང་ཚོ་གི་ཁས་ལེན་གྱི་མི་འདུག་གང་ལྟར་མ་ལྟར་འདི་གང་ག་ཌ་ར་མ་རེད། ཧ་གོ་སོང་ཨ། འདི་གང་ག་ཌ་ར་མ་རེད། འདི་གང་ག་ཁམས་འདུས་རེད། འདི་གང་ག་ཅིག་བྱེད་ཀྱི་ཡོད་པའི་གི་རྣམ་པ་ཞིག་སྟོན་གྱི་ཡོད་རེད། འོས་བསྡུ་འགན་འཛིན་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་རང་གི་ལབ་ཀྱི་ཡོད་རེད། ན་ཆོག་གི་མེད། ཟ་ཆོག་གི་མེད། ག་ཡིན་ན་ཅིག་བྱེད་ཆོག་གི་མེད། གུང་སེང་ཞུ་ཆོག་གི་མེད། ག་བ་ཁྱེད་རང་ཚོ་གི་ལས་ཀ་ཁག་པོ་ཅིག་ལས་མི་འདུག་ཨ། ཁག་པོ་ཅིག་ལས་ཡོད་མ་རེད། ཐ་ན་ང་ཚོ་གྲོས་ཚོགས་ནང་ལོགས་ལ་གཡུ་སྒྲོན་ཨོ་དཀར་ཚང་གིས་ག་རེ་ལབ་རེད། ད་རིང་དབུས་འོས་བསྡུ་འགན་འཛིན་གྱི་འོས་བསྡུའི་ནང་ལོགས་ལ་གསར་པ་མི་གསར་པ་གསར་རྐྱང་ལོ་18་ཟིན་ནས་འོས་དང་པོ་བླུག་མཁན་ག་ཚོད་འདུག་བུ་ག་ཚོད་འདུག་བུ་མོ་ག་ཚོད་འདུག་དེབ་སྐྱེལ་གསར་པ་བྱེད་མཁན་ག་ཚོད་འདུག་དེ་ཚོ་དེབ་སྐྱེལ་གསར་པ་བྱེད་མཁན་ནང་ལོགས་ལ་ལོ་18་ཟིན་ནས་འོས་བླུག་མཁན་ནང་ལོགས་ལ་first word བུ་ག་ཚོད་འདུག་བུ་མོ། དེ་འདྲས་ཀྱི་རྩིས་ཁྲ་རྩིས་ལེན་ཅིག་སྤྲད་རོགས་བྱེད་ལབ་དུས་སྒང་དེ་ལས་སྤྲད་ཡ་ཡོད་མ་རེད། དེ་གང་ག་ཡིན་ཚར་རྗེས་ལ་འོས་བསྡུ་འགན་འཛིན་ག་རེ་ལས་ཀ་ལས་ཡོད་རེད། ག་གུ་ཅིག་ལས་ཀ་ལས་ཡོད་མ་རེད། འོས་ཀྱི་གསར་འགོད་གསལ་བསྒྲགས་བྱས་ཚར་ནས་ད་དུང་གཞི་ནས་འོས་སྡོམ་གྱི་ཡིན་ལབ་ཚར་རྗེས་ལ་མི་ཁོ་གི་ལས་ཀ་ཡག་པོ་ཅིག་ལས་མེད་པ་དེ་རྟགས་བསྟན་ཚར་བ་རེད། འོས་བསྡུ་འགན་འཛིན་ལ་ཉེས་པ་ཅིག་རག་དགོས་ཡ་རང་རེད། རག་དགོས་ཡ་རེད་དེ་འདི་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་གི་ཉིན་མོ་ལ་འོས་བསྡུ་གི་སྐབས་ལ་ཁྱོད་རང་ཚོ་རྒྱུགས་འགྲོ་མཁན་བསོད་ནམས་རྡོ་རྗེ་ཧོ་ཕོ་ལོར་དང་མི་ལ་རང་བཙན་དེ་ཚོ་གང་ག་ལ་ཉེས་པ་རག་དགོས་ཀྱི་ཡོད་རེད། ག་རེ་བྱས་ན་དེ་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་གཡེང་ཡོད་རེད། ཧ་གོ་སོང་ཨ། རྐང་བཙུགས་ནས་གཡེང་ཡོད་རེད། དམིགས་བསལ་གྱི་ཁོ་རང་ཚོ་གི་སྔོན་འགྲོ་དེ་མ་བཤད་ནས་དངོས་གཞི་དངོས་གཞི་དངོས་གཞི་རྐྱང་རྐྱང་ལབ་ཡ་དེ་ག་རེ་ལབ་ན་ང་གཡོལ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ང་གཡོལ་ཐུབ་ཀྱི་མ་རེད་ད། ཁྱོད་རང་གི་ས་ཨ་རི་ནས་བལ་ཡུལ་ནང་ལོགས་མཐོང་ཚར་ཡོད་རྗེས་ལ་ང་ཚོ་ཨ་རི་ནང་ལོགས་ལ་ག་རེ་བྱས་ནས་མཐོང་གི་མི་འདུག་ལབ་ཡ་སྐད་ཆ་དེ་འདི་རེད་བ། ག་རེ་ལབ་ན། ད་ལྟ་ང་ཚོ་གྲོས་ཚོགས་ནང་ལོགས་ནས་བསོད་ནམས་བསྟན་འཕེལ་གྱིས་རྙིང་མའི་གི་སྤྱི་འཐུས་ནང་ལོགས་ལ་ད་གཞན་པ་ཅིག་ལ་འོས་མང་ང་རག་ཡ་འདུག་དེ་ནས་ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་སྐད་ཆ་དེ་བཤད་ནས་ཨ་ནི་ཁོ་རང་ཚོ་རང་འོས་ཐོབ་ཡ་དང་ཕ་གི་བལ་ཡུལ་ནང་ལོགས་ལ་རྙིང་མའི་གི་སྤྱི་འཐུས་གཞན་པ་ཅིག་སླེབས་མ་བཅུག་ཡ་གི་ཐབས་ཤེས་བྱས་པ་རེད་ལབ་ཀྱི་འདུག་བྱས་པ་རེད། དེ་བྱས་པ་རེད་ཁོང་ཚོ་གིས། ཡིན་ནའི་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ཁོ་རང་ཚོ་གིས་ཧ་གོ་གི་ཡོད་རེད། དེ་ལ་ཨ་རིའི་ནང་ལོགས་ལ་དེ་བསོད་ནམས་རྡོ་རྗེ་ཧོ་ཕོ་ལོར་དང་མི་ལ་རང་བཙན་གྱི་མི་མང་ག་ག་གཡང་བདེ་ཤོས་པ་ར་ལ་རྒྱབ་ལོགས་ལ་བེག་གྷ་རའུན་ཌི་ལ་འདི་གང་ག་ཆགས་ཀྱི་ཡོད་རེད། འདི་གང་ག་ཆགས་ཀྱི་ཡོད་ཡིན་ཙང་ངས་ཁོང་ཚོ་ལ་རེད། ཁྱེད་རང་ཚོ་གིས་དོ་སྣང་ཕར་ཐག་རིང་པོ་བྱེད་དགོས་ཀྱི་འདུག་མ་གཏོགས། ད་རིང་གི་འོས་བསྡུ་ཡག་པོ་འགྲོ་གི་མི་འདུག་ད་འགྲོ་གི་མི་འདུག་ལ་ལབ་ཀྱི་ལབ་ཀྱི་ལ་ཁོ་རང་ཚོ་གི་སུ་སྔོན་ལ་རྒྱུག་དགོས་ག་ཅི་ལབ་ན་ཁོ་རང་ཚོ་གི་མི་དེ་སྔོན་ལ་བཏང་དགོས་ཀྱི་ཡོད་རེད་བ། ག་ལབ་ན་ད་རིང་གི་འོས་བསྡུ་ནང་ལོགས་ལ་ཀུན་དགའ་འཕྲིན་ལས་ཡོང་གི་ཡོད་པ་དེ་ཅན་སི་ཁོ་རང་ཡོད་མ་རེད། དེ་ཀུན་དགའ་འཕྲིན་ལས་ལྐུགས་པའི་ཨུ་ཚུགས་གཅིག་པོ་རེད་མ་གཏོགས་ཅན་སི་ཡོད་ཁོ་རང་མ་རེད། ཁོ་རང་ཚོ་གི་དེ་རྒྱབ་སྐྱོར་ལབ་མཁན་རྫུན་མ་རྫུན་མ་འདྲ་བོ་དེ་ཚོ་ད་ག་སེ་རེད། སྐྱག་རྫུན་རེད། ཁོ་ཅན་སི་ཁོ་རང་ཡོད་མ་རེད། བསྟན་འཛིན་འཇིགས་མེད་རག་ཡ་ཅན་སི་ཁོ་རང་ཡོད་མ་རེད། དེ་བཀྲ་ཤིས་ག་རེ་བཀྲ་ཤིས་ལམ་བཟང་ལབ་ཡ་འདྲ་བོ་དང་གཡུང་དྲུང་ལབ་ཡ་ད་ཅན་སི་ཁོ་རང་ཡོད་མ་རེད་ད། ད་དེ་ནང་ལ་ཅན་སི་སུ་ལ་ཡོད་ལབ་ན། ང་གུ་རུ་སྐལ་བཟང་ཕུན་ཚོགས་ཚེ་བརྟན་ཕུན་ཚོགས་ང་ཚོ་གསུམ་ལ་ཡོད། ང་ཚོ་ག་ལབ་ན་གུ་རུ་སྐལ་བཟང་ཕུན་ཚོགས་དེ་མི་རྒན་པ་ཅིག་རེད་ཨ། སྔོན་མ་ནས་ཉམས་མྱོང་ཞེ་པོ་ཅིག་ཡོད་ལབ་ནས་ལབ་ཀྱི་འདུག་གང་ལྟར་མེད། ད་ང་ཚོ་གསུམ་ནང་ལོགས་ལ་ཡོད་རེད། དེ་ནང་ལོགས་ལ་གསར་པ་མི་ཅིག་ཨ་ནི་སྐལ་བཟང་འབྱུང་གནས་ལབ་ནས་བླུགས་ནས་ཡོང་ནས་ཁོ་རང་ཚོ་བཞུགས་ས་ལབ་དུས་གང་ན་ཁོ་རང་ཚོ་གང་ག་ཨ་ཁུ་ཨ་ཞང་ཐུག་རྒྱུ་ཡོད་རྐྱང་རྐྱང་རེད་འདུག་ཨ། ད་དེ་ང་ཚོ་བཞིའི་ནང་ལོགས་ལ་ཀམ་པི་ཊི་ཤན་ཆགས་ན་ང་ཚོ་བཞིའི་ནང་ལོགས་ཆགས་ཀྱི་ཡོད་རེད་མ་གཏོགས་གཞན་པ་དེ་ཚོ་པ་ནི་ཀམ་ཆགས་ཡ་རེད། ང་ཚོ་བཞིའི་ནང་ལོགས་ཆགས་ཀྱི་ཡོད་རེད། ང་ཚོ་བཞིའི་ནང་ལོགས་ཆགས་ཡ་དེ་ནང་ལོགས་ལ། ད། མི་གཉིས་ལ་མ་གཏོགས་གོ་སྐབས་རག་གི་མ་རེད་ལབ་དུས་གང་ན་རྐང་པ་བཅག་དགོས་ར། དང་ཤོས་ཁོ་རང་ང་མར་གནས་མེད་བྱས་པ་རེད། ང་གནས་ནས་ཕན་ཐོགས་ཀྱི་ཡོད་རེད་པས། ཐོགས་ཀྱི་ཡོད་མ་རེད། ད་དུང་ཡིན་ནའི་ཡང་ང་རང་གི་འོས་བསྡུ། ང་རང་གི་འོས་བསྡུ་གི་འོས་རིམ་སྒང་ལ་ང་རང་འབད་བརྩོན་བྱས་པ་མ་ཟད། ད་དུང་ཡིན་ནའི། ཕུགས་རྒྱང་རིང་པོ་གང་ག་གཡས་གཡོན་གང་ག་བསྐོར་ནས་བལྟ་ནས་ད་ད་རིང་འོས་བསྡུ་ཡག་པོ་འགྲོ་གི་མི་འདུག་ད་ལབ་ནས་ངས་ཀྱི་ཁ་སང་ཡོང་དུས་གང་ལ་ཁོ་ཚོ་སེམས་པ་ལ་ངས་ང་རང་གཅིག་པུ་ཤེས་ཀྱི་ཡོད་རེད་བསམ་ནས་ང་ལ་གཡོལ་ནས་བད་ཁོ་རང་ཚོ་སོ་སོ་རྒྱུག་ནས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 ་རྒྱུག་རྒྱུག་འགྲོ་རེད་ད། ཡག་པོ་རྩ་བ་ཉིད་ཆགས་ཡོད་མ་རེད། ད་རིང་སྔོན་འགྲོ་ནས་ཕྱིན་ནས་ཡག་པོ་བྱུང་ཡོད་མ་རེད། ད་རིང་དངོས་གནས། ག་ལབ་དགོས་རེད། ཆད་པ་ཅིག་བཏང་དགོས་འདུག་ཉེས་པ་ཅིག་བཏང་དགོས་འདུག་ལབ་ན་འོས་བསྡུ་འགན་འཛིན་ཡིན་ག་རེད། རེད་བ། དེའི་མཉམ་དུ་མཉམ་དུ་ཁྱོད་རང་ཚོ་དྲན་དེ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་སྒང་ལ་པེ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 ་བཤད་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ཆ་ཚང་ལིང་སུ་བྱས་པ་དེ་ཁྱོད་རང་ཚོ་ལ་ཉེས་པ་ཅིག་རག་དགོས་གོ། འདི་ག་གཅིག་པུ་ཚིག་མ་རེད། བལ་ཡུལ་ཆོས་འབྱོར་གླིང་གི་ཁྲིམས་ཐོག་གཏུག་ག་ཡོང་ནས་ཁ་མཆུ་ཨང་22ལབ་ནས་རག་པ་རེད། ད་ལྟ་ད་ན་ཞོགས་ཀས་ཡང་བསྐྱར་ཅིག་སླེབས་ཤག་མི་སྒེར་རྒྱ་གར་ལྷོ་ཕྱོགས་ནས་སྔོན་མ་ཨ་རི་ཡིན་ན་ཅིག་ལ་བསྡད་ཀྱི་ཡོད་ཟེར་ནས་དེ་སླེབས་ཤག་དེ་ལ་ཡང་སྤྱི་དམངས་གཏུག་བཤེར་ལབ་ནས་མིང་རག་འདུག་ངས་ཀྱི་སྤྱི་དམངས་གཏུག་བཤེར་དེ་དང་ཤོས་སྐོར་གཏུག་ཡིན་ད། ཡིན་ནས་དེ་སྒང་ལ་ཨ་ལན་ད་ལན་མི་འདུག་དཀྱིལ་མ་དེ་ལ་ཌོག་ཊར་ཏཱ་ར་ལགས་ཀྱིས་གཏུག་གི་ཡོད་རེད་ལབ་ནས་མི་ལ་རང་བཙན་གྱིས་བཤད་བསྡད་ཀྱི་འདུག་ཡིན་ད་མེད། ཌོག་ཊར་ཏཱ་ར་ལགས་ཧ་གོ་མདོག་ཁ་པོ་རེད་དེ། མི་ལ་རང་བཙན་གྱིས་བཤད་བསྡད་ཀྱི་འདུག་རེད་བ། ད་ངས་ཀྱི་འདི་ལ་ཨ་ལན་ད་ལན་མི་འདུག་ཡིན་ན་ཡང་ག་བ་ག་ས་ནས་ལག་པ་ལེན་ནས་ང་དེ་གར་ཕྱིན་གཡོག་གི་ཡོད་རེད་ལབ་ཀྱི་བ། གལ་སྲིད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལྷན་ཁང་ཡིན་ན་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་ན་རེད། གྲོས་ཚོགས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། སུ་དང་སུ་གིས་ང་ལ་གཡོག་གི་ཡོད་བསམ་ན་རོ། ད་རིང་བུ་མོ་ང་གིས་བྱས་བཞག་རྒྱུ་དང་བུ་མོ་ང་གིས་དཀའ་ལས་རྒྱག་རྒྱུ་དང་བུ་མོ་ང་གིས་སྡུག་པོ་མྱངས་རྒྱུ་ཅིག་ཡོད་རེད་བ། དྲང་པོ་དྲང་བཞག་གི་སྒང་ལ་ངས་ཀྱིས་གདོང་ལེན་བྱེད་རྒྱུ་ཅིག་ཡོད་རེད་བ། འདི་དེ་བོད་མི་མང་གིས་མཐོང་ཡོད་རེད་ད། ཁ་ཤས་ཀྱིས་མིག་ལྟ་མ་ཐུབ་ན་ཡང་མི་འདས་ཧ་གོ་གི་ཡོད་རེད་ད། ཁོག་པ་གཏིང་ནང་ལ། དེ་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་གིས་ད་རིང་དྲང་པོ་དྲང་བཞག་མ་བྱས་ན། ང་རང་ཚོ་གི་བོད་པའི་སྤྱི་ཚོགས་དེ་ལ་རོ། མ་བིན་འཁྲབ་མཁན་གྱིས་ད་ཁེ་ཕན་ལེན་ནས་ཡང་བསྐྱར་འདི་ད་ལྟ་ཆར་ནས་ཁོ་ཚོ་འགྲོ་ཡོང་གི་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་དྲང་པོ་དྲང་བཞག་རྩོད་མཁན་ཅིག་ཡིན་པ་ཡིན་ན་ཡང་། སྐྲག་ཐག་དགུ་ཐག་ཆོད་གི་རེད། ཡིད་ཆེས་བརླག་གཏོར་ཤོར་གི་རེད་ད། བོད་མིའི་སྒྲིག་འཛུགས་མཉམ་དུ་ ཡིད་ཆེས་བརླག་ཏོ་ཤོར་གི་རེད། དང་པོ་ད་རེས་ཡིན་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་མདུན་དེ་ལ་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ཅག་ལགས་དེ་དེ་འདྲས་བྱས་ནས་དར་ལྕོག་འཁྱེར་ནས་ཨེ་འདྲས་འགྲོ་གི་འདུག་ཨ། དངོས་གནས་ངོམ་སོ་བྱེད་ཀྱི་འདུག་ཨ། ང་ཚོ་སྐྱེ་དམན་བུ་མོ་གཅིག་བོད་ཀྱི་བུ་མོ་གཅིག་འདུག་སྐྱབས་མགོན་རིན་པོ་ཆེ་ལགས་ལ་འདུག་ཟེར་ནས་ཆིབས་བསྒྱུར་གནང་དུས་སྒང་ལ་མཉམ་དུ་འགྲོ་ཡ་གི་ངོམ་སོ་བྱེད་ཀྱི་འདུག་ཨ། འདི་གང་ག་ང་རང་ཚོ་འདྲ་བོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་དེ་ཚོ་དངོས་གནས་དཀའ་ལས་རྒྱབ་རྒྱབ་ནས་ཁྱེད་རང་ཚོ་འདྲ་བོ་རེ་རེ་གཉིས་གཉིས་ཡི་གེ་སྒང་ལ་སླེབས་ཡོད་རེད་ད། ཁྱེད་རང་ཚོ་གིས་ང་ཚོ་སྐྱེ་དམན་བུ་མོ་སྣ་ཁུག་གཏུབ་ཀྱི་འདུག་ད། ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ཨ་མ་བུ་མོ་ཟེར་མཁན་དེ་ཤ་ཚ་སྙིང་རྗེ་སྒང་ནས་ད་དྲང་པོ་དྲང་བཞག་སྒང་ལ་ལྟ་ཐུབ་ཀྱི་རེད། དྲང་པོ་དྲང་བཞག་ཅིག་རྩོད་ཐུབ་རེད་ན་ཡང་ང་རང་ཚོ་སྐྱེ་དམན་བུ་མོ་གིས་བྱེད་ཐུབ་ཀྱི་རེད། གང་ག་ལ་བྱམས་དང་སྙིང་རྗེ་བྱས་ནས་སྙོམས་ནས། སྙོམས་ནས་གང་ག་ཁྲིད་ཐུབ་ཀྱི་ལབ་དེ་ངོ་ཚ་པོ་ཁྱེད་རང་ཚོ་གིས་བཟོ་གི་འདུག་ད་ལབ་ནས། ཧ་གོ་སོང་ཨ། ད་ཡི་གེ་རྐུབ་བཀྱག་སྒང་ལ་ཡོང་དགོས་ལབ་ན་ནི་ང་ཚོ་ལ་ནི་ཡོང་བཅུག་གི་ཡོད་མ་རེད། ཁྱོད་རང་ཚོ་ནི་མི་འཚང་ཁ་ཤིག་ཤིག་རེད། ཁྱོད་རང་ཚོ་འཇོན་གྱི་མེད་པ་ཡིན་ན་ག་རེ་བྱས་ནས་འབྱར་ནས་བསྡད་དགོས་རེད་ལབ་ཡ་ཁོ་རང་རྒྱུ་མཚན་ཁོ་རང་ད་ག་ན་རེད་བ། ད་ཡང་མེད་ན་ལས་ཀ་ལས་དགོས་ཀྱི་ཡོད་རེད། ཡང་མེད་ན་རྐུབ་བཀྱག་ཕར་གློད་དགོས་ཀྱི་ཡོད་རེད་ད། ཨ་ནི་དངོས་གནས། དེ་བས་རིང་ང་ལ་རོ། བློ་བཟང་སེང་གེ་ལ་ང་མ་དགའ་ཡ་དེ་ག་རེ་རེད་ལབ་པ་ཡིན་ན་རོ། ལབ་ཡ་ཁོ་ལ་ཁོ་མིང་དེ་སྲིད་སྐྱོང་གི་མིང་ཅིག་འཁྱེར། ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ག་བ་ལ་ཕེབས་ཀྱི་འདུག་ན་དེ་ལ་ཆོས་ཞུ་ནི། དེ་འདྲ་ཡིན་ན་ཁོ་གྲྭ་པ་ནང་འཛུལ་དགོས་རོ། ཁོ་ག་རེ་བྱས་ནས་སྲིད་སྐྱོང་བྱས་པ་རེད། སྲིད་སྐྱོང་བྱས་ཡ་ལབ་ཡ་དེ་ཧ་ལམ་མ་སོང་ན་སྐྱབས་མགོན་རིན་པོ་ཆེ་གི་གཡས་གཡོན་ལ་འཁོར་ནས་བསྡད་ཡ་གི་གོ་སྐབས་དང་ཐོབ་ཐང་ཡིན་པའི་བཟོ་འདྲ་ཅིག་དེ་མ་རེད་བ། སྲིད་སྐྱོང་དགོས་ཀྱི་ཡོད་རེད་བ། སྲིད་དེ་ཆབ་སྲིད་འབོ་ལུག་འགྲོ་གི་ཡོད་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་ག་བ་ཕེབས་སོང་ན་སྐྱབས་མགོན་རིན་པོ་ཆེ་ལ་འདི་ག་གི་དད་པ་དང་ཡིད་ཆེས་ཡོད་པ་ཡིན་ན་སོ་སོ་leisure period ལབ་ཀྱི་འདུག་ཨ། སོ་སོ་ལ་དུས་ཚོད་སྟོང་པ་ཡོད་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་ཉན། ཨ་ནི་ལག་ལེན་གྱི་བསྟར་དགོས་ཀྱི་ཡོད་རེད། དེ་ལག་ལེན་གྱི་བསྟར་གྱི་མེད་ན་རོ། སྐྱབས་མགོན་རིན་པོ་ཆེ་ག་བ་དང་ག་བ་ཕེབས་ཀྱི་འདུག་དེ་གི་བི་ཌི་ཡོ་ནང་ལོགས་ལ་སོ་སོའི་མཉམ་དུ་དོན་ནས་པར་ནང་ལོགས་ལ་ཐེབས་ཡ་དེ་གལ་ཆེན་པོ་མ་རེད། ཧ་གོ་སོང་ཨ། དེ་གི་ང་རང་ཚོ་གི་ཆབ་སྲིད་ལ་ཡང་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་གི་བསྟན་པ་ལ་ཡང་ཕན་ཐོགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཁྱེད་རང་རང་རང་གཉིས་གཉིས་ལ་ཡང་ཕན་ཐོགས་མི་འདུག་ཨ། གཅིག་པ་གཅིག་རྐྱང་ངས་ད་རིང་ཉིན་མོ་ལ་ག་རེ་ལབ་ཡོད་ལབ་ན། ཁྱེད་རང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་སླེབས་མཁན་གྱི་མི་གསུམ་པོ་དེ་ཡིན་ན་རེད། གྲོས་ཚོགས་ནང་གི་མི་45དེ་ཡིན་ན་རེད། ཁྱེད་རང་ཚོ་ཚང་མ་རོ། ག་དུས་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་ཆོས་གནང་ས་དང་སྐྱབས་མགོན་རིན་པོ་ཆེ་གི་ཕ་གི་ལ་ཞབས་བརྟན་དང་ཨ་ནི་བརྟན་བཞུགས་དང་དེ་འདྲ་གི་སྒང་ལ་ཁྱེད་རང་ཚོ་དེ་ཁེ་ཕན་དང་ཐོབ་ཐང་ཡིན་པའི་བཟོ་འདྲ་ཅིག་ཁྱེད་རང་ཚོ་འགྲམ་ལ་བྱི་རིལ་ནང་བཞིན་ཅིག་འབྱར་གྱི་འདུག་ཨ། བྱི་རིལ་འབུ་ཁོག་ནང་བཞིན་ཅིག་འབྱར་གྱི་འདུག་ཨ། དེ་ཡག་རྟགས་མ་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཀྱི་དད་པ་དམ་ཚིག་ལྷག་བསམ་རྣམ་དག་ཡོད་པ་ཡིན་ན་ག་དུས་ནས་པར་ནང་ལ་ཐེབས་དགོས་མ་རེད། ཧ་གོ་སོང་ཨ། ག་དུས་ནས་སྐྱབས་མགོན་རིན་པོ་ཆེ་གི་གཡས་གཡོན་ལ་འབྱར་དགོས་མ་རེད། དངོས་གནས་ང་ཚོ་སྤྱི་ཚོགས་ལ་དགོས་ཡ་དེ་བྱས་པ་ཡིན་ན་དེ་སྐྱབས་མགོན་རིན་པོ་ཆེ་ལགས་ལ་མཆོད་པ་དེ་ནས་རང་ཕུལ་འགྲོ་གི་ཡོད་རེད། ཡིན་ནའི་ཁྱོད་རང་ཚོ་གི་དགོས་ཡ་དེ་ཅི་ཡང་མ་བྱས་པ་བྱས་དངོས་གནས་མི་མང་ལ་གཡང་འདི་གོ་ནས་གོ་མ་སོང་དོང་དུ་དོང་པ་པགས་པ་ཐུག་ག་ལ་ལས་འཇོ་ཁྱོད་རང་ཚོ་ཧ་ལས་ཀྱི་འདུག་ད་ཧ་ལས་ཀྱི་འདུག་ཧ་གོ་སོང་ཨ། དེ་བྱས་ལས་འདི་བྱས་ནི་ངས་བལ་ཡུལ་ནང་ལ་ཡོད་མཁན་མི་མང་ལ་དེ་ག་རང་ལས་མི་འདི་ལ་གཡང་ཡ་མ་རེད་ད། ཨ་ན་ཤར་ཁུག་གི་མི་མ་རེད། མཐོང་སོང་ཨ། ད་ད་ལྟ་ལབ་ཀྱི་འདུག་ཨ། བོད་ཁ་ཆེ་རྒྱ་མི་གི་སོ་པ་རེད་ལབ་ནི་ངས་ལབ་མེད་ལབ་ཀྱི་འདུག་ཨ། བདེ་སྲུང་གིས་ལབ་ཀྱི་ཡོད་མ་རེད། ཁྱེད་རང་ཏུ་ཨབ་ནེ་བོལ་ན་ལས་བྱ། ཁྱེད་རང་སོ་སོ་གི་ཁེ་རྒྱ་དེ་བྱེད་ཐུབ་པ་བྱེད་ལས་བྱ། བདེ་སྲུང་གིས་ག་རེ་ལབ་ཀྱི་འདུག་ལབ་ཀྱི་མི་འདུག་བདེ་སྲུང་གིས་ཁ་སང་ཡོད་མ་རེད་བ། ཁ་མ་སང་བར་དུ་དེ་བཞག་ཤོག་ཁྱེད་རང་ཇུས་གཏོགས་བྱེད་དགོས་མ་རེད། ཧ་གོ་སོང་ཨ། བདེ་སྲུང་གིས་ག་རེ་བསམ་གྱི་ཡོད་རེད། བསམ་གྱི་ཡོད་མ་རེད། ལབ་ཀྱི་ཡོད་རེད། ལབ་ཀྱི་ཡོད་མ་རེད། བདེ་སྲུང་ཁ་ཡོད་རེད། ཁོ་རང་ཚོ་ལ་ཁ་ཡོད་རེད། ཁོ་རང་ཚོ་ལ་མི་ཌི་ཡ་ཅེ་ནལ་ཡོད་རེད། ཁོ་རང་ཚོ་གིས་ཤེས་ཀྱི་རེད། དེ་ཁྱོད་རང་གིས་ཤེས་འགྲོ་ག་ཡ་ཆགས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཁོ་རང་འདི་རང་རེད། སུ་གི་དཀའ་ངལ་རེད། འོ་འདི་གིས་ཤེས་པ་ཡིན་ན་མི་ལ་གོ་བརྡ་ཅིག་ཡག་ག་ཡོད་རེད་བ། མོ་གོ་ཁ་གི་ཁ་ཚབ་དེ་འདྲའི་མང་མང་ང་ཅིག་སླེབས་ཀྱི་རེད་མི་འདུག་སྐུའི་སྐུ་ཚབ་དང་ཁ་ཡི་ཁ་ཚབ་འདྲ་བོ་དེ་འདྲའི་མང་ང་ཅིག་སླེབས་ནས་ཨ་ནི་སྐད་ཆ་བཤད་ཡོང་དུས་སྒང་ལ་ང་ཚོ་གོ་ནོར་འོ་དེ་ལ་ནོར་གྱི་འདུག་ལབ་ཡིན། ང་གོ་དགོས་ས་དེ་མ་གོ་བ་བྱས་ཨ་ནི་བཞུགས་ཚར་རེད། ང་ལག་པ་ཟིན་ག་འགྲོ་གི་སྒང་ལག་པ་ཟིན་ས་མེད་རྒྱུ་ཅོ། ག་ལབ་ན་ངས་ལབ་མེད་ལབ་ཅོ། དེ་ང་ལ་བྱུང་ཡོད་མ་རེད་ལབ་ཅོ། བྱུང་མེད་ན་ག་རེ་བྱས་ནས་ཕག་ས་གློད་ཡིན་ལབ་ཅོ། ཙུག་གི་སྡོད་ལབ་ཅོ། ད་ལབ་ཡ་ཁོ་རང་ད་རང་ལབ་འོ་རེད། ད་རིང་འདི་འདྲ་བྱས་སོང་ཨ། ད་འདོད་ད་རིང་གི་ཉིན་མོ་ལ་ག་ལབ་འོ་རེད། བལ་ཡུལ་ནང་ལོགས་ལ་འོས་འདྲ་མཉམ་བྱུང་ཡོད་མ་རེད། ད་འོས་བསྡུ་ལྷན་ཁང་ལ་ད་ངེས་པ་རག་གི་རེད་དེ། ཨ་ནི། འོས་བསྡུ་ལྷན་ཁང་ལ་ངེས་པ་རག་ནི་གཅིག་པུ་འགྲིག་གི་ཡོད་མ་རེད། ད་བོད་མི་མང་གིས་ཨ་ནི་ཡིད་ཆེས་བརླག་ཏོ་ཤོར་རེད། ཡིད་ཆེས་བརླག་ཏོ་ཤོར་ཡ་ཡིན་ག་རེད། དེ། ད་འདོད་ཡིན་ནའི་གོ་སྐབས་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་རང་ཚོ་ཡིན་པ་ཡིན་ནའི་དངོས་གནས། ཁྱེད་རང་ཚོ། ཨ་རྡོ་མགོན་པོ་ལ། སི་ཌི་གི་སྒང་ལ་མ་བིན་བྱས་སོང་ད། ངེད་ཀྱི་ཀོ་པི་རའིཊ་གང་ག་ཁོས་འཕྲོག་ནས་ཁོས་ངའི་སི་ཌི་གང་ག་བཙོང་ནས་ང་ལ་པེ་ཤ་སྤྲད་མ་སོང་ལབ་དུས་སྒང་ལ་ཇུ་རིས་ཌིག་ཤན་བབས་ཀྱི་མི་འདུག་བུད་མེད་བཙན་གཡེམ་ལབ་དུས་སྒང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐྱེ་དམན་བུ་མོ་ལག་པ་འཐམས་ཡོད་རེད། དེ་འདྲས་ཡོད་རེད་ད་ལབ་དུས་དེའི་ཇུ་རིས་ཌིག་ཤན་བབས་ཀྱི་མི་འདུག་ད་རིང་འོས་བསྡུ་འགན་འཛིན་གྱི་སྒང་ནས་ང་ལ་འོས་འདྲ་མཉམ་བྱུང་མ་སོང་། འོས་བླུག་འཕེན་མཁན་གྱི་སྒང་ནས་འདྲ་མཉམ་བྱུང་མ་སོང་། འོས་སྒང་ལ་འོས་མི་ལངས་མཁན་སྒང་ལ་ཡང་ང་ལ་འདྲ་མཉམ་བྱུང་མ་སོང་། ངེད་ཀྱི་སྙན་ཞུ་སྒང་ལ་མཐོང་ཆུང་བཏང་སོང་ལབ་དུས་སྒང་ལ། དེ་ལས་ཨ་ལན་ད་ལན་ཅི་ཡང་མེད་པ་དེ་ཧ་ལས་པའི་ཞབས་འདྲེན་རོ་ཨ་ཁྱེད་རང་ཚོ། ད་རིང་ཤི་ནི་ཁོ་ལན་ལབ་གོ་རེད་ཨ། བལ་ཡུལ་ནང་ལོགས་ལ་དེ་འདྲས་བྱུང་ད། བལ་ཡུལ་ནང་ལོགས་ལ་དེ་འདྲས་བྱུང་དེ་དུས་སྒང་ལ་ངས་བྱུང་གི་འདུག་བྱུང་གི་འདུག་ལབ་ནས་ངས་དྲ་རྒྱ་སྒང་ནས་ལབ་གོ་རེད། ཡིན་ནའི་ཁོ་རང་ཚོ་དེ་ཨམ་ཅོག་སྟབས་ཚིག་རྒྱབ་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་མི་དེ་ཕ་གི་འོས་མི་སྒང་སླེབས་ཚར་བ། ད་གཞི་ནས་ཁ་སང་ནས་ཨ་ནི་བལ་ཡུལ་ནང་ལོགས་ལ་ཨེ་འདྲས་བྱུང་ཤག་འདི་ཕལ་ཆེར་ཁོ་གི་ཐེངས་གཉིས་པ་ཡིན་ན་ཅིག་ཡིན། བལ་ཡུལ་སྒང་ལ་བཤད་རྒྱུ་དེ། མ་གཏོགས་འདི་གི་སྔའི་བར་དུ་ཁོ་རང་རང་གི་འོས་མི་ཁྲིད་ནས་ཐག་པ་བཏགས་ནས་ཁྲིད་ནས་ཡ་གི་སྒང་ལ་རྒྱུག་མ་ཐུབ་པ་བསྡད་རེད་བ། དེ་ཚོ་གང་ག་གལ་སྲིད་ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་2026་འཕྲོ་བརླག་ཕྱིན་སོང་ལབ་པ་ཡིན་ན། ངས་ལབ་ཡོད། དབུས་འོས་བསྡུ་འགན་འཛིན་དང་མཉམ་དུ་ཁོ་རང་ཚོ་གང་ག་མཉམ་དུ་མཐུད་རྒྱག་གི་ཡོད་རེད་ད། མ་གཏོགས་ཁ་གཅིག་དང་གཉིས་ལ་གཅིག་པོ་ལབ་ནས་འགྲིག་གི་ཡོད་མ་རེད། ཡིན་པ་ཆ། གྲོས་ཚོགས་ནང་ལོགས་ལ། གྲོས་ཚོགས་ནང་ལོགས་ཀྱི་བསོད་ནམས་བསྟན་འཕེལ་ནས་བྱས་ནས། དེ། སྤྱི་འཐུས་ཁ་ཤས་ཅིག་གིས་དེ་སྒང་ལ་བཤད་པ་རེད། བཤད་ནས་ཁོ་རང་ཚོ་གི་ཆབ་སྲིད་ནག་པོ་ཅིག་ཡིན་ག་རེད། ཁོ་རང་ཚོ་གི་ཆབ་སྲིད་ནག་པོ་ཡིན་ག་རེད། དེ་ཆབ་སྲིད་ནག་པོ་འཁྲབ་ཀྱི་འདུག་ད་ལབ་ཀྱི་ལབ་ཀྱི་ལ། རྐང་བཙུགས་ནས་འཁྲབ་བཅུག་མཁན། མི་མང་ཧ་གོ་གི་དེ། རྐང་བཙུགས་ནས་ཆབ་སྲིད་ནག་པོ་འཁྲབ་བཅུག་མཁན་མི་འདི་འདྲ་བོ་འདི་ཚོ་རེད། འདི་ཚོ་གི་འཁྲབ་བཅུག་གི་ཡོད་ཡིན་ཙང་། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་འཁྲབ་མཁན་གྱི་འཁྲབ་ཀྱི་ཡོད་རེད། ཨ་ནི་ཁོང་ཚོ་གི་འཁྲབ་བཅུག་གང་འཚམ་ཅིག་ལ་ནི་ཨོ་འཁྲབ་ཤག་ལབ་ནས་མི་མང་ལ་འདི་འདྲས་ལབ་ནས་ཨ་ནི་མི་མང་དེ་འདི་འདྲས་འདི་འདྲས་བྱས་ནས་ལོ་ལྔ་ལྔ་ཡ་ཙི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 ་ཁྲིད་ནས་ཨ་ནི་མི་ཚེ་འདུག་བཟོ་འདྲ་ཡ་ཅིག་འོ་དེ་ཁོ་རང་ཚོ་གི་འདི་འདྲས་བཟོ་གི་ཡོད་རེད་ད། ཡང་། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་མི་མང་ལ་ཞེ་པོ་ཅིག་རྒྱབ་སྐྱོར་ཡོད་མདོག་མདོག་མི་མང་དང་མཉམ་དུ་ལངས་ཡོད་མདོག་མདོག་དེ་འདྲའི་བྱེད་ཡོང་དུས་གང་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། བོད་ཁ་ཆེ་དེ་མི་ག་འདྲས་ཅིག་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་ག་འདྲས་ཅིག་ཡིན། དངོས་གནས། དོལ་རྒྱལ་དང་ངན་པ་ལག་སོང་ངན་པ་ལག་སྤྲད་ཀྱིས་མཉམ་དུ་ལག་པ་སྤྲད་སྤྲད་བཏང་ནས་ང་རང་ཚོ། བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་མཁན་དང་། ཨ་ནི་བོད་མི་སྒྲིག་འཛུགས་ལ་དངོས་གནས་དབུ་བ་དཔུང་སྡེ་ཞུ་མཁན་དེ་ཚོ་གང་ག་ལ་ལྟོ་རེ་ངན་ཚ་བཤད་མཁན་ནང་ནས་བོད་ཁ་ཆེ་དེ་ལྟེ་བོ་ཅིག་ཡིན་པ་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་ཨ། དེ་འདྲས་ཡིན་གྱི་ཡིན་གྱི་ལ་ད་རིང་ཁོ་ལབ་གོ་རེད། བོད་ཁ་ཆེ་རྒྱ་མི་གིས་རྒྱུག་གི་རེད་ལབ་ནི་ཁོས་ལབ་མེད་ད་ལབ་གོ། ལབ་མེད་ན་ག་རེ་བྱས་ནས་ཁྱོད་རང་འཕག་འཚག་བླུག་གི་ཡོད་ལབ་ཅོ། ཁྱོད་རང་མདང་དགོང་ཁ་སང་མི་ལ་རང་བཙན་ལབ་ཀྱི་འདུག་ཨ། ཁྱོད་རང་2024་ནས་ཨ་ནི་དེ་དྲ་རྒྱ་སྒང་ལ་ཐོན་པ་རེད། 2024་ནས་ཁོ་ལྟོ་ལངས་འགྲོ་དེར་ཧ་གོ་གི་ཡོད་ན། མི་ལ་རང་བཙན་ཁྱོད་ག་རེ་མགོ་ཚོས་ཀྱི་མེད། 2024་ལ་ཁོ་ཡོད་པ་ཡིན་ན་ད་ང་ཚོ་ལ་ཕན་ཐོགས་ཀྱི་རེད་བ། ང་ཚོ་གཞི་རིམ་མི་མང་མི་སྒེར་ཐང་སྟེང་ལ་བབས་དུས་སྒང་ལ་ང་ཚོ་བཤད་མཁན་ཕན་ཐོགས་ཀྱི་རེད་བ། ལྷག་བསམ་མི་ཆུང་ཏིག་ལེ་ནི་གཉིད་ཉལ་བསྡད་ཡོད་རེད་ཨ། བོད་མི་མང་མི་སྒེར་རྡ་རམ་ས་ལ་སླེབས་པ་དེ་ཁོ་ཧ་ཡང་གོ་ཡོད་མ་རེད། དང་པོ་ལ་དེ་སྒང་ལ་ང་འགྲོ་གི་ཡིན་ད་འགྲོ་གི་ཡིན་ང་ཡང་འགྲོ་གི་རེད་ང་ཡང་བྱེད་ཀྱི་རེད་ལབ་རེད། གཞུག་ལ་དེ་སྒང་ང་ཧ་གོ་མ་སོང་ལབ་ཡོད་རེད། བླ་ལག་གི་རོགས་བྱས་ནས། དེ་ཚོ་རང་ག་བ་ཡོད་2024་ལ། གཞི་ནས་2025་གི་གཞུག་གཞུག་སླེབས་ཀྱི་ཡོད་རེད། 2022་དང་23་དེ་བ་ལ་ཁོ་རང་སོ་སོ་མགོ་ལི་པ་ཁུངས་མ་འཁྱོལ་བསྡད་ཡོད་པ། གཅིག་གཅིག་གཅིག་ཨེ་ཌིག་ཤན་ཆགས་ཡིན། གཉིས་གཉིས་གཉིས་ཕ་གི་ལ་པེ་ཤག་ཅིག་གཡར་ཡིན་ལབ་ནས་པེ་ཤག་གི་མམ་ལ་ལ་རྙོག་དྲ་རྐྱང་རྐྱང་རེད་བ། ཞབས་འདྲེན་ཞུ་ནས་འགྲོ་བསྡད་ཡོད་རེད་མ་གཏོགས་ཕན་ཐོགས་མེད་ཨ། 2025་གི་རྗེས་རྗེས་སླེབས་ཀྱི་ཡོད་རེད། དེ་ཡིན་ན་ཐོབ་སྐྱོ་གོ་སྐྱོ་ལ་དེ་སྤུ་གུ་བུ་ཆུང་ཁ་བཏགས་ལབ་མཁན་དེ་ལ་ཏིབ་ཐུག་སོང་ལབ་ནས་ཨ་ནི་ཞེ་པོ་ཅིག་གི་སྤོབས་པ་སྐྱེས་ནས་ཡར་ལངས་ནས་སླེབས་ཀྱི་ཡོད་དེ་འདྲ་རེད་མ་གཏོགས། ག་བ་ང་ཚོ་ཆབ་སྲིད་སྒང་ལ་ག་བ་ཕན་ཐོགས་ཡོད། ངས་ཀྱི་ག་རེ་ཟ། Exile Voice དང་པོ་དེ་2025་གི་ཕྱི་ཟླ་2་པའི་གི་ཏ་རིག་6་ཉིན་མོ། ཏ་རིག་6་རེད། ཏ་རིག་7་ཉིན་མོ་དེ། དེ་ཉིན་མོ། ཏ་རིག་5་ཉིན་མོ་དེ་ཡིན་ས་ཡོད། འོ་དེ་ཉིན་མོ་དེ་ལ་མེད་པ་བཟོས་པ་རེད། ག་བ་ཡོད་དེ་དུས་སྒང་ལ་མེད་བ། ཁོ་ཕྱིས་སུ་སླེབས་ཀྱི་ཡོད་རེད་བ། ད་འདོད་ཡིན་ནས་ཞེ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཧ་ལམ་མ་སོང་ན་ཁོ་རང་ཚོ་གི་མ་གཏོགས་བདག་པོ་རྒྱབ་མེད་མདོག་མདོག་ཧ་ལས་ལས། གད་མོ་ལངས་ཡ་སྐད་ཆ་རེད་ཨ། དེ་འདྲའི་རྐྱང་རྐྱང་བཤད་ནི་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད་ལན། འོ་དེ་ལས་ཧ་གོ་སོང་། ད་འདི་དེ་མཉམ་དུ་ངས་འདི་བྱས་ནས་ངས་བལ་ཡུལ་ནང་ལ་བོད་མི་མང་ལ་ངས་ག་རེ་ལབ་ཡ་ལབ་ན། ཁྱེད་རང་ཚོ་གི་འོས་དེ་ད་རིང་ཡག་པོ་འགྲོ་བཅུག་མ་སོང་ལབ་ན། དེ་ལ་ཁོ་གི་ཚིག་གཉིས་གསུམ་སྐམ་པོ་ཅིག་བཤད་ནས་ཁོ་ཡག་ག་གལ་ཆགས་ཀྱི་ཡོད་མ་རེད། ཁོ་ཚོ་ཡང་རྐང་བཙུགས་ནས་དེ་ནང་ལོགས་ལ་མཉམ་དུ་འཛུལ་ནས་འགྲོ་རྒྱུ་རེད། མཐོང་སོང་ཨ། ད་ལྟ་ག་རེ་ལབ་ཀྱི་འདུག་བོད་ཁ་ཆེ་དེ་ཨ་ནི་རྒྱ་མི་སོ་པ་རེད་ལབ་ནས་ལབ་རྒྱུ་མ་བྱུང་། བདེ་སྲུང་གིས་ལབ་ཀྱི་ཡོད་མ་རེད། བདེ་སྲུང་མ་ལབ་ན་མ་ལབ་ག་རེ་ཧང་སང་ཡ་རེད། ཁོ་བདེ་སྲུང་ཡིན་ལབ་པ་ཙམ་ལ་བདེ་སྲུང་ལ་ཡང་ང་དོགས་པ་ཡོད་ལབ་ནས་ངས་ལབ་ཀྱི་ཡོད། ཁ་རི་ཁ་ཐུག་བདེ་སྲུང་དོགས་པ་ཡོད་ལབ་ནས། ཁོ་རྡ་རམ་ས་ལ་ལ་མི་ཧ་ཡང་རྡིབ་སྐྱོར་འདྲ་བོ་དང་བསོད་ནམས་ཨ་ནུ་ཐང་འདྲ་བོ་དང་དེ་ཚོ་གང་ག་གཏམ་རྫས་འདྲ་བོ་དང་གཏོར་མ་འདྲ་བོ་དང་ག་འདྲས་བྱས་ནས་མཇལ་ཁ་སྤྲད་པ་རེད་ལབ་ནས། ད་ལྟ་བར་དུ་བསྡད་པའི་རིང་ལ་ཁོ་ཚོ་སྤྱོད་པ་ག་འདྲས་ལོག་སོང་། རྒྱ་མི་ལ་དགོས་ཡ་ང་ཡིན་ད་ལབ་ནས། ཁྲིམས་ཡ་གྲ་སྒྲིག་ཡོད་ལབ་ཚར་བའི་རྗེས་ལ་དེ་ཚོ་རྡ་རམ་ས་ལ་སླེབས་དུས་སྒང་ལ་ཐག་པ་བཏགས་ནས་བཞག་དགོས་ཡ་རེད་བ། བཞག་མ་སོང་ཨ། ག་རེ་བྱས་ནས་བཞག་མེད་ལབ་ནས་དྲི་བ་རེད་བ། རྐང་བཙུགས་འདི་གང་ག་བྱེད་བཅུག་ན། དེ། ཕེས་བུག་ལ་ལབ་མཁན་ལབ་བསྡད་ཀྱི་རེད། ཡུ་ཊུབ་ལ་ལབ་མཁན་ལབ་བསྡད་ཀྱི་རེད། ང་ཚོ་སྤྱི་ཚོགས་ནང་རྙོག་པ་ག་ཚོད་མང་པོ་ཡོད་ན་ང་ཚོ་ལ་འོས་འཕེན་མཁན་གྱིས་འཕེན་བསྡད་ཀྱི་རེད། ང་ཚོ་མ་གཏོགས་མཐོང་གི་མ་རེད་ལབ་ནས་ཁྱེད་རང་ཚོ་བསྡད་ཀྱི་རེད་བ། གསར་པ་ཡང་སླེབས་བཅུག་གི་མེད། གང་ག་ལམ་ཁ་བཀག་གི་ཡིན་ལབ་དེ་དེ་རེད་བ། ང་ཚོ་ལབ་ཡ་དེ་ཁྱོད་རང་ཚོ་རྙིང་པ་དགོས་ཡ་མི་འདུག་ལབ་ཡོད་རེད། གསར་པ་ལངས་དགོས་ཀྱི་འདུག་ལབ་ཡོད་རེད། གསར་པ་སླེབས་དགོས་ཀྱི་ཡོད་རེད། མ་གཏོགས་གཞན་ཁྱོད་རང་ཚོ་གི་མ་གཏོགས་འཇོན་མེད། ཁྱོད་རང་ཚོ་གི་མ་གཏོགས་བྱས་མེད་ལབ་ཀྱི་འདུག་བ། བྱས་ཀྱི་གོ་སྐབས་སྤྲད་ཡོད་ན་ད་རེད་བ། དེ་རྩ་བ་ཉིད་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར། ངས་འོ་དེ་ལབ་ཡ་ཧ་གོ་སོང་ཨ། དེ་དང་མཉམ་དུ་ད་ཅི་ཉི་འབུམ་གྱིས་ཞེ་པོ་ག་བཤད་དེ་བཞག་ངས་ཉི་འབུམ་ལ་ག་རེ་ལབ་ཡ་ལབ་ན། ཉོ་ལ་དེ་སྐྱེ་མེད་དེ་ཉོ་ལ། ངས་དྲན་པ་བརྗེད་འགྲོ་གི་རེད་པ། ད་ག་རང་སུ་གང་ཅིག་གིས་ཨེག་ཤན་ལེན་གི་མ་རེད། ད་ཚོགས་པ་ཁག་དེ་ཚོ་གི་ཡི་གེ་འགྲོ་སྟངས་ཅིག་བྱེད་ཨེ་འདྲ་བྱེད། ཨེག་ཤན་ལེན་གི་དུས་ཚོད་ད་དྲང་པོ་ལ་ང་ཚོ་ཆུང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 ་འདི་སྤྱི་མཐུན་ཚོགས་པ་འདི་ཚགས་ཚུད་པོ་ཅིག་ཡོད་ན་དེ་ནི་ཡིན་ན་ང་རང་ཚོ་གི་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་ཡ་གི་ལས་ཀ་དཔེ། ད་འདི་ནང་ལ་ཉི་འབུམ་གྱི་ད་ཅི་ཡང་ལབ་ཅིག་འགྲོ་ཤག་ཁོ་གིས་འདི་ནང་ལོགས་ལ་ངེད་ཀྱི་མིང་བོས་ནས་ལབ་ཤག་ཁོ་ལ་ཁ་སང་ངེད་ཀྱི་ཅིག་ལབ་རྒྱུ་དེ་ཁོ་ཟུག་པོ་བྱུང་སོང་། སུབ་དགོས་ཡ་ཅིག་རེད། ཉི་འབུམ་སུབ་དགོས་ཡ་ཅིག་རེད། ག་རེ་བྱས་ནས་ལབ་ན་རེད་བ། ངེད་ཀྱི་Exile Voice གི་སྡིངས་ཆ་ཅིག་ཡོད་ཨ། མེད་པ་ག་དུས་ཆགས་པ་རེད་ལབ་པ། ངེད་ཀྱི་Exile Voice གི་སྡིངས་ཆ་དེ་མེད་པ་ག་དུས་ཆགས་པ་རེད་ལབ་ན། ཁྱོད་རང་གི་རྙོག་དྲ་བཙོང་དང་བཙོང་བསྡད་པའི་གི་སྐབས་ལ་མི་ཆུང་ཏིག་ལེ་དེ་ཕྲག་དོག་ལངས་བསྡད་པའི་སྐབས་རེད། ཁྱེད་རང་གི་གནས་སྟངས་དེ་མགོ་ཚོས་ཀྱི་ཡོད་ན་རེད་མེད་ན་རེད། ངས་ཧ་གོ་ཡ་ལ། མི་ཆུང་ཏིག་ལེ་དེ་ཕྲག་དོག་ཚོས་བསྡད་པའི་སྐབས་དེ་ལ་རེད། སྤྱི་ཚོགས་ནང་ལོགས་ལ་YouTubers མང་པོ་ཅིག་གིས་ང་ལ་འབར་ཉོ་རྒྱག་སྙིང་བྲོ་ན་ཡང་རྒྱབ་མ་ཐུབ་ནས་བསྡད་པའི་སྐབས་ལ་རེད། ཁྱེད་རང་གིས་རྙོག་དྲ་ཅིག་བཤད་ཡོང་དུས་སྒང་ལ་ཁྱོད་རང་གི་རྒྱབ་དང་དཔུང་ལངས་ནས་ཡོང་མཁན། མི་སྒེར་བ་ནས་likes, views, subscriber དེ་ཚོ་གིས་ཅིག་རྙོག་དྲ་བཤད་ཡོང་དུས་སྒང་ལ་ཨ་ནི་བེག་དོང་ལ་བློ་ཁོག་རྙེད་ནས་ངེད་ཀྱི་Exile Voice དེ་མེད་པ་དེ་ཁྱོད་རང་གི་རྙོག་དྲ་སྒང་ནས་ཆགས་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། ཁྱོད་རང་གི་རྙོག་དྲ་བཤད་ཚར་བའི་རྗེས་ལ་ཕ་གིར་རྣམ་རྒྱལ་ནང་མི་ལ་ངས་ཕོ་གསར་དེ་དང་བུ་མོ་དེ་མ་དོན་སླེབས་སོང་ཨ། ཁྱེད་རང་ཚོ་འདྲ་བོ་དེ་ཚོ་ག་འདྲ་རེད་ལབ་ན། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བསླང་གི་རེད་རོ། ཞུགས་འཇུག་གི་མ་རེད། མཐའ་མ་མཐའ་གཞུག་ལ་ཁྱེད་རང་སོ་སོ་གི་རྙོག་དྲ་འདྲ་བོ་ཅིག་ཡིན་པ་ཡིན་ནའི། ང་ཚོ་སྤྱི་ཁང་ནང་ལོགས་ལ་སླེབས་ནི་སྐེ་ལ་ཁ་བཏགས་གོན་ནི་འགྲོ་ཡིན་པ། འགྲོ་ཚར་ནི་ལྡི་ལི་སླེབས་ཀྱི་སླེབས་ཀྱི་ལ་ལྡི་ལི་ནི་ག་རེ་ལབ་ཡིན། ཁྱེད་རང་ད་འདོད་ཡིན་ནའི་ནོར་འཁྱོག་གི་མི་འདུག་ཡར་ཡོང་ནི་ཞེ་པོ་ག་ཅིག་བྱས་ཡོད། ཁྲིམས་ཐོག་གཏུག་ཡ་ཡོད་ལབ་ཡིན་པ། ཡར་སླེབས་ག་རེ་བྱེད། གོ་ཡ་དེ་མི་འདུག་ཚོད་དེ་མི་འདུག་ངས་འདི་པར་ལ་ཁྱོད་རང་མིང་དཔེ་མང་པོ་བོས་ཚར་ཡིན། ད་རིང་ཁྱོད་རང་ལ་གནོང་ཅིག་འདུག་ལབ་ན་གནོང་དེ་འོ་དེ་ལ་ཡོད་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་མར། Going back to the ག་ལབ་དགོས་རེད། Situation རོ། དེ་situation ནང་ལ་ག་རེ་ཆགས་པ་ལབ་ན། ཕ་གི་ལ་ང་སླེབས་ཡིན། ངས་སླེབས་ནས་ཁྱོད་རང་ལ་ཉི་འབུམ་སྐད་ཆ་བཤད། དྲང་བདེན་སྐད་ཆ་བཤད་དགོས་ལབ་ཀྱི་འདུག་ད་སྐད་ཆ་བཤད་ལབ་དུས་སྒང་ལ་ཁྱོད་སྐད་ཆ་བཤད་ཀྱི་མེད་ལབ་རེད། འདི་ག་གཅིག་པུ་ཚིག་མར་ངའི་མིག་མཐོང་གི་མཐོང་གི་ལ་ཁྱོད་རང་གི་འདི་སྤྱི་ཁང་གི་གསང་སྤྱོད་ཀྱི་འགྲམ་གྱི་སྒོ་དེ་ནས་ཡར་འཛུལ་ནས་ཁྱོད་རང་ཕོན་ལ་ཨེ་འདྲ་བྱས་ནས་live stream འགྲོ་བསྡད་འདུག་ཨ། ངས་ག་རེ་ར་ཅིག་ལབ་ཀྱི་ཡོད་ན་ངས་དོ་སྣང་བྱུང་མ་སོང་། གཞུག་རྩ་ནང་ལ་སླེབས་ནས་འདི་live stream འདི་གཅིག་ལྟ་དུས་སྒང་དེ་དུས་སྒང་ལ་ཁྱོད་རང་མི་མང་ལ་ག་རེ་ལབ་འདུག་ལབ་ན། ཆུ་སྐྱེས་ཀྱི་དང་པོ་ནས་རང་དེ་ལ་ག་རེ་ཟ་ད་རིང་སྨོན་ལམ་ཚོགས་ཀྱི་ཡོད་པ། ང་ཚོ་དེ་ལ་སྐད་ཆ་བཤད་ཀྱི་མེད་པ་དེ་མོ་ག་འདྲས་ཧ་གོ་རེད་ཟ། ང་དོ་སྣང་བྱེད་ཀྱི་ཡོད་ཡིན་ཙང་ཧ་གོ་རེད་བ། ཁྱོད་རང་སྐད་ཆ་བཤད་སྟངས་དེ་ལ་ལྟ་བ་ཡིན་ན་ཧ་ལམ་མ་སོང་ན་ང་སྤྱི་ཁང་གི་རྒྱབ་ཏུ་མདུན་ལངས་ནས་སྐད་ཆ་བཤད་ཀྱི་ཡོད་པའི་འདྲ་བོ་ཅིག་བཤད་སོང་བ། དངོས་གནས་བྱས་ན་ཁྱེད་རང་གི་དང་ང་གཉིས་གཉིས་སྐད་ཆ་བཤད་ཡོང་དུས་སྒང་ལ་དང་པོ་ནས་སྐད་ཆ་བཤད་དུས་སྒང་ལ་ཁྱོད་རང་གིས་སྤྱི་པ་དང་སྤྱི་པ་ལ་ཞེ་པོ་བྱེད་ཀྱི་ཡོད། སྤྱི་པ་ལ་མ་འོངས་པ་ལ་ཞེ་པོ་བསམ་བློ་བཏང་གི་ཡོད། སུ་དང་ག་རེ་བསམ་བློ་བཏང་ལབ་ཡིན། ག་ལ་སྤྱི་ཚོགས་ནང་ངེད་ཀྱི་སྤྱི་ཚོགས་ནང་ལ་ངེད་ཀྱིས་འདི་དང་འདི་འདྲ་བོ་བཤད་བསྡད་ཀྱི་ཡོད་ཡིན་ཙང་ཁྱོད་རང་ཡང་འདི་ག་རང་subject འདི་ཟིན་ནས་ཁྱོད་རང་ཡང་འདི་ག་རང་ཁྱེར་ནས་སླེབས་རོགས། ཁྱོད་རང་ལ་ཡང་དྲང་པོ་ཅིག་ཡོད་མདོག་མདོག་བྱས་ནས། གཞུག་རྩ་ལ་འདི་ཁྱོད་རང་རྫུན་མ་རེད་འདུག་ཨ། ཁྱོད་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཁང་ནང་ལོགས་ལས་ཀ་ལས་ཀྱི་མི་འདུག་ལབ་སོང་ཨ། སྤྱི་ཁང་ནང་ལོགས་ལ་hall booking ལ་སླེབས་པ་ཡིན་ན་ཁྱོད་རང་དུས་ཚོད་སྤྲད་ཡ་མི་འདུག་ཁྱོད་རང་མིག་གིས་མཐོང་ཡ་མི་འདུག་ཕོན་བཏང་ན་ཕོན་བཀྱག་གི་མི་འདུག་སྐད་ཆ་འདི་ག་སླེབས་ཙང་ཁྱོད་རང་གླ་ཆ་སྤྲད་ནས་བཞག་རྒྱུ་རེད་ད། ཁྱོད་རང་free ལ་མ་རེད་ད། You are not serving Tibetan community for free. You are being paid. ཧ་གོ་སོང་ཨ། ཁྱོད་རང་ལ་གླ་ཆ་སྤྲད་ནས་བཞག་རྒྱུ་རེད། ཁྱོད་རང་ལ་ག་རེ་ག་རེ་བྱེད་ལབ་ཡ་རེད། འོ་འདི་དོན་དག་ལ་བཞག་རྒྱུ་རེད། ཁྱོད་རང་ཕ་གིའི་ནང་ལོགས་ལ་རབ་གསལ་དེ་ཚོ་ཡར་བསྡུས་ཨ། རབ་གསལ་དེ་ཚོ་ཕར་ནང་ལ་སྐྱེལ་ག་རྒྱུགས་ཨ། ཁོ་ལ་ཀམ་བལ་དགོས་འདུག་དང་དགོས་མི་འདུག་འདི་ལྟ་ཨ་ལབ་ནས་སྤྲད་ཡོད་མ་རེད་ད། ཧ་གོ་སོང་ཨ། ཁྱེད་རང་ལ་ལས་ཀ་ག་རེ་རྩིས་སྤྲད་ཡོད་རེད། འོ་དེ་ཁྱེད་རང་བྱེད་དགོས་ཀྱི་ཡོད་རེད་མ་གཏོགས་མེན་པ་ཅིག་ཁྱེད་རང་བྱས་པ་དེ་ཡུལ་བཤད་ནས་ཡུལ་བཤད་ས་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་པའི་གི་ལས་ཀ་སྒང་ལ་བྱས་ཡིན་ལབ་ནས་བཤད་ས་མ་རེད་ད། ཁྱོད་རང་ལ་སྙིང་རྗེ་ཡོད་པ་ཡིན་ན་ཡག་པོ་རེད། རྩེ་གྲ་རེད། ཁྱོད་རང་ཟུར་དུ་ཁྱོད་རང་ནང་ལ་རབ་གསལ་སྒང་ག་ཁྲིད་ནས་མར་ཉར་བཞག་ནས་ང་ཚོ་ཧང་སང་གི་མ་རེད། རེད། ཉི་འབུམ་གྱིས་རབ་གསལ་སྒང་ག་ཁོ་ནང་ལ་ཁྲིད་པ་རེད། ཁོའི་apartment ལ་ཉར་རེད། Very good ཉི་འབུམ་ལབ་ཀྱི་རེད་ང་ཚོ་གིས། ཧ་གོ་སོང་ཨ། ཡིན་ན་ཡང་ཁྱོད་རང་སྤྱི་ཁང་ནང་ལོགས་ལ་རབ་གསལ་ཉར་ཡ་ལས་ད་དང་ཨ་ནི་ར་ཛི་ན་ཨ་ནི་ཀམ་བལ་གཡོག་ཡིན་འདི་སྙིང་རྗེ་ཆེ་ཡིན་སྙིང་རྗེ་དགོས་ར་མི་འདུག་འདི་ལ་humanity ལབ་ཀྱི་མ་རེད། འདི་ལ་ག་རེ་ལབ་ཀྱི་ལབ་ན་འདི་ལ་ག་རེ་ཟ་ག་ས་friends with benefit ལབ་ཀྱི་འདུག་ཨ། འོ་དེ་རེད། ཁྱེད་རང་རོགས་པ་བྱས་ཡིན་མདོག་མདོག་བྱས་བེ་ནི་ཕིཊ་ལེན་མཁན་ཅིག་ཨ། བེ་ནི་ཕིཊ་འདི་སྤྱི་ཁང་ནས་ལེན། ཕར་མི་ལ་ཕན་ཐོགས་ཡིན་མདོག་མདོག་བྱས་མི་འདི་མཇུག་མ་ཡང་ཁྱོད་རང་གི་དོན་དག་ལ་ཨབ་རོགས་དང་ཨབ་ཡ་ལ་ད་ལྟ་སླེབས་ཀྱི་འདུག་ཨ། ཁྱེད་རང་བ་ལ་ཨབ་ངེ་འོ་དེ་ཚོ་རོ་ཨ་རབ་སེ་དེ་ཚོ་རོ་ཨ། འོ་དེ་འདྲའི་ཕར་ཕན་ཐོགས་ཚུར་དང་ཕར་མགོ་སྐོར་མགོ་འཁོར་དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་། ཨ་ནི་ཁྱོད་རང་དེ་འདྲའི་བྱས་ནས་སྤྱི་ཁང་ནས་ལས་ཀ་དེ་ཤོར་རེད། ཧ་གོ་སོང་ཨ། ཁྱོད་རང་ངུ་ཤ་འོ་དེ་ལ་རྒྱག་གོ་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་གི་རྩིས་པ་བསམ་གཏན་དང་རྩིས་པ་བསམ་གཏན་ཞེ་པོ་ཅིག་ལབ་ནས་བཤད་ནས་ཕན་ཐོགས་ཀྱི་མ་རེད། རྩིས་པ་བསམ་གཏན། ང་ཚོ་ནིའུ་ཡོག་ནང་ལོགས་ལ་རྩིས་པ་ཁོ་གཅིག་པོ་མ་རེད། ད་ད་རིང་ནིའུ་ཡོག་གི་སྤྱི་ཁང་ནང་ལོགས་ལ་ཁྱེད་རང་གི་བཤད་སྟངས་ལྟར་བལྟས་པ་ཡིན་ན་རྩིས་པ་གཅིག་མ་རེད་གཉིས་མ་རེད་བཞི་བཞག་རེད། བཞི་བཞག་ནས་ག་རེ་དཔལ་འབྱོར་དེ་ཁྱོད་རང་སྤྲད་ཡིན་པས། རྩིས་པ་གི་པེ་ཤག་འདྲ་བོ་ཅིག་སྤྲད་དགོས་ཡ་ཅིག་ཡོད་པ་ཡིན་ན་ཁྱོད་རང་སྤྲད་ཡིན་པས། དེ་ཁོ་རང་ཚོ་ལས་ཀ་བྱེད་དེ་བྱེད་དེ་ངས་དེ་ཚོ་ལ་ག་རེ་ཕན་ཐོགས་ཀྱི་འདུག་ག་འདྲས་ཕན་ཐོགས་ཀྱི་འདུག་ག་འདྲས་ཁོང་ཚོ་ལ་ཀམ་ཕོར་ཊེ་བལ་འདུག་དེ་ཁོ་རང་ཚོ་གི་བྱེད་ཀྱི་རེད་བ། དེ་ཁོ་རང་ཚོ་སྒང་ལ་བཞག་ན། Who are you to tell them what they need to do ལ་ནི། And not only that ཁྱེད་རང་གིས་ག་ལ་ཡིན་པས། ད་རིང་སྤྱི་ཁང་ནང་ལོགས་ལ་ད་ཆུ་གི་ཁྱེད་རང་སྤྱི་འཐུས་ནི་ལངས་རེད། ད་སྤྱི་ཁང་ནང་ལོགས་ལ་ཚོགས་གཙོ་ལངས་ན་འགྲིག་གི་འདུག Who are you to decide my fate? Bullshit. སྐྱག་རྩ་ར། བང་གེ་ར། Who are you to decide my fate? I know what I want, what I'm gonna do, what I want to do, where I want to touch. I know. ཧ་གོ་སོང་ཨ། ཁྱོད་རང་རུ་མར་ད་ལང་ཀ་ལ་ཡོ་མི་གི་སུ་ཇེ་ཤན་ག་རེ་སྤྲད་གི་འདུག་འདི་གང་ག་སྒྲུག་ནི་འགྲོ་མཁན་ནི་ང་མར་ད། ཧ་གོ་སོང་ཨ། ང་ཧ་གོ་གི་ཡོད། ང་ག་བ་ལ་ག་དུས་ག་འདྲས་ཞིག་ནི་བབས་དགོས་གི་འདུག་ག་བ་ལ་དགོས་གི་འདུག་དགོས་གི་མི་འདུག་སྤྱི་ཁང་འདྲ་བོ་དང་བུད་མེད་ཚོགས་པ་འདྲ་བོ་དང་གཞོན་ནུ་ཚོགས་པ་འདྲ་བོ། It's not my agenda. ཧ་གོ་སོང་ཨ། འདི་ངེད་ཀྱི་ལས་ཀ་ཁོ་རང་མ་རེད། འདི་འདྲའི་འདྲ་བོ་ངེད་ཀྱི་ལག་པ་འཐམ་གྱི་མ་རེད། ཧ་གོ་སོང་ཨ། འཐམ་གྱི་མ་རེད་ལ་འདི་ག་དེ་ཚོ་ལ་ང་ཚོ་འདྲ་བོ་འཛུལ་ནི་རོ། འཕྲོ་བརླག་རེད། ཧ་གོ་སོང་། མི་གཅིག་གིས་ལས་ཀ་རྩ་ཆེན་པོ་ཅིག་བྱེད་ཐུབ་ཀྱི་འདུག་ལབ་ན་དེ་འདྲའི་སྐད་འབོད་རྒྱབ་ས་ལ་འགྲོ་ནས་སྐད་རྒྱག་ཡ་དེ། དེ་ལས་ལྷག་ཙམ་ལས་ཀ་བྱེད་ཐུབ་ཀྱི་རེད་ད་ཁྱེད་རང་། ཡིན་ནའི་སྐད་འབོད་རྒྱག་ནས་དུས་ཚོད་འཕྲོ་བརླག་བཏང་གི་འདུག་ན་དེ་དུས་ཚོད་འཕྲོ་བརླག་རེད། དེ་rather not do it ལས་ཀྱི་ཧ་གོ་སོང་། དེ་སྤྱི་ཁང་གི་ཚོགས་གཙོ་ལ་ངེད་ཀྱི་མཐོང་ཆུང་མེད། དེ་ལས་ལྷག་ཙམ་ལས་ཀ་ང་བྱེད་ཐུབ་ཀྱི་ཡོད་ན་ང་སྤྱི་ཁང་ཚོགས་གཙོ་ག་ཅིན་བྱེད་དགོས་རེད། ག་རེ་བྱེད་དགོས་རེད། ཁྱོད་རང་ཚོའི་སེམས་པ་ལ་འདི་འདྲའི་འདྲ་བོ་ལབ་ན་ང་ཚོ་ག་རེ་སྤྱི་ཚོགས་ནང་ལོགས་ལ་དགའ་སྐྱོ་འདྲ་རེད་བསམ་ཚེ། Bullshit. དེ་ཁྱོད་རང་ཚོ་གི་གཞིས་ཆགས་མེན་ཊ་ལི་ཊི་ལ་ལབ་དགོས་རྒྱུ་མཚན་འོ་དེ་རེད། དེ་ཁྱོད་རང་སྐལ་བཟང་དབང་མོ་དེ་ཞུ་བ་ཨབ་གི་འདུག་བ། ཁྱོད་རང་མཉམ་དུ་དེ་སྐལ་བཟང་དབང་མོ་ལ་ལངས་ལབ། ཧ་གོ་སོང་། ད་ལོའི་སྤྱི་ཁང་དོན་དག་ལ་མོ་རང་ལངས་ལབ། ཧ་གོ་སོང་། ཁྱོད་རང་ཚོ་དེ་རང་དོན་དག་ལ་ཤོང་གི་མི་འདུག་ལབ་ནས་ཁྱོད་ཚོ་སྐད་ཤོར་རོ་ཨ། ཁྱོད་རང་ཚོ་ཐང་ག་ཚོད་ལངས་ན་ལངས། ང་ལ་ད་ཁྱད་པར་ཅི་ཡང་མི་འདུག་ཧ་གོ་སོང་ཨ། སྤྱི་ཁང་ནང་ལོགས་སུ་ལངས་ན་ན་ད་སྤྱི་འཐུས་ལ་ཡང་བསྐྱར་ཡང་བསྐྱར་ང་ལངས་གི་མ་རེད། ཧ་གོ་སོང་། ཐེངས་གཅིག་ལངས་པ་རེད། ག་ལབ་ན་ང་རང་རང་གི་ཁ་ནས་ང་ལངས་གི་ཡིན་ལབ་ནས་ལབ་ཡིན་ཙང་ངས་ལངས་པ་རེད། ཧ་གོ་སོང་། ཁྱོད་རང་ཚོ་ལ་དགོས་ཀྱི་མི་འདུག་ན། ཧང་སང་ཡོད་མ་རེད། ད་རིང་ཉིན་མོ་ལ་ཨ་ནི་ཨ་བད་གོ་ར་ཁྱོད་སྤྱི་འཐུས་ལངས་པ་རེད། ད་སྤྱི་འཐུས་ལ་རག་མ་སོང་བ་ཡིན་རྒྱུ་ཁྱེད་རང་འདི་རང་རེད། ཉི་འབུམ་ཁྱེད་རང་སོ་སོ་ཡི་བྱེད་ཀྱི་མེད། མི་ལ་ཡི་བྱེད་བཅུག་གི་མེད་ལབ་ཅོ། ད་སྤྱི་འཐུས་ལ་ལངས་ཀྱི་ཡིན་ལབ་ནས་ལབ་དུས་སྒང་ལ། སྤྱི་འཐུས་ལ་རྒྱབ་སྐྱོར་བྱེད། མི་བུ་མོ་ཤོར་སོང་ལབ་དུས་སྒང་ལ། ད་མཐོང་སོང་། དྲང་པོ་བཤད་མཁན་ལ་རྒྱབ་སྐྱོར་རག་གི་མི་འདུག་ཨ། གདོང་མདོག་དམར་ཚ་རྒྱག་ག་ཡོང་། ང་ཚོ་སྤྱི་ཚོགས་དེ་ཉམས་ཆག་ཤོར་གི་འདུག་ལབ་ན་ཁྱོད་དང་ཁྱོད་འདྲ་བོ་དེ་ཚོ་གི་ཕྱིན་ནས་ཉམས་ཆག་ཤོར་གི་ཡོད་རེད་ད། ཧ་གོ་སོང་ཨ། དྲང་པོ་མེད་ནས་དྲང་པོ་ཡོད་གདོང་མདོག་བྱས་ནས་ཡོང་གདོང་པ་ཐང་ང་ལ་ལས་བྱ་དེ་འདྲའི་འདྲ་བོ་སླེབས་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་དེ་ཉམས་ཆག་ཆགས་ན་འོ་དེ་ལ་ཆགས་ཀྱི་ཡོད་རེད། གཞན་མ་གཏོགས་རོ། ཕན་ཐོགས་ཀྱི་འདུག་ན་ཕན་ཐོགས། ཕན་ཐོགས་ཀྱི་མི་འདུག་ན་अपने गली ག་རེ་अपने रास्ते निकलो ལས་བྱ། སོ་སོ་སོ་ལམ་ཁ་ལས་ཀ་ལྟོ་གོས་བཟོ་ནས་རྒྱུགས་ལས་བྱ། ག་རེ་བྱས་ནས་ཅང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 ་ལོ་ལོ། སྐོར་ར་རྒྱབ་རྒྱབ་ནས་སྐོར་ར་རྒྱབ་རྒྱབ་ནས་ལས་ཀ་མེད་རྒྱུ་ནང་བཞིན་སྐོར་ར་རྒྱབ་རྒྱབ་ནས་སྤྱི་ཁང་རང་ལ་ག་རེ་བྱས་ནས་བྱི་རིལ་འབུ་ཁོག་ནང་བཞིན་སླེབས་ཡོང་གི་ཡོད་ལས་བྱ། ཕན་ཐོགས་ཐུབ་ཀྱི་འདུག་ན་ཐོགས། ཐོགས་ཐུབ་ཀྱི་མེད་ན་སོ་སོ་སོ་ལམ་ཁ་སོང་། ཧ་གོ་སོང་ཨ། ད་རིང་ངས་ཁྱེད་རང་ལབ་ཡག་དེ། ཁ་སང་ཉེ་ཆར་ཁྱེད་རང་གིས་དེ་སྐད་ཆ་དེ་འདྲའི་འདྲ་བོ་ཅིག་བཤད་ཡིན་ཙང་ཨ་ནི་མི་ཆུང་ཏིག་ལེ་གས་ད་མགོ་ཁ་སང་ག་རེ་ན་ཅིག་བཤད་ཤག་ལབ་ནས་ཁ་ཤས་ཅིག་ང་ལབ་ཀྱི་འདུག་ངས་བི་ཌི་ཡོ་དེ་ངས་རྩད་གཅོད་བཏང་ནས་ང་ལ་ཚུགས་ཀྱི་ཞུ་ད་ལེ། དེ་ད་རིང་སྤྱི་མཐུན་ཚོགས་པ་གིས་ཁྲིམས་ཐོག་ལ་གཏུགས་མ་སོང་ན་སྤྱི་མཐུན་ཚོགས་པ་དང་མཉམ་དུ་ངས་ཁྲིམས་ཐོག་ཅིག་གཏུགས་མ་བཞག་ན་འགྲིག་མ་སོང་ལབ་ཡིན། དེ་ག་ལབ་ན་བོད་རིགས་སྤྱི་མཐུན་ཚོགས་པ་ལ་ནི་ལབ་ག་བྱེད་ག་བྱེད་ཀྱི་འདུག་དེ། ཁོ་རང་ཚོ་དེ་འདི་ཚུར་ཡ་ཅི་ཡ་མེད་རྒྱུ་འདྲ་བོ་ཁྲིམས་ཐོག་ལ་སྐྱེལ་རོགས་བྱས་ཨ་ལབ་དུས་སྒང་ལ་སྐྱེལ་གྱི་མེད་བ་ལ། རྟག་པར་རེ་ཞིག་འདི་དང་འདི་འདྲ་བོ་གི་སྒང་ནས་རྙོག་དྲ་མང་པོ་ཅིག་སླེབས་དུས་སྒང་ལ་ད་རིང་བོད་རིགས་སྤྱི་མཐུན་ཚོགས་པ་དང་མཉམ་དུ་ངས་ཁྲིམས་ཐོག་ལ་གཏུགས་བཞག་གོ་ལབ་ནས་ངས་ལབ་ཡིན། བི་ཌི་ཡོ་དེ་རྙེད་སོང་ན་ང་ལ་སྤྲད་ཨ་ལབ་ཡིན། བི་ཌི་ཡོ་བསུབ་ཚར་འདུག་ལབ་ཀྱི་འདུག་ཨ། མི་ཆུང་ཏིག་ལེ་གིས། ག་ར་ག་ར་ཅིག་ལབ་ཡིན་ན་མི་ཁ་ཤས་ང་ལ་ལབ་ཀྱི་འདུག་ཨ་མ་ཚབས་ཆེན་པོ་ཞེ་པོ་བཤད་ཤག་སྤྱི་ཁང་ནང་ལོགས་ལ་ལས་བྱེད་དེ་ཚོ་ལ་ལས་ཀ་བྱེད་མཁན་དེ་ཚོ་ལ་ཨ་ནི་དུང་རིང་ངན་རྫས་ལྐོག་ཟ་རུལ་སུངས་བྱས་སོང་ད་བྱས་སོང་ལབ་ནས་དེ་འདྲས་བཤད་ཤག་ལབ་ཀྱི་འདུག་དེ་བི་ཌི་ཡོ་དེ་ང་ལ་ཁྱེར་ཤོག་ད་ལབ་ཡིན། རག་སོང་ན་མི་ཆུང་ཏིག་ལེ་ཁྱོད་རང་འདྲ་བོ་ཅིག་ལ་ཡོད་ན་སྤྲད་ད། བློ་ཁོག་ཡོད་ན་སྤྲད་ད། ཨ་ནི་ད་རིང་ཁྱོད་རང་དང་མཉམ་དུ་རོ། སུ་སུ་གི་རྒྱུན་འདི་གནས་སྟངས་འདི་སླེབས་ཀྱི་འདུག་ཨ། ཆ་ཚང་མཉམ་དུ་བསྡུ་གསོག་རྒྱག་ནས་བོ་རའི་ནང་བླུགས་ནས་ཕར་རྩིས་སྤྲད་ཤོག་ཨ། ད་རིང་འདི་གྷི་རིན་ཀར་དང་སི་ཊི་ཛན་ཤིབ་དང་མང་པོ་ཅིག་ལ་དམ་དྲག་བྱེད་ཀྱི་ཡིན་ལབ་ཡ་ལབ་ཀྱི་འདུག་ངས་མཉམ་དུ་རྩིས་སྤྲད་ཤོག་དེ་ཚོ་ཅི་ཡང་མི་འདུག་ན་ཁྱོད་རང་ཚོ་གང་ག་མཉམ་དུ་ངས་རྩིས་སྤྲད་ཤོག་ལབ་ཡ་ཅག་རྒད་པོ་ལ་ཡ་རེད། ད་འདི་དེ་གར་ས་ཉི་འབུམ་ལ་ངས་དེ་གས་ད་འདི་སྐད་ཆ་འདི་འདྲའི་འདྲ་བོ་བཤད་ཡང་ཁྱེད་རང་ངོ་ཡ་ཚ་མ་སེ་ལས་བྱ། ད་འདི་ཞེ་པོ་ཅིག་བོད་སྤྱི་ཚོགས་ལ་བོད་པའི་སྤྱི་ཚོགས་ལ་ཞེ་པོ་ཅིག་ཞེན་ཁོག་ཡོད་རེད་འོ་མེད། ཞེན་ཁོག་སྐམ་པོ་ཡིན་པ། སོ་སོ་འདས་པའི་རིང་ལ་ལས་ཀ་ལས་ཐུབ་ཡོད་མ་རེད། ད་འདོད་མི་ལ་ཁ་མ་རྒྱག་ད་འདོད་སོ་སོ་ཞེ་པོ་ཅིག་དྲང་པོ་ཡིན་མདོག་མདོག་སོ་སོ་གི་དྲང་པོ་དེ་མར་རྐུབ་བརྡོལ་ཚར་དུས་སྒང་ལ་ཨ་ནི་ག་རེ་རྩིས་པ་བསམ་གཏན་ཡིན་ནི་ཅིག་མདུན་ནས་འཁྱེར་ཡོང་། ག་རེ་རྩིས་པ་བསམ་གཏན་གཅིག་པོ་ག་རེ་ཨེ་ཀའུན་ཊིང་ཤེས་ཀྱི་ཡོད་རེད་བསམ་ཟེར། སུ་ཡིན་ནའི་ཨེ་ཀའུན་ཊིང་ཤེས་ཀྱི་ཡོད་རེད། སུ་གི་སུ་མཉམ་དུ་ཁོ་རང་ཚོ་ལས་ཀ་ལས་སྙིང་འདོད་ཀྱི་འདུག་ན་འོ་དེ་ཚོ་ཡང་མ་ལས་ཀ་ལས་ཀྱི་རེད་བ། ཁྱེད་རང་སུ་རེད་སོ་རྒྱབ་བསྡད་མཁན། ཁྱེད་རང་སོ་སོ་སོ་ལྟོ་གོས་བཟོ་ནས་རྒྱུགས། ཧ་གོ་སོང་ཨ། ཁྱེད་རང་པ་ཕ་དོན་དག་ལ་ག་རེ་རྒྱ་གར་དང་ཨ་རི་ལ་མང་པོ་ཞིག་ཡར་མར་འགྲོ་དགོས་ཡོད་ལབ་ལབ་སོང་ཨ། ག་རེ་བྱེད་ཀྱི་ཡིན་ན་བྱེད་ན། ཡང་སེ་ཡང་སེ་སྤྱི་ཁང་སྒང་ལ་ག་རེ་བྱེད་བསྡད་ཀྱི་ཡོད། ཁྱོད་རང་སོ་སོ་ཁ་ནས་ལབ་ཀྱི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་སློབ་སྦྱོང་ཡོད་མཁན་དཔེ་མང་པོ་ཡོད་རེད་ད་ལབ་ནས། ཡིན་ནའི་བྱེད་ཀྱི་མ་རེད། ད་ག་རང་རེད་དཀའ་ངལ། སློབ་སྦྱོང་མེད། སློབ་སྦྱོང་ཡོད་མ་རེད་ལབ་ཀྱི་ཡོད་མ་རེད་ད། ཐ་ན་ང་ཚོ་ལས་ཀ་བྱེད་ག་འགྲོ་ས་ལ། རྒྱ་གར་དེ་ཚོ་རྒྱ་གར་ནས་བོད་པ་ཧ་གོ་མཁན་བོད་པ་ངོ་ཤེས་མཁན་དེ་ཚོ་གིས་ལབ་ཀྱི་ཡོད་རེད། དེ་བོད་པ་སྤུ་གུ་དེ་ཚོ་གང་ག་རོ་གྷི་རེ་ཇུ་ཨེཊ་རྐྱང་རྐྱང་རེད་ད། དེ་བོད་པ་སྤུ་གུ་དེ་ཚོ་གང་ག་སློབ་སྦྱོང་ཡོད་མཁན་རྐྱང་རྐྱང་རེད་ད། ཁོ་ཚོ་ཧ་གོ་གི་ཡོད་རེད། ཡིན་ནའི་སྡེ་བ་སླེབས་ནས་བེ་བི་སི་ཊིང་དང་ལས་ཀ་དམའ་རིམ་དམའ་ཚད་བྱེད་ཀྱི་འདུག་ལབ་དུས་སྒང་ལ་དེ་ཁོ་རང་ཚོ་ལྟོ་གོས་ཐུག་ནས་བྱེད་ཀྱི་ཡོད་རེད་མ་གཏོགས་སློབ་སྦྱོང་ཡོད་མཁན་རྐྱང་རྐྱང་རེད་ད་ལབ་ནས་རྒྱ་གར་ཁོ་རང་ཚོ་གིས་ངོས་ལེན་བྱེད་ཀྱི་ཡོད་རེད། དེ་ཚང་མ་ཡིན་ཚར་བའི་རྗེས་ལ་ཁྱེད་རང་གིས་ད་རིང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚང་མ་སློབ་སྦྱོང་ཡོད་མཁན་རེད། ཨ་ནི་སློབ་སྦྱོང་ཡོད་མཁན་བླང་དགོས་འདུག་དོན་དུ། ལང་གི་ཡོད་ན་ད་རོ་ཨ། སུ་གི་འགན་འཁྱེར་སྙིང་བྲོ་གི་རེད། ཁྱོད་རང་ཚོ་འདྲ་བོ་སྐལ་བཟང་དབང་མོ་འདྲ་བོ་དང་ཁྱོད་རང་ཚོ་འདྲ་བོ་དེ་ལྷག་བསམ་མི་ཆུང་ཏིག་ལེ་འདྲ་བོ་དེ་མི་ཆུང་ཏིག་ལེ་གི་ཨན་ཊིས་འདྲ་བོ་དེ་ཚོ་རྟག་པར་ཡོང་ནས་སྐད་འབོད་བརྒྱབ་བསྡད་ས། སུ་གིས་བྱེད་སྙིང་བྲོ་གི་རེད། སུ་འགན་འཁྱེར་སྙིང་བྲོ་གི་རེད། དེ་ང་རང་ཚོ་གི་སྤྱི་ཁང་ནང་ལོགས་ལ་ཡོད་པའི་མི་རྒན་པ་དེ་ཚོ་སྙིང་རྗེ་སེམས་པ་གིས་མ་བཟོད་ནས། ད་ལྟ་བར་དུ་ང་རང་ཚོ་སྤྱི་ཁང་ནང་ལོགས་ལ་དེ་ཀུན་དགའ་འཕྲིན་ལས་འདྲ་བོ་དེ་འདྲ་མི་དེ་འདྲ་གདོང་ངན་དེ་འདྲ་གི་བརྒྱུད་ནས་དེ་ག་རེ་ཟ། སྐབས་16་དང་17་གྱི་སྐབས་ནས་མི་གདོང་ངན་པོ་དེ་ཚོ་གིས་ཨ་ནི་མི་སྐད་ཆ་བཤད་ཀྱི་བཤད་ཀྱི་ལ་མའིག་ཨེ་འདྲ་ཅིག་འཕྲོག་ཡ་འདྲ་བོ་དང་དེ་འདྲའི་མང་པོ་ཅིག་བྱེད་ཀྱི་འདུག་ལབ་ནས། ད་ད་རིང་སྤྱི་ཁང་ནང་ལོགས་ལ་ཡོང་མཁན་དེ་ཚོ་གང་ག་ཁོ་རང་ཚོ་དང་བླངས་དོན་ཡོང་མ་ཟད་མི་མང་གིས་རང་སྐུ་མཁྱེན་ཁྱེད་རང་ཚོ་ལངས་རོགས་བྱེད་ལབ་ནས་བླུག་རྒྱུ་རེད་དོ། སྐུ་མཁྱེན་སྐུ་མཁྱེན་ལབ་ནས་བླུག་རྒྱུ་རེད་དོ། དེ་གི་སྔོན་ལ་ཡོད་བཞག་མཁན་དེ་ཚོ་གི་སྒང་ནས་རྙོག་དྲ་མང་པོ་ག་དུས་ཡིན་ན་རྙོག་དྲ་ཤེས་མཁན་དེ་ཚོ་ཡོད་པ་ཡིན་ན། ལས་ཀ་འཇོན་པོ་མི་དགོས་འཇོན་པོ་ཨ་ཕ་ཡོད་ནས་རྙོག་དྲ་ཤེས་མཁན་ཅིག་ན་དགོས་ཀྱི་མི་འདུག་ལབ་ནས་རྐང་བཙུགས་ནས། ཁོ་རང་ཚོ་གི་རྙོག་དྲ་མ་ཤེས་མཁན་ད་རིང་སྐབས་19་དེ་དངོས་གནས་ཚགས་ཚུད་པོ་ཡག་པོ་ཞེ་པོ་འགྲོ་ཡོད་རེད། ད་ཁོ་རང་ཚོ་གི་ལས་ཀ་ཁོ་རང་ཚོ་གི་བརྒྱུད་རིམ་སྐབས་ལ་དངོས་གནས་ལས་ཀ་དཔེ་ཡག་པོ་ལས་ཡོད་རེད། རྐང་བཙུགས་ནས་ཁྱོད་རང་གི་མི་དེ་དེ་སྐབས་18་ཀྱི་ན་ཚ་རྙིང་པ་དེ་འཁྱེར་ནས་ཡོང་ནས་སྐབས་19་གི་མགོ་སྒང་ལ་གཡོག་ནས། ག་ལབ་དགོས་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤྱི་པའི་གི་ལས་ཀ་བྱེད་མཁན་གང་ག་ལྐོག་ཟའི་རིགས་གསུམ་བྱེད་ཀྱི་ཡོད་པའི་གི་རྣམ་པ་ཞིག་སྟོན་ཡོད་ཤག་དེ་གང་ལ་ཏག་ཏག་རྩ་བ་ཉིད་བསྡད་མ་སོང་ད། ཁྱོད་རང་ག་བ་ལ་ནས་ཁྱོད་མ་སོང་། ངས་དུས་དུས་གང་ལ་ལན་ཡིན། ཁྱེད་རང་ཉི་འབུམ་ཁྱེད་རང་སྐད་ཆ་བཤད་དགོས་ཀྱི་བཤད། སྐད་ཆ་བཤད། ཁྱེད་རང་ད་ད་ལྟ་གོ་སྐབས་རེད་ད། དེ་འདྲའི་འདྲ་བོ་གོ་སྐབས་རག་མ་རེད་ད་ལབ་དུས་གང་ལ་ཁྱོད་སྐད་ཆ་བཤད་མེད་ཨ། སྐད་ཆ་མ་བཤད་པ་མ་ཟད་ཁྱོད་ཀྱིས་མི་མང་ལ་ག་རེ་ལའིབ་སི་ཊི་རིམ་འདྲ་བོ་ཅིག་བྱས་ནས་ཁྱོད་ག་རེ། ང་གདོང་ཡོད་པོ་བཟོས། ང་ནག་པོ་བཟོས། ང་དང་སྤྱི་ཁང་དང་ང་ཚོ་གང་ག་ཁ་མཐུན་བྱས། ཁྱོད་རང་ལ་རྦད་ཁོ་རང་ང་ཚོ་གི་མཐོང་ཆུང་བཏང་སོང་། ཨ་ནི་ང་ཚོ་གི་སྐྱག་རྫུན་བཤད་གི་འདུག་མདོག་མདོག་བཟོས་ནས་ག་རེ་ཡིན་པའི་སྐད་ཆ་རེད། ཁྱེད་རང་ངན་པ་ལགས་སོ་ངན་པ་ལགས་འདྲེ་དང་འདྲེ་འདྲེ་རྒྱོ། ཁྱེད་རང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ངན་པ་ལགས་སོ་ངན་པ་ལགས་འདྲེ་དོ་གལ་ནང་བཞིན་ཉའོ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 ་ལ་རྙོག་དྲ་བཤད་དེ་ངས་རེད་ད། ཧ་གོ་གི་ཡོད་ན། དེ་སྐལ་བཟང་དབང་མོ་དང་བཅས་པ། ཧ་གོ་སོང་ཨ། ཁྱོད་རང་ཚོ་པེ་གའི་པི་ལེ་ཀར་འཁྱེར་ནས་ཡོང་མཁན་ཨན་ཊི་ཚོ། ཧ་གོ་སོང་། ཁྱོད་ཚོ་གང་ག་རྙོག་དྲ་བཙོང་མཁན་རེད་མ་གཏོགས་གལ་ཀུ་ཅི་མ་རེད་ད། སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ག་ཚོད་ཞུས་ཡོད་ན་འདྲ་མེད་ན་འདྲ་ཁྱོད་ཚོ་གི་ཕན་ཐོགས་ཡོད་མ་རེད། ཁྱོད་རང་ཚོ་ལག་པ་གི་ལས་ཀྱི་ལས་ཀྱི་རྐང་པ་གི་འཛེག་གི་འཛེག་གི་འགྲོ་རེད། ཧ་གོ་སོང་ཨ། གལ་ཀུ་ཅི་མ་རེད་ཁྱོད་རང་ཚོ། ངས་ལབ་སོང་། ཁྱོད་རང་ཚོ་འདྲ་བོ་མི་དེ་ཚོ་རོ། ཌོ་ནེ་ཤན་བསྡུ་ཡ་ལ་ཕན་ཐོགས་ཀྱི་རེད། ཕ་གིར་ཇེག་སན་ཧའིཊ་ལ་ཊེ་བལ་བཙུགས་ནས་ཌོ་ནེ་ཤན་བསྡུ་ཡ་ལ་ཕན་ཐོགས་ཀྱི་རེད། ཨ་ནའུན་སི་བྱེད་ཡ་ལ་ཕན་ཐོགས་ཀྱི་རེད། བུད་མེད་ཚོགས་པ་གཞོན་ནུ་ཚོགས་པ་ཨ་ནི་སྤྱི་མཐུན་ཚོགས་པ་གཉིས་ཀ་སྤྱི་ཁང་ལ་འདི་འདྲ་བྱས་ནས་ཕན་ཐོགས་ཀྱི་རེད། ང་ཚོ་དེ་འདྲ་ལ་བབས་མཁན་མ་རེད། ཧ་གོ་སོང་། འདི་བྱས་ནས་ལབ་ཀྱི་འདུག་ཨ། རིན་ཐང་ངོ་ཤེས་ལབ་ནས་ཁྱེད་རང་ཚོ་གི་ཨོ་ཀ་དེ་ན་འོ་འདི་རང་རེད། ཧ་གོ་སོང་། ང་ཚོ་འོ་དེ་འདྲ་མ་རེད། ཁྱེད་རང་ཚོ་ལས་སླ་མདོག་ཁ་པོ་བུད་མེད་ཚོགས་པ་ལ་འཛུལ་དགོས་རེད་བ། སྤྱི་མཐུན་ཚོགས་པ་ལ་ཨ་ནི་སྤྱི་ཁང་ལ་ཚོགས་གཙོ་བྱེད་དགོས་རེད་བ། གཞོན་ནུ་ཚོགས་པ་ལ་འཛུལ་དགོས་རེད་བ། Who are you guys? ངའི་ལའིཕ་ཌི་སའིཌ་བྱེད་མཁན། ངའི་གི་ཕེཊ་ཌི་སའིཌ་བྱེད་མཁན་ཁྱོད་རང་ཚོ་སུ་ཡིན་བསམ་གྱི་འདུག་ གད་མོ་ལངས་ཡ་རེད་གས། སོ་སོ་གི་མི་ཚེ་བཟོས་ནས་རྒྱུགས་ལབ་ཡ་ཅོ། མི་གི་ལའིཕ་སྒང་ཇུས་གཏོགས་མ་བྱེད། ཧ་གོ་སོང་། སོ་སོ་མི་ཚེ་བཟོས་ནས་རྒྱུགས། ད་རིང་གི་སྒང་ལ་ཁྱེད་རང་ལ་སྐད་ཆ་དྲང་པོ་ཨ་ན་ཞར་གོ་ཅིག་མེད་ད་ཉི་འབུམ། ཁྱེད་རང་ལ་ཨ་ན་ཞར་གོ་ཅིག་མེད། ཁྱེད་རང་ལ་དུས་དུས་སྐབས་ལ། གྲགས་ལྡན་ཕ་གིའི་ཕྱི་ལོགས་ལ་སླེབས་ཤག་ཁྱེད་རང་ཡང་སླེབས་ཤག་གདོང་དང་གདོང་གཏུག་སྐད་ཆ་བཤད། ང་དཀྱིལ་མ་བསྡད་དགོས་ཤོག་ལབ་དུས་སྒང་ལ་ཁྱེད་རང་ཁ་གྲག་གི་མེད་ལ། གྲག་མ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་ན་ཁྱེད་རང་མ་བི་གི་ཚོད་དེ་འདུག་ཨ། གྲགས་ལྡན་གྱི་ཕ་གིའི་པུ་རུཕ་དང་མཉམ་དུ་ཤོག་གུ་འཁྱེར་ནས་ཡོང་ནས་ཁྱེད་རང་ཆུ་ཚོད་སྐར་མ་ག་ཚོད་ཁྱེད་རང་སླེབས་མི་འདུག་ཉི་མ་ག་ཚོད་ཁྱེད་རང་སླེབས་མི་འདུག་ལས་ཀ་ལ་མི་འདུག་ཐོ་གང་ག་ཤོག་གུ་ནང་ལ་ཕབ་ནས་འཁྱེར་ཡོང་འདུག་ཨ། དྲན་གྱི་འདུག་གས། ངོ་ཚ་ཡ་ཡེས་ཤི་ཨ། ཁྱེད་རང་ལབ་ཀྱི་འདུག་ཨ། ཁྱེད་རང་ནང་ལ་ནང་མི་གིས་མ་བཤད་ལབ་ཀྱི་འདུག་ཡག་པོ་ལབ་པ་རེད་ད། ཁྱེད་རང་ནང་མི་གིས་ཁྱེད་རང་ཁ་འདི་བཙུམ་ནས་བསྡད་ན་ཡག་གི་རེད། ག་ལབ་ན་ཁྱེད་རང་ལ་རྒྱབ་སྐྱོར་མ་བྱེད་པ་མེད་ད། ཧ་གོ་སོང་ཨ། ཁྱེད་རང་གིས་གཅིག་བཤད་ཀྱི་འདུག་ངས་བཤད་སྟངས་འདྲ་བོ་ཅིག་བཤད་ཀྱི་འདུག་མ་འོངས་པ་གི་སོན་རྩ་ཅིག་བཤད་ཀྱི་འདུག་སྐད་ཆ་དྲང་པོ་དྲང་བཞག་ཅིག་བཤད་ཀྱི་ཡིན་ལབ་ཀྱི་འདུག་ད་དེ་སྤྱི་ཚོགས་ནང་ལོགས་ལ་སྤྱི་ཁང་ནང་ལོགས་ལ་ལྐོག་ཟའི་རིགས་སོང་ཅིག་ལབ་ཀྱི་འདུག་ད་ངས་འགྲོ་ནས་འགོ་ཚུགས་དགོས་ལབ་ནས་ང་རྐང་བཙུགས་ནས་ཡོང་དུས་སྒང་ལ། ཁྱོད་ང་ནག་པོ་བཟོ་རྩིས་བྱས་སོང་ཨ། ཁྱེད་རང་ལ་རོགས་པ་བྱེད་ག་ཡོང་མཁན། ཁྱེད་རང་ལ་རོགས་པ་བྱེད་ག་ཡོང་མཁན་མི་ལ་ཁྱེད་རང་གིས་ནག་པོ་བཟོས་ཡོང་དུས་སྒང་ལ། དེ་ང་ལ་ནག་པོ་བཟོས་ནས་ཁྱོད་ལ་ག་རེ་རག་གི་འདུག་ད་རིང་གི་ཉིན་མོ་ལ་ཁྱོད་རང་། དེ་ངན་པ་ལག་སོན་ངན་པ་ལག་སྤྲད་ལ་དགོས་ཡ་དེ་ཁྱོད་རང་བྱས་བསྡད་འདུག་ད་རིང་གི་ཉིན་མོ་ལ་ཁྱོད་རང་དེ། དོལ་རྒྱལ་ཚོགས་པ་ལ་དགོས་ཡ་དེ་ཁྱོད་རང་བྱས་ནས་འགྲོ་བསྡད་འདུག་ད་རྗེས་ལ་དེ་ངེད་ཀྱི་Exile Voice དེ་སྡིངས་ཆ་ཐེངས་གཅིག་མར་ཐེངས་གཉིས་མར་ད་ཐེངས་བི་ཌི་ཡོ་སྡིངས་ཆ་བཞི་བཞི་འཕྲོ་བརླག་བཏང་ཚར་བའི་རྗེས་ལ། ཁྱོད་རང་ངེད་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་སྐད་འབོད་རྒྱག་ནས་འགྲོ་བསྡད་རྒྱུ་གི་ཁྱོད་རང་གི་བི་ཌི་ཡོ་དེ། བེག་གདོང་གི་འདི་སྒང་ལ་འགྲེལ་བཤད་རྒྱག་གི་འདུག་བ། ཁྱེད་རང་གིས་རྒྱབ་པའི་བཅུག་རོགས། དེ་དུས་ཁྱོད་རང་ཚོ་ཕར་ཚུར་ཀོ་པི་རའིཊ་སྤྲད་ཀྱི་མི་འདུག་བ། ཡ་མཚན་རེད་བ། ཁྱེད་རང་ཚོ་དེ་ག་རེ་བསམ་སོང་ཨ། ལས་ཀ་མེད་རྒྱུ་རོ། ཁྱོད་རང་ཚོ་ལས་ཀ་མེད་རྒྱུ་བྱས། སྤྱི་ཚོགས་ནང་ལོགས་ལ་ཁ་བཙུགས་བཙུགས་ནས་སོ་རྒྱག་པ་ཡོང་། ཨ་ནི་ང་ཚོ་དེ་མིན། ཁྱོད་རང་ཚོ་གིས་ག་རེ་ལབ་ན་འོ་དེ་བྱས། ཨ་ནི་དེ་སྒང་ལ་ཁྱོད་རང་ཚོ་གིས་ཁ་རྡུང་བཏང་སའི། ང་ཚོས་བྱས། དེ་འདྲས་ཡོང་གི་རེད་བསམ་སའི་ལས་སླ་པོ་ཡོད་རེད་བསམ་སའི་ཨ། ཁྱོད་རང་ལབ་ཀྱི་འདུག་ཨ། Face to face live འགྲོ་གི་ཡིན་ལབ་ན་ང་འགྲོ་གི་ཡིན་འགྲོ་གི་ལབ་ཀྱི་འདུག་ཨ། འགྲོ་ཡ་གི་གདོང་པ་ལྷག་ཡོད་པས། ད་རིང་ངས་འདི་གང་ག་བཤད་ཚར་ཡོད་རྗེས་ལ་ཁྱེད་རང་གདོང་པ་ལྷག་ཡོད་ན། Inbox me. ཧ་གོ་སོང་ཨ། ང་ཁྱེད་རང་མཉམ་པོ་ལའིབ་འགྲོ་ཡ་རེ་ཌི་ཡོད། ཧ་གོ་སོང་ཨ། སྐད་ཆ་གཅིག་གི་རྗེས་ལ་གཅིག་བཤད་ད་ཨ་ནི་བང་ཐུང་ནི་མ་ལས་ཨ། ཧ་གོ་སོང་ཨ། ར་འཛིན་མ་ཡོང་ཨ། ཧ་གོ་སོང་ཨ། ཡང་རྗེས་ལས་འཇོག་ང་མ་ཤི་འཐོར་དེ་ཤ་སྐད་ལས་འགྲོ་གི་འདུག་ནམ་ཤི་མ་ཡོང་ཨ། ཧ་གོ་སོང་ཨ། होश में आना ལས་འཇོག་ཧ་གོ་སོང་ཨ། होश में बात करेंगे, ठीक है? བང་ཐུང་ལས་ཨ་ནི་ག་ཙམ་ཅིག་ལ་སྐད་ཆ་གང་བྱུང་མང་བྱུང་བཤད་ག་བ་གི་ག་བ་ག་ས་ལ་མཆོང་ཡ་མ་རེད་ད། One at a time. སྐད་ཆ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་གཙང་མ་བཟོ། ཧ་གོ་སོང་ཨ། ལའིབ་འགྲོ། ཁྱོད་རང་ང་གཉིས། ཧ་གོ་སོང་ཨ། Inbox me. ཁྱེད་རང་ལབ་ཀྱི་འདུག་ཨ། གདོང་དང་གདོང་གཏུག་ནས་སྐད་ཆ་བཤད་ཡ་ཡོད་ལབ་ཀྱི་འདུག་ཨ། གཞན་པ་ཁྱོད་རང་ཡ་བྱེད་ཀྱི་མ་རེད། སྤྱི་ཁང་ཡ་བྱེད་ཀྱི་མ་རེད། སྤྱི་ཁང་ནང་ལོགས་ལ་ང་ཚོ་ཚོགས་གཙོ་ལགས་ཀྱིས་ཡ་བྱེད་ཀྱི་མ་རེད། སྤྲོ་ལངས་གི་མི་འདུག་ལབ་ན་ང་སྤྱི་ཁང་གི་མི་དེ་ཚོ་ལ་ང་རྩིག་པ་དཔེ་ཟ་གི་འདུག་ད་མཚམས་མཚམས། ག་འདྲས་འུ་ཐུག་པོ་ག་རེ་བྱས་ནས་བྱེད་ཐུབ་ཀྱི་མ་རེད་ལབ་ནི། ཁོ་རང་ཚོ་ལ་ཁ་ཡོད་མ་རེད། སྙིང་རྗེ་རྐུབ་བཀྱག་ཅིག་སྒང་ལ་ཡོད་རེད། མཐོང་ཅིག་སྒང་ལ་ཡོད་རེད། དེ་འདྲས་ཁོ་ཚོ་གིས་གང་བྱུང་མང་བྱུང་བཤད་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཨ་ནི་འགན་མ་འཁུར་བའི་བཟོ་ཅིག་ཆགས་ཀྱི་རེད་བསམ་གྱི་ཡོད་རེད། ང་ཚོ་འོ་དེ་ལ་གུས་བརྩི་བྱེད་ཤེས་དགོས་རེད། ཁྱེད་རང་འོ་དེ་བསམ་བློ་བཏང་མི་འདུག་ཨ། ཁྱེད་རང་དེ་ག་རང་གི་རྐུབ་བཀྱག་སྒང་ནས་ལས་ཀ་བྱེད་ནས་སླེབས་མཁན་མི་གཅིག་གིས་ཁྱེད་རང་དེ་བསམ་བློ་བཏང་ཐུབ་ཀྱི་མི་འདུག་ཨ། ངས་ཁོ་ཚོ་ལ་ཁྱེད་རང་ཚོ་གིས་ག་རེ་བྱས་ནས་བཀར་ཐུབ་ཀྱི་མེད་ལབ་དུས་སྒང་ལ། ཁོ་ཚོ་གས་སྐུ་ཅིག་ལབ་གི་མི་འདུག་ཨ་ནི་ག་ལབ་དགོས་རེད། འཚེར་སྣང་འདྲ་བོ་ཞིག་བསྟན་ནས་ཨ་ནི་ང་ཚོ་མི་མང་གིས་ང་ཚོ་ལ་ལྟ་དུས་སྒང་ལ་སྡུག་ཅག་མཐོང་གི་རེད་བ་ལབ་དུས་སྒང་ལ། ཨ་ཙི་དེ་ཚོ་དེ་འུ་ཐུག་ག་ལ་དེ་འདྲས་ཀྱི་འུ་ཐུག་པོ་གི་པོ་ཟི་ཤིན་ལ་འདུག་ཨ་བསམ་ནས་ང་ཚོར་ཐུབ་ཀྱི་འདུག་ཁྱེད་རང་ཚོ་དེ་ག་རང་ནང་ནས་ལས་ཀ་བྱས་ནས་ཡོང་གི་ཡོང་གི་ལ་ཁྱེད་རང་ཚོ་གི་དེ་གང་ཚོར་ཐུབ་ཀྱི་མི་འདུག་ཨ། ཧ་ལས་པ་རེད་བ། དེ་སྐལ་བཟང་དབང་མོ་འདྲ་བོ་ཅིག་ཡིན་པ་ཡིན་ན་སྐབས་18་སྒང་ལ་མོ་རང་འདི་ནང་ལ་ཡོད། མོ་རང་རྙོག་དྲ་དེ་མོ་རང་མཉམ་དུ་ཐག་གཅོད་འགྲོ་དགོས་རེད་བ། ཡང་མེད་ན་སྐབས་19་ཤར་ཡ་སྔོན་ལ། མོས་ཀྱི་རྙོག་དྲ་དེ་ཚར་མེད་ལབ་ནས་སྐབས་18་ཀྱི་རྙོག་དྲ་རེད་ཚར་མེད་ལབ་ནས་བཤད་དགོས་རེད་བ། སྐབས་18་རྫོགས་ནས་19་ལ་པཱས་བཏང་ནས་19་འགོ་བཙུགས་ནས་ཟླ་བ་གཉིས་ཙམ་ཆགས་ཡོད་མ་རེད། ཁྱེད་རང་ཚོ་གི་རྙོག་དྲ་བཙོང་ག་ཡོང་པ་ཡིན་ན། སུས་སྣང་བ་འགྲོ་གི་རེད། ཁྱེད་རང་ཚོ་སོ་སོ་གི་ག་ལབ་དགོས་རེད། མགོ་ཐར་ནས་རྔ་མ་མ་ཐར་རྒྱུ་གི་རྙོག་དྲ་དེ་མི་གསར་པ་གསར་རྐྱང་ལ་རྙོག་དྲ་དེ་བཙོང་ག་སླེབས་པ་ཡིན་ན་སུས་སྣང་བ་འགྲོ་གི་རེད། བསམ་བློ་བཏང་ཡ་སྐད་ཆ་རེད་ད་ཁྱེད་རང་ཚོ། ད་འདོད་ཞེ་པོ་ཅིག་ཡིན་ད་ལོ་ཉི་འབུམ་ཁྱེད་རང་ཡང་སྐབས་18་ཀྱི་རེད། སྐལ་བཟང་དབང་མོ་ཡང་སྐབས་18་ཀྱི་རེད། དེ་རྩིས་པ་བསམ་གཏན་ལབ་མཁན་དེ་སྐབས་18་ཀྱི་རེད། ཁྱེད་རང་ཚོ་སྐབས་18་ཀྱི་གནས་སྟངས་དེ་སྐབས་18་སྒང་ལ་ཡང་མེད་ན་མཚམས་གཅོད་ཡ། སྐབས་19་ལ་པཱས་བཏང་ཡ་སྔོན་ལ་ཁྱེད་རང་ཚོ་ཤོང་གི་མི་འདུག་ན་ཤོང་གི་མི་འདུག་འགྲིག་མ་སོང་ན་འགྲིག་མ་སོང་ཁ་གསང་དགོས་རེད། དེ་གང་ག་ ཚར་ནི་སྐབས་19་འགོ་བཙུགས་ཚར་དུས་སྒང་ལ་རྙོག་དྲ་བཤད་ཡོང་གི་ཡོད་རེད། ཁྱང་ད་དང་པོ་ད་རིང་དེ་ག་རེ་ཟ། ཚུལ་ཁྲིམས་རྡོ་རྗེ་ལགས་ནས་རྡ་རམ་ས་ལ་ནས་བཤད་ཀྱི་འདུག་ཨ། ལྡི་ལི་ས་གནས་ཀྱི་གཞོན་ནུ་གི་སྐད་ཆ་རེད་ལབ་ནས། དེ་དང་གཅིག་པ་རེད། ཁྱོད་རང་ཚོ་གི་རྙོག་དྲ་དེ། ཚ་ཚ་རྒྱུ་གི་སྐད་ཆ་དེ་རོ་ཁྲུས་ཁྲུས་ལས་གོ་རེད། ཉོབ་ཆ་ཁྱོད་རང་ཚོ་གི་ཚེ་གོ་རེད། ཚུལ་ཁྲིམས་རྡོ་རྗེ་གི་འགོ་ཚུགས་ཚར་ད་ངས་སྐད་ཆ་ག་རེ་བཤད་གི་འདུག་ལབ་ནས། ག་ལབ་ན་ཁོ་ཉིན་མོ་བྱུང་རོ་བ། ཁོ་ལ་དཔེ་ལས་སླ་བོ་ཡོད་རེད་སྐད་ཆ་དེ་འགོ་ཚུགས་ཡ། ང་ཚོ་སྤྱི་ཁང་ནང་ལོགས་ཀྱི་གནས་སྟངས་དེ་ག་རེ་བྱུང་བ་རེད་ལབ་ནས། རྙོག་དྲ་མེད་པ་རེད་ལབ་ན་མེད་པ་མ་རེད་ད། ཡོད་རེད་རྙོག་དྲ་ང་ཚོ་སྤྱི་ཁང་ནང་ལ། ཡིན་ནའི་འདི་སྤྱི་ཁང་ནང་གི་རྙོག་དྲ་དེ་ད་ལྟ་སྐབས་19་གི་རེད་པས་ལབ་ན་མ་རེད་ད། དེ་སྔས་མ་ནས་སྐབས་12 13 14 15 16 17་ལ་ནི་དེ་འདྲ་བཞིན་ཚིག་ཐོ་བརྒྱབ་ཚིག་ཐོ་བརྒྱབ་ཚིག་ཐོ་བརྒྱབ་སླེབས་བསྡད་རྒྱུ་གི་རྙོག་དྲ་དེ་སྐབས་18་ལ། ཁ་ཤས་ཀྱིས་འདི་ནང་ལ་མ་ཤོང་བའི་གི་རྣམ་འགྱུར་ཅིག་འཁྱེར་ཡོང་རྒྱུ། དེ་ཚོ་གང་ག་འགྲུལ་པ་འཐེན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 ་ནས་བཞུགས་ཚར་རེད། ང་དེ་ཉི་འབུམ་ཁྱོད་རང་རང་མཇིང་པ་ཐག་པ་དང་སྐེ་མཇིང་པ་ལ་ཁ་བཏགས་གྱོན་འགྲོ་ཡིན་པ། ཁ་བཏགས་གཡོག་ག་སུ་སླེབས་སོང་། ཀུན་དགའ་འཕྲིན་ལས་སླེབས་སོང་ཨ། དེ་ག་རེ་ཚེ་རིང་བཟང་པོ་ལབ་མཁན་དེ་སླེབས་སོང་ཨ། ཨོ་དེ་ཚོ་གི་རང་བཟོས་བཞག་རྒྱུ་གི་ཆང་དེ་ཚོ། ཁྱེད་རང་གི་དྲུང་ནས་ཡོང་ནས་ད་ལྟ་སྐབས་19་ལ་མགོ་སྒང་ལ་གཡོག་པ་ཡིན་ན། སུས་སྣང་བ་འགྲོ་གི་རེད། དེ་སྐབས་19་གི་མི་དེ་ཚོ་གང་ག་གསར་པ་རེད། ཁོ་རང་ཚོ་ལ་ཁ་ཡོད་མ་རེད། ཁོ་རང་ཚོ་གི་བྱས་བཞག་རྒྱུ་མ་རེད་བ། དེ་འདྲའི་བྱས་ནས་ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ད་ནས་བཟུང་པ། འོས་བསྡུ་གི་ངང་ནས་བལྟས་པ་ཡིན་ན་ཡང་། ཡིད་ཆེས་བརླག་གཏོར་ཤོར་ཚར་བ་རེད། སྤྱི་ཁང་ནང་ལོགས་ལ་ད་ཞབས་བཀྱག་སྒང་ལ་དངོས་གནས། ག་ལབ་དགོས་རེད། དང་བླངས་ཐོན་ནས་ལས་ཀ་ལས་དགོས་བསམ་ན། བློ་ཁོག་རྙེད་ཀྱི་མ་རེད་བ། སེམས་ཤུགས་ཆག་ཚར་རེད། མི་ཡག་པོ་རང་དཀའ་ལས་བརྒྱབ་ན་ཡོང་སོ་སོ་གི་དུས་ཚོད་དེ། Every hour is a dollars ལབ་དུས་སྒང་ལ་འདི་ཌོ་ལར་སོ་སོ་གང་ག་ཟུར་ལ། འདི་ཌོ་ལར་འདི་གང་ག་ཟུར་ལ་བཞག་ནས་སྤྱི་པའི་གི་ལས་ཀ་ལ་ནི་སྤྱི་པ་ལ་བསམ་བློ་བཏང་ནས་དུས་ཚོད་བཏང་ག་ལས་ཀྱི་ཡོད་རེད། ནང་མི་ཟུར་ལ་བཞག་ནས་དུས་ཚོད་ཅིག་བཏང་ག་ལས་ཀྱི་ཡོད་རེད། དེ་ཚོ་ལ་ཨ་ཅེ་ཐུགས་རྗེ་ཆེ་ཨ་ལབ་ཡ་གི་ཚབ་ལ། ག་དུས་ཡིན་ནའི་དོགས་པ་དང་རྣམ་རྟོག་གི་ངང་ནས་སོ་སོ་གི་ནང་ལོགས་རུ་བསྡད་རྒྱུ་དེ་མ་ཕྱི་ལོགས་ལ་བཀྲམ་ནས་ཨ་ནི་བད་ཁོ་རང་མི་ལ་འཆར་ཡོང་ཡ་ཅག་དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིན་ང་ཚོ་སྤྱི་ཚོགས་ནང་ལོགས་ལ། མི་མང་བར་ལ་དོགས་པ་ཁེངས་ཚར་རེད། ཞབས་བཀྱག་སྒང་ལ་དངོས་གནས་ད་དང་བླངས་ལངས་དགོས་བསམ་ན་ཞེད་སྣང་གི་བད་ཁོ་རང་། སྤྱི་ཚོགས་ད་སི་པི་སི་དཀྲུགས་ཚར་རེད། དེ་གང་ག་ལ་བདག་པོ་རྒྱག་གི་ཡིན་བསམ་ན་ད་རིང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡི་གེ་ནི་ལས་ཀ་ཡག་པོ་ཅིག་ལས་དགོས་ཀྱི་རེད། དངོས་གནས། ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་ར་ལངས་ཆ་ལངས་དེ་བྱེད་བཅུག་གི་མེད་ལབ་ཡ་དེ་ཡོང་དགོས་ཀྱི་རེད། ད་རིང་གི་སྤྱི་འཐུས་འདྲ་བོ་དེ་ཁྱོད་རང་ཚོ་གི་བླངས་བཞག་རྒྱུ་སྤྱི་འཐུས་དེ་ཚོ་གིས་ག་ཚོད་ཕན་ཐོགས་ཡོང་ཅི་ཧ་གོ་ར་ལྟ་གོ། ང་འདྲ་བོ་མི་རེད་བ། དེ་སྤྱི་ཁང་འདྲ་བོ་ལ་ག་རེ་དེ་ཅིག་ཚོགས་གཙོ་ལབ་ཡ་འདྲ་བོ་དང་བུད་མེད་ཚོགས་པ་གི་ཚོགས་གཙོ་ལབ་ཡ་འདྲ་བོ་དང་གཞོན་ནུ་ཚོགས་པ་གི་ཚོགས་གཙོ་འདྲ་བོ་ལངས་ཡ་མ་རེད་ད། ང་འདྲ་བོ་མི་ཧ་གོ་སེ། ང་འདྲ་བོ་མི་ལབ་དེ་ང་ཚོ་སྤྱི་ཚོགས་དེ་ཅུ་རི་རི་སོན་སྟབས་རྩིས་རྒྱག་ནས་བཞག་གི་ཡིན་ཨ། སྒྲིག་འཛུགས་དང་མཉམ་དུ་ཏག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 ་བཟོ་གི་ཡིན་ལབ་མཁན་རང་གི་རེད། ཧ་གོ་སེ། དེ་འདྲའི་ལ་དུས་ཚོད་བཏང་གི་མ་རེད་ལབ་ཀྱི་འདུག་ཨ། ལས་ཀ་ལས་ན་ལག་པ་འཐམ་ཚར་ན་གཞུག་སྐད་ལབ་ཀྱི་འདུག་ཨ། འོ་འདི་བྱེད་དགོས་ཀྱི་རེད། གང་བྱུང་མང་བྱུང་ཨེབ་ལི་ཀེ་ཤན་ལབ་དུས་སྒང་ལ་ཝེ་ཀེན་སི་ག་བ་འདུག་ཚང་མ་ལ་ཨེབ་ལའི་བྱེད་མཁན་དེ་ང་ཚོ་མ་རེད་ད། ཧ་གོ་ས། We know what we want. We know what we can do. We know ག་ལབ་དགོས་རེད། ང་རང་ཚོ་གི་སོ་སོ་གི་པོ་ཊེན་ཤལ་དེ་ང་རང་ཚོ་ཧ་གོ་གི་ཡོད་ཡིན་ཙང་། We know where we should do, go and do. འདི་ཧ་གོ་སེ། ང་ཚོ་ག་བར་འགྲོ་དགོས་རེད། ག་རེ་བྱེད་དགོས་རེད། དེ་ང་ཚོ་ཧ་གོ་གི་ཡོད་ཡིན་ཙང་། ང་ཚོ་ག་རེ་དགོས་ལབ་ཀྱི་འདུག་ཨ། འོ་འདི་རང་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གི་བཤད་སྲིད་གང་ག་དེ་དེ་ལ་སྟོང་པ་འདུག་དེ་ལ་འགྲོ་མེད་ལབ་ཀྱི་ཨེ་ནི་མ་རེད་ད་ང་ཚོ། ཧ་གོ་སེ། ཧ་ལས་པ་ཐབས་སྐྱོ་རོ་ཨ། ངས་ལབ་སོང་ཨ། ཟ་ཡ་དང་བཏུང་ཡ་དང་ཉལ་ཡ་ཅིག་དང་ཁྱི་གིས་ཉལ་གོ་རེད་ལབ་ཅིག་ང་ཚོ་ད་མི་རོ་ཨ། We are different ལབ་དེ་རྒྱུ་མཚན་ག་རེ། མི་ལ་ཀི་ལཱ་སི་དགོས་རེད། མི་ལ་རིན་ཐང་དགོས་རེད། མི་ལ་མཐོང་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་མི་ལ་ཁེ་རེག་ཊར་རེ་དགོས་རེད་ད་ལབ་ནི། མི་ལ་པར་སོ་ནལ་ལི་ཊི་ཅིག་དགོས་རེད་ད་ལབ་དེ་ངས་སྔོན་མ་ཉི་མ་དང་པོ་ནས་ལབ་ཡིན་པ། དེ་གང་ག་ལབ་ཚར་རྗེས་ལ་ཁྱེད་རང་ཚོ་ལས་སླ་ལ་ཨ། བུད་མེད་ཚོགས་པ་ནང་ལ་འཛུལ་དགོས་རེད་བ། སྤྱི་མཐུན་ཚོགས་པ་ནང་ལ་འཛུལ་དགོས་རེད་བ། སུ་རེད་ཁྱེད་རང་ཚོ། ཨ། དེ་མི་ཆུང་ཏིག་ལེ་དང་ཉི་འབུམ་འདྲ་བོ་དེ་ཚོ། ཁྱེད་རང་ཚོ་གི་ཁ་དེ་གི་མི་འདས་ཁྱེད་རང་ཚོ་ལ་རང་ཚེ་རྒྱབ་མ་ཐུབ་འདི་རེད། ཧ་ལས་རེད་ད་ཧ་ལས། ཧ་གོ་ས། དེ་ཕྱིན་ཚོད་ཟིན་ལེ། ད་འདི་ཡིན་ན་ཁྱེད་རང་ཚོ། ག་རེ་ཟ། Face to face live འགྲོ་གི་ཡིན་ལབ་ན། Inbox me. ཧ་གོ་སོང་ཨ། ཨ་ནི། ལའིབ་འགྲོ་གོ། ཧ་གོ་སོང་ཨ། ཨ་ནི་དེ་ནས་ཁྱེད་རང་ཚོ་ལ་དགོས་ཡ་དེ་ likes, views, subscribe རེད། Side income རེད། ཉར་ཁྱེད་རང་ཚོ། ཧ་གོ་སོང་ཨ། སྐད་ཆ་ད་ག་རང་ཡིན།